From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་2་པ་གི་ཚེས་6། ཕྱི་ལོ་2018་ལོ་གི་ཟླ་བ་3་པ་གི་ཚེས་23། རེས་གཟའ་པ་སངས་ཉིན་གི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་6་བར་གི་ལས་རིམ་དེ་འགོ་འཛུགས་བྱེད་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ། ད་དེ་རིང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་གསུམ་གྱིས་ཨ་མི་རི་ཀ་ནང་གི་Confucius Institute་ཡང་ན་ཀུང་ཙེ་གི་ལྟེ་གནས་ཁང་ཁག་གི་ཕྱི་རྒྱལ་གྱི་ལས་དོན་སྒྲུབ་མཁན་ཡིན་པ་འགྲེལ་བཤད་རྒྱག་རྒྱུ་གི་གྲོས་གཞི་ཚོ་ཨ་མི་རི་ཀ་གི་གྲོས་ཚོགས་ལ་འབུལ་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་གསུམ་གྱིས་ཨ་རིའི་ནང་ཡོད་པའི་རྒྱ་ནག་གི་Confucius Institute་འམ་ཀུང་ཙེ་ལྟེ་གནས་ཁང་ཁག་ཕྱིའི་རྒྱལ་ཁབ་ཀྱི་གསང་བའི་སྒྲིག་འཛུགས་ལ་ངོས་འཛིན་བྱ་དགོས་ལུགས་འགྲེལ་བརྗོད་བྱས་ཡོད་པ་དང་། དེ་བཞིན་བསྟི་གནས་ཁང་འདི་བརྒྱུད་ནས་ཨ་མི་རི་ཀའི་ནང་གི་གཙུག་ལག་སློབ་ཁང་ཚོར་མ་དངུལ་ཞལ་འདེབས་རག་བཞིན་པ་ཁག་ཕྱི་གསལ་ནང་གསལ་བཟོ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཨ་མི་རི་ཀའི་ནང་གི་གཙུག་ལག་སློབ་ཁང་དང་མཐོ་རིམ་སློབ་གཉེར་ཁང་100་ལྷག་གི་ནང་ལ་རྒྱ་ནག་གཞུང་གི་རྒྱབ་གཉེར་དང་རོགས་རམ་ཡོད་པའི་ཀུང་ཙེ་བསྟི་གནས་ཁང་བཙུགས་ཡོད་པ་དང་། བསྟི་གནས་ཁང་དེ་རིགས་ཀྱིས་ཨ་མི་རི་ཀའི་མཐོ་རིམ་སློབ་ཁང་ཁག་གི་ནང་ལ་རྒྱ་ནག་གི་སྐད་ཡིག་དང་རིག་གཞུང་སློབ་ཁྲིད་བྱེད་བཞིན་ཡོད་པ་རེད། འོན་ཏེ་རྒྱ་གཞུང་གིས་རྒྱབ་གཉེར་བྱེད་བཞིན་པའི་བསྟི་གནས་ཁང་དེ་རིགས་བརྒྱུད་རྒྱ་ནག་གཞུང་གིས་ཨ་མི་རི་ཀའི་མཐོ་རིམ་སློབ་གཉེར་ཁང་གི་ནང་ལ་ཤུགས་རྐྱེན་གཏོང་ཐབས་བྱེད་བཞིན་ཡོད་པའི་སྐྱོན་བརྗོད་ཤུགས་ཆེ་ཡོང་བཞིན་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་མར་ཁོ་རུ་པིའོ་དང་ཀྲོམ་ཀོར་ཏན། དེ་ག་ནང་བཞིན་ཇོ་ཝིལ་སོན་གསུམ་གྱིས་Foreign Influence Transparency་ཞེས་པའི་གྲོས་གཞི་ཞིག་གྲོས་ཚོགས་ནང་ངོ་སྤྲོད་གནང་སྟེ། གོང་ཞུས་རྒྱ་ནག་གི་རྒྱབ་གཉེར་ཡོད་པའི་བསྟི་གནས་ཁང་ཁག་ཕྱིའི་རྒྱལ་ཁབ་ཀྱི་ཕྱི་འབྲེལ་གསང་ཉུལ་དེབ་སྐྱེལ་སྡེ་ཚན་ནམ་Foreign Agents Registration Act་འམ་བསྡུས་མིང་ལ་FARA་ཞེས་པ་དེར་དེབ་སྐྱེལ་བྱ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། སྐུ་ཞབས་རུ་པིའོ་ལགས་ཀྱིས་གསུངས་དོན་ལ། གྲོས་འཆར་དེའི་དམིགས་ཡུལ་གཙོ་བོ་དེ་ཨ་མི་རི་ཀའི་ནང་ལས་དོན་སྤེལ་མཁན་གྱི་ཕྱིའི་རྒྱལ་ཁབ་ཀྱི་བྱ་སྤྱོད་ཁག་ཕྱི་གསལ་ནང་གསལ་བཟོ་རྒྱུ་དེ་རེད། གྲོས་འཆར་དེའི་ཐོག་ནས་ཨ་མི་རི་ཀའི་མཐོ་རིམ་སློབ་གཉེར་ཁང་100་ཙམ་གྱི་ནང་ལ་གསར་འཛུགས་བྱས་པའི་ཀུང་ཙེ་བསྟི་གནས་ཁང་ཁག་ཨ་མི་རི་ཀའི་ཁྲིམས་དོན་ལྷན་ཁང་ལ་ཐོ་འགོད་བྱ་དགོས་པ་ཆགས་ཀྱི་ཡོད་རེད་ཅེས་གསུངས་འདུག་ཡང་གྲོས་ཚོགས་འཐུས་མི་སྐུ་ཞབས་ཀྲོམ་ཀོར་ཏན་ལགས་ཀྱིས་གསུངས་དོན་ལ། གལ་ཏེ་ཨ་མི་རི་ཀའི་གཙུག་ལག་སློབ་ཁང་དང་མཐོ་རིམ་སློབ་གཉེར་ཁང་ཁག་གི་ནང་ལ་གཏམ་བརྗོད་རང་དབང་དགོས་ཀྱི་ཡོད་པ་ཡིན་ན། རྒྱལ་ཁབ་གཞན་གྱིས་ཨ་མི་རི་ཀའི་ས་ཐོག་ལ་ཤུགས་རྐྱེན་གཏོང་ཐབས་བྱ་རྒྱུའི་ལས་དོན་ཁག་ལ་གདོང་ལེན་བྱ་དགོས་པ་དང་། ལས་དོན་དེ་རིགས་ཕྱི་གསལ་ནང་གསལ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཀུང་ཙེ་བསྟི་གནས་ཁང་ཁག་ཨ་མི་རི་ཀའི་ཁྲིམས་དོན་ལྷན་ཁང་ལ་དེབ་སྐྱེལ་བྱས་པ་ཡིན་ན། གཙུག་ལག་ཁང་གི་སློབ་ཕྲུག་ཚོས་མཐོ་རིམ་སློབ་གཉེར་ཁང་གི་མ་དངུལ་དེ་ཚོ་ག་ནས་ཡོང་གི་ཡོད་པ་ཤེས་རྟོགས་ཡོང་གི་རེད་ཅེས་གསུངས་འདུག་ཡང་སྐུ་ཞབས་ཝིལ་སན་ལགས་ཀྱིས་གསུངས་དོན་ལ། གྲོས་འཆར་འདིའི་དམིགས་ཡུལ་གཙོ་བོ་དེ་ཨ་མི་རི་ཀའི་མཐོ་རིམ་སློབ་གཉེར་ཁང་དང་སྤྱི་ཚོགས་ནང་ལ་ཕྱིའི་རྒྱལ་ཁབ་ཀྱི་ཤུགས་རྐྱེན་སྤྲོད་ཐབས་བྱེད་བཞིན་པ་དེ་ཕྱི་གསལ་ནང་གསལ་བཟོ་ཐབས་ཤིག་རེད་ཅེས་གསུངས་འདུག་དེ་ག་ནང་བཞིན་ཨ་མི་རི་ཀའི་གཙུག་ལག་སློབ་ཁང་ཁག་ལ་ཕྱིའི་རྒྱལ་ཁབ་དང་ཡང་ན་ཕྱིའི་རྒྱལ་ཁབ་དང་འབྲེལ་བའི་སྒྲིག་འཛུགས་གང་རུང་གིས་ཨ་སྒོར་སྟོང་ཕྲག་50་ལྷག་གི་ཞལ་འདེབས་གནང་བ་ཡིན་ན། ཞལ་འདེབས་དེ་ཚོ་གསལ་བསྒྲགས་བྱ་དགོས་པའི་ཆ་རྐྱེན་ཡང་གསལ་སྟོན་བྱས་ཡོད་པ་རེད། ཨ་མི་རི་ཀའི་ཌོ་ནལ་ཁྲོམ་སྲིད་གཞུང་དང་ཨ་མི་རི་ཀའི་སྤྱི་མཐུན་ཆབ་སྲིད་ཚོགས་པའི་འཐུས་མི་དང་མང་གཙོ་ཚོགས་ཁོངས་ཀྱི་འཐུས་མི་མང་པོ་ཞིག་གིས་ཨ་མི་རི་ཀས་རྒྱ་ནག་ཐད་ལངས་ཕྱོགས་མཁྲེགས་ཙམ་འཛིན་དགོས་པའི་དགོས་འདུན་བཏོན་བཞིན་ཡོད་པ་རེད། རྒྱལ་ས་པེ་ཅིང་ནང་རྟེན་གཞི་བྱས་པའི་ཀུང་ཙེ་བསྟི་གནས་ཁང་གིས་གོང་ཞུས་གནས་ཚུལ་ཐད་ཡ་ལན་ག་རེ་ཡོད་མེད་དྲི་རྩད་བྱས་པའི་སྐབས་སུ་ལན་འདེབས་གང་ཡང་བྱས་མེད་པ་རེད། འོན་ཏེ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧུའ་ཆུང་ཉིང་གིས་གསུངས་དོན་ལ། ཤེས་ཡོན་དང་རིག་གཞུང་བརྗེ་ལེན་ཐོག་ནས་རྒྱ་ནག་དང་རྒྱལ་ཁབ་གཞན་དབར་མཛའ་གྲོགས་ཀྱི་འབྲེལ་ལམ་བཙུགས་རྒྱུ་དང་། གཅིག་གིས་གཅིག་ལ་ངོ་ཤེས་བཟང་པོ་ཡོང་རྒྱུར་དམིགས་ཏེ་ཀུང་ཙེ་བསྟི་གནས་ཁང་ཁག་གིས་ལས་དོན་སྒྲུབ་བཞིན་ཡོད་རེད། རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་དེ་རིགས་ཀྱིས་རྒྱ་ནག་ཐད་ལ་ལྟ་ཕྱོགས་གང་འདྲ་ཞིག་ཡོད་མིན་དང་། རྒྱ་ནག་གི་འཛུགས་སྐྲུན་ཡར་རྒྱས་ལ་ལྟ་ཕྱོགས་ཇི་འདྲ་ཞིག་ཡོད་མིན་དེ་དྲི་རྩད་ཆེན་པོ་ཞིག་རེད་ཅེས་གསུངས་འདུག་ བསྟི་གནས་ཁང་གི་ལས་དོན་བྱེད་ཕྱོགས་ལ་སྐྱོན་བརྗོད་བྱེད་མཁན་ཚོས་ཀླད་པ་རྙིང་པ་དང་བསམ་ཚུལ་རྙིང་པ་དེ་རིགས་དོར་ཏེ། དུས་རབས་21པར་གོམ་བགྲོད་བྱ་དགོས་པ་རེད། འབྲེལ་ཡོད་ཡོངས་ཀྱིས་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་འཕེལ་ཕྱོགས་དང་། ལྷག་པར་དུ་རྒྱ་ནག་གི་འཕེལ་ཕྱོགས་ལ་བསམ་ཞིབ་བྱས་ཏེ། བློ་གཟུ་བོར་གནས་པའི་ཐོག་ནས་བསམ་ཞིབ་བྱ་དགོས་ཀྱི་རེད་ཅེས་བཤད་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཨ་མི་རི་ཀ་གི་མངའ་སྡེ་མེ་ས་ཆུ་སེ་ནང་གི་མེ་ས་ཆུ་སེ་གཙུག་ལག་སློབ་གྲྭ་ནང་གི་བོད་ཕྲུག་སློབ་མ་ཚོ་དང་གཙུག་ལག་སློབ་གྲྭ་གི་དགེ་རྒན་དང་མངའ་སྡེ་དེ་གི་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་དང་ས་གནས་གྲོས་ཚོགས་ཀྱི་འཐུས་མི་ཚོ་གིས་རྒྱ་ནག་གཞུང་དང་འབྲེལ་བ་ཡོད་མཁན་ཀུང་ཙེ་ལྟེ་གནས་ཁང་དང་གན་རྒྱ་བཞག་ཡོད་པ་དེ་རྩིས་མེད་གཏོང་དགོས་ཀྱི་འབོད་སྐུལ་བཟོས་ཡོད་སྐོར་དཔལ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དེ་ཡོད་འོས་ཀྱི་ཡིན། ཨ་མི་རི་ཀའི་མེ་སི་ཅུ་སེᱴ་མངའ་སྡེ་ན་ཡོད་པའི་UMass Boston གཙུག་ལག་སློབ་གྲྭ་ཆེན་མོས། དེ་སྔོན་རྒྱ་མིའི་རིག་གཞུང་དང་སྐད་ཡིག་རྒྱལ་སྤྱིའི་ཐོག་ཁྱབ་སྤེལ་བྱེད་མཁན་ཡིན་ཟེར་བའི་རྒྱ་ནག་གི་ཧན་བན་ལས་ཁང་དང་འབྲེལ་བ་བྱས་ཏེ། འབྲེལ་བ་དེ་བརྒྱུད་ནས་མཐར་ཕྱི་ལོ་2006གི་ལོར་གཙུག་ལག་སློབ་གྲྭ་ཆེན་མོ་དེའི་ནང་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་བསྟི་གནས་ཁང་ཞིག་འཛུགས་རྒྱུར་མོས་མཐུན་བྱུང་ཡོད་པ་མ་ཟད། དེ་ནས་ཕྱི་ལོ་2013གྱི་ལོར་གྲོས་མཐུན་ཞིག་དངོས་སུ་བཞག་ཡོད་པ་རེད། ད་རིང་ས་གནས་ཀྱི་Daily Collegian གསར་འགྱུར་ཁང་གིས་དྲ་ཐོག་ཏུ་གནས་ཚུལ་ཞིག་སྤེལ་འདུག་པ་དེའི་ནང་། རྒྱ་ནག་གི་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་འདི་རིགས་ནི་དེང་སྐབས་འཛམ་གླིང་ཁྱོན་ཡོངས་ཀྱི་མཐོ་སློབ་ཁག་གི་ནང་ཁྱོན་90ལྷག་ཙམ་ཞིག་བཙུགས་ཟིན་ཡོད་པ་དང་། དེ་དག་གིས་ཐོག་མའི་དམིགས་ཡུལ་ལས་བརྒལ་བའི་བྱ་སྤྱོད་སྤེལ་བར་བརྟེན་ནས། སློབ་གྲྭའི་ཤེས་ཡོན་སློབ་གསོའི་ཐད་ལ་ཤུགས་རྐྱེན་ངན་པ་ཐེབས་པ་དང་། སློབ་ཕྲུག་གི་ཤེས་ཡོན་སྦྱང་བརྩོན་རང་དབང་གི་ཐོབ་ཐང་ལ་གནོད་པ་སོགས་ཀྱི་གནས་ཚུལ་ཡོང་གི་ཡོད་པའི་རྙོག་གླེང་མང་པོ་ཞིག་ཡོང་གི་ཡོད་སྟབས། རིང་མིན་ཕྱི་ཟླ་4པའི་ཚེས་པ་8ཀྱི་ཉིན། UMass Boston གཙུག་ལག་སློབ་གྲྭ་ཆེན་མོས་གོང་ཞུས་རྒྱ་ནག་གི་ལས་ཁང་དེ་དང་བཞག་པའི་གྲོས་མཐུན་གྱི་དུས་བཀག་གཙང་གི་ཡོད་པ་དང་སྟབས་བསྟུན་ཏེ། གཙུག་ལག་སློབ་གྲྭ་ཆེན་མོ་དེའི་བར་བརྒལ་གྱི་སློབ་སྤྱི་Barry Mills གྱིས། དེར་ཡོད་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་གི་ལས་དོན་བྱ་ཕྱོགས་དང་། མ་འོངས་པར་ལྟེ་གནས་ཁང་དེ་དང་མུ་མཐུད་ནས་འབྲེལ་བ་བྱེད་དགོས་མིན་གྱི་ཐད། ཞིབ་འཇུག་བྱེད་མཁན་དགེ་ལས་ཀྱི་བསྐྱར་ཞིབ་ཚོགས་ཆུང་ཞིག་བཙུགས་ཡོད་པ་དང་། ཚོགས་ཆུང་དེས་བསྐྱར་ཞིབ་བྱེད་སྒོ་ཁག་གཟའ་འཁོར་འདིའི་ནང་མཇུག་སྒྲིལ་གྱི་ཡོད་པའི་སྐོར། སློབ་གྲྭའི་སློབ་སྤྱི་གཞོན་པ་Robert Conlon གྱིས་གསར་འགྱུར་ལས་ཁང་དེ་ལ་འགྲེལ་བརྗོད་གནང་བའི་སྐོར་གནས་ཚུལ་སྤེལ་འདུག། དེ་འདྲ་སོང་ཙང་གཙུག་ལག་སློབ་གྲྭ་ཆེན་མོ་དེ་ན་ཡོད་པའི་བོད་པའི་སློབ་ཕྲུག་དང་། མངའ་སྡེ་དེའི་གཙུག་ལག་སློབ་གྲྭ་ཆེན་མོ་གཞན་UMass Amherst གྱི་བོད་པའི་སློབ་ཕྲུག། དེ་བཞིན་དགེ་རྒན་ཆེན་མོ་དང་ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི་སོགས་མང་པོས་UMass Boston གཙུག་ལག་སློབ་གྲྭ་ཆེན་མོའི་འགན་འཛིན་རྣམས་ལ་རྒྱ་མིའི་ལྟེ་གནས་ཁང་དེ་དང་འབྲེལ་བ་མཚམས་འཇོག་བྱེད་དགོས་པའི་ཞུ་སྐུལ་བྱེད་ཀྱི་ཡོད་པ་རེད། UMass Amherst གཙུག་ལག་སློབ་གྲྭ་ཆེན་མོའི་ནང་ལས་འགུལ་སྤེལ་མཁན་གཙོ་བོ་ནི། བོད་རང་བཙན་སློབ་ཕྲུག་ཚོགས་པའི་ཁོངས་ཀྱི་བོད་པའི་སློབ་ཕྲུག་དང་ཁོང་ཚོའི་རྒྱབ་སྐྱོར་བ་ཚོ་ཡིན་ཞིང་། ཁོང་ཚོས་རྒྱ་མིའི་ལྟ་གྲུབ་ཁྱབ་སྤེལ་ཁང་དེ་ནི། རྒྱ་ནག་གཞུང་གིས་ཨ་མི་རི་ཀའི་མཐོ་སློབ་ཁག་གི་ནང་རང་གི་ཤུགས་རྐྱེན་སྤེལ་རྒྱུར་དམིགས་པའི་ངན་བྱུས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། སློབ་གྲྭ་དེའི་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་བསྟན་འཛིན་ཚེ་དབྱངས་ལགས་ཀྱིས་གསར་འགོད་པར། ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་གིས་ཟེར་ཡས་ལ། རྒྱ་སྐད་དང་རྒྱ་མིའི་རིག་གཞུང་སློབ་ཁྲིད་བྱེད་ཀྱི་ཡོད་ཚུལ་ཤོད་ཀྱི་ཡོད་ཀྱང་། དོན་དངོས་སུ་ཁོ་ཚོས་དངོས་ཡོད་གནས་ཚུལ་ལ་འཁྱོག་བཤད་དང་དམ་དྲག་གི་བྱ་སྤྱོད་སྤེལ་གྱི་ཡོད་རེད་ཅེས་བརྗོད་འདུག། ཟླ་བ་འདིའི་ཚེས་པ་20ཉིན་བསྟན་འཛིན་ཚེ་དབྱངས་ལགས་དང་UMass Boston གྱི་དགེ་རྒན་ཆེན་མོ་དང་སློབ་ཕྲུག། དེ་བཞིན་Boston ཁུལ་དུ་གནས་འཁོད་བོད་དོན་ལས་འགུལ་བ་བཅས་ཁྱོན་མི་གྲངས་18ཀྱིས་UMass Boston གཙུག་ལག་སློབ་གྲྭ་ཆེན་མོའི་བར་བརྒལ་གྱི་སློབ་སྤྱི་Barry Mills ལ་ཞུ་ཡིག་ཅིག་ཕུལ་ཏེ། ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་དང་གྲོས་མཐུན་ཡང་བསྐྱར་འཇོག་རྒྱུ་མེད་པའི་འབོད་སྐུལ་གནང་བ་དང་སྦྲགས། དེ་སྔ་བཞག་པའི་གྲོས་མཐུན་གྱི་ནང་འཁོད་པའི་ཆ་རྐྱེན་ཁག་ནི་བློ་འཚབ་བྱེད་དགོས་པ་ཞིག་ཡིན་པའི་རྒྱུ་མཚན་འགྲེལ་བརྗོད་བྱས་ཏེ། དེ་རིགས་ལ་ངོ་རྒོལ་ཡོད་ཅེས་བརྗོད་ཡོད་པ་རེད། ཞུ་ཡིག་དེའི་ནང་ཁོང་རྣམས་ཀྱིས་བརྗོད་དོན། དེ་སྔའི་གྲོས་མཐུན་གྱི་གན་རྒྱ་དེའི་ནང་UMass Boston གྱིས་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་དང་འབྲེལ་བའི་ལས་དོན་བྱ་ཕྱོགས་ཀྱི་ཐད་རྒྱ་ནག་གི་ཁྲིམས་དང་སྒྲིག་གཞི་ལ་བརྩི་སྲུང་བྱ་རྒྱུར་མོས་མཐུན་བྱས་འདུག་པས། ཀུན་གྱིས་ཤེས་གསལ་རེད། རྒྱ་ནག་ནི་ཚོགས་པ་གཅིག་གིས་དབང་སྒྱུར་བྱས་པའི་སྲིད་དབང་གཅིག་སྡུད་ཀྱི་གཞུང་ཞིག་ཡིན་པས། དེའི་ཁྲིམས་དང་སྒྲིག་གཞི་ལ་བརྩི་སྲུང་བྱེད་ཀྱི་ཡིན་ཞེས་ག་འདྲ་སེ་གསུངས་པ་ཡིན་ན། དེ་ང་ཚོས་ཤེས་ཀྱི་མི་འདུག་ལ། དེའི་ཐོག་ད་དུང་ཤེས་ཡོན་སློབ་གསོའི་ལས་དོན་གྱི་ཐད་ལ་ཡང་རྒྱ་གཞུང་ལ་དོ་དམ་བྱེད་དབང་ཡོད་པར་ཁས་ལེན་བྱས་འདུག་པ་དེ་ཚོ་ནི་བློ་འཚབ་ཧ་ཅང་གི་ཆེན་པོ་སྐྱེ་གཞི་ཞིག་ལ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། མེ་སི་ཅུ་སེ་མངའ་སྡེ་ནས་ཡིན་པའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་སེཐ་མོལ་ཊོན་གྱིས་རང་གི་མངའ་སྡེ་དེའི་མཐོ་སློབ་ཁག་གི་ནང་ནས་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་བཙུགས་མཁན་མཐོ་སློབ་གཉིས་ཡོད་པ་དེ་གཉིས་ནི་ཡུ་མེས་བྷོ་སི་ཊོན་དང་ཊཕ་སི་ཡིན་པས་དེ་གཉིས་ལྟ་ཅི་སྨོས། དེ་མིན་མངའ་སྡེ་དེའི་མཐོ་སློབ་གཞན་38ཡོད་པ་ཚང་མར་ཉེ་དུས་གནས་འཕྲིན་ཞིག་བཏང་སྟེ། སློབ་གྲྭ་སོ་སོའི་ནང་རྒྱ་མིའི་ལྟ་གྲུབ་ཁང་དེ་འཛུགས་དགོས་པའི་རྒྱ་གཞུང་གི་འབད་བརྩོན་ལ་བདག་སྤྲོད་བྱེད་རྒྱུ་མེད་པའི་སྐུལ་མ་གནང་སྟེ་གསུངས་དོན། རྒྱ་ནག་གཞུང་གིས་ཨ་མི་རི་ཀ་ཁྱོན་ཡོངས་སུ་ཁུང་ཙིའི་ལྟ་གྲུབ་ཁང་ཁྱབ་སྤེལ་གཏོང་རྒྱུའི་དམིགས་ཡུལ་དང་དགོས་པ་རྒྱུ་མཚན་ག་རེ་ཡིན་པ་དེ་ཧ་ཅང་གསལ་པོ་བཤད་ཡོད་པ་དང་། དེ་ནི་རྒྱ་ནག་དང་འབྲེལ་བའི་གནས་ཚུལ་ལ་འཁྱོག་བཤད་ཀྱིས་སློབ་ཁྲིད་བྱེད་རྒྱུ་དང་། རང་དང་ལྟ་སྤྱོད་མི་མཐུན་པ་དང་། གྲོས་བསྡུར་ཕྱི་གསལ་ནང་གསལ་བྱ་རྒྱུ་བཅས་ལ་དམ་དྲག་བྱེད་རྒྱུ་དེ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཡུ་མེས་བྷོ་སི་ཊོན་གྱི་ནང་ཡོད་པའི་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་གི་འགན་འཛིན་བེ་ཧྥང་སུན་གྱིས་སྐྱོན་བརྗོད་དེ་ཚོར་དང་ལེན་མི་བྱེད་པར། རང་གི་ལས་ཁང་དེའི་ལས་དོན་གཙོ་བོ་ནི་ཁུང་ཙིའི་ལྟ་གྲུབ་ལ་སློབ་སྦྱོང་བྱ་རྒྱུ་དང་། ལྟ་གྲུབ་དེའི་ཐོག་ནས་དུས་རབས་21པ་དེའི་ནང་མིའི་མི་ཚེ་དོན་སྙིང་ལྡན་པ་ཞིག་ཡོང་རྒྱུར་ཕན་ཐོགས་ག་རེ་ཡོང་མིན་སློབ་ཁྲིད་བྱེད་ཀྱི་ཡོད་པས། ང་ཚོའི་སློབ་ཁྲིད་འདི་ཚོའི་ཐོག་ནས་མི་ལ་ཕན་ཐོགས་ག་རེ་བྱུང་ཡོད་མེད་ང་ཚོའི་དྲ་རྒྱའི་ཐོག་ཕྱིན་པ་ཡིན་ན་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཤེས་རྟོགས་ཡོང་གི་རེད་ཅེས་བརྗོད་ཀྱི་ཡོད་པ་རེད། དེ་ལྟར་ན་རྩ་བའི་དེང་སྐབས་འཛམ་གླིང་ཁྱོན་ཡོངས་ཀྱི་ནང་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་དེ་འདྲ་90ལྷག་ཙམ་ཞིག་ཡོད་ཀྱང་། འདས་པའི་ལོ་ཤས་ཀྱི་ནང་ཨ་མི་རི་ཀ་ཙམ་མ་ཟད་ཁེ་ན་ཌ་བཅས་ཀྱི་གཙུག་ལག་སློབ་གྲྭ་མང་པོས་བསྟི་གནས་ཁང་དེ་རིགས་སྒོ་བརྒྱབ་པའི་གནས་ཚུལ་བྱུང་ཡོད་ཅིང་། ད་ཆ་ཡུ་མེས་བྷོ་སི་ཊོན་གྱི་ནང་ཡོད་པ་དེ་སྒོ་རྒྱག་རྒྱུ་རྗེས་མ་དེ་ཆགས་ཀྱི་རེད་ཅེས་ལས་འགུལ་སྤེལ་མཁན་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། བཀྲས་མཐོང་ལྷག་སྒྲོན་ལགས་ནི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཡིན་ཞིང་། ཁོང་ཡང་མཚན་རྟགས་སྐྱོན་མཁན་གྱི་གྲས་སུ་ཡོད་པས། ཁོང་གིས་གསར་འགོད་པར། ང་ཚོས་ལོ་མང་ནས་ཡུ་མེས་བྷོ་སི་ཊོན་གྱི་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་དེའི་ལས་དོན་བྱེད་ཕྱོགས་ལ་ལྟ་ཞིབ་ནན་པོ་བྱས་པ་ཡིན། ཁོ་ཚོའི་ལས་དོན་བྱེད་ཕྱོགས་ལ་བློ་འཚབ་བྱེད་མཁན་ང་ཚོ་ལྟ་བུའི་སྒྲིག་འཛུགས་ཁག་གཅིག་པུ་མ་ཡིན་པར། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། དེ་བཞིན་བོད་དང་ཐའེ་ཝན་བཅས་ཀྱི་གནད་དོན་ཁག་གི་ཐད་བློ་འཚབ་བྱེད་མཁན་མང་ཚོགས་དང་ཤེས་ཡོན་ཅན་མང་པོ་ཡོད་རེད་ཅེས་གསུངས་འདུག། བཀྲས་མཐོང་ལྷག་སྒྲོན་ལགས་ཀྱིས་རྒྱ་ནག་གི་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་ཟེར་བ་དེ་ཚོ་ཨ་མི་རི་ཀའི་མཐོ་སློབ་ཁག་གི་ནང་འཛུགས་རྒྱུ་མེད་པའི་ལས་འགུལ་ཐོག་མར་འགོ་འཛུགས་བྱེད་དོན་ནི། Cambridge Rindge དང་London School ཞེས་པའི་སློབ་གྲྭ་དེ་གཉིས་ཀྱི་ནང་ཡུ་མེས་བྷོ་སི་ཊོན་གྱི་ཁུང་ཙིའི་བསྟི་གནས་ཁང་གིས་གྲོན་དངུལ་སྤྲད་དེ། ཁུང་ཙིའི་ལྟ་གྲུབ་སློབ་ཁྲིད་ཀྱི་འཛིན་གྲྭ་བཙུགས་པ་དང་། ཕྱི་ལོ་2017ལོའི་ཟླ་བ་10པར་འཛིན་གྲྭ་སྒོ་འབྱེད་ཀྱི་རྟེན་འབྲེལ་བྱས་ཡོད་པ་དེ་སྐབས། རྒྱ་ནག་གཞུང་གིས་འཁྲབ་སྟོན་རུ་ཁག་ཅིག་བཏང་ཡོད་པ་དེས་བོད་པའི་ཆས་ལུགས་སྤྲས་ཏེ་འཁྲབ་སྟོན་བྱས་ནས། བོད་མི་རྣམས་རྒྱ་ནག་གི་འོག་ཏུ་སྐྱིད་པོ་ཡོད་ཚུལ་གྱི་རྣམ་པ་བསྟན་པ་དང་། བོད་པའི་རིག་གཞུང་གི་འཁྲབ་སྟོན་ཡིན་ཟེར་བ་དེ་འདྲ་བྱས་ཡོད་པ་དེ་ཚོ་ནི། རང་གི་ཕ་ཡུལ་རྒྱ་ནག་གིས་བཙན་བཟུང་བྱས་པའི་ང་ཚོ་བོད་མི་གཅིག་གི་ངོས་ནས་བྱས་ན། ཧ་ཅང་གི་ཕོག་ཐུག་ཆེ་ལ། དང་ལེན་བྱེད་ཐབས་གཏན་ནས་མེད་པའི་གནས་ཚུལ་ཅིག་ཡིན་ཞེས། ཁོང་གིས་འགྲེལ་བརྗོད་གནང་བ་དང་འབྲེལ། ད་དུང་མུ་མཐུད་དེ། གོང་ཞུས་ཀྱི་སློབ་གྲྭ་དེ་གཉིས་ནི་བོ་སི་ཊོན་ཁུལ་དུ་གནས་འཁོད་བོད་པའི་སློབ་ཕྲུག་མང་པོ་སྐྱོད་ས་ཞིག་ཡིན་པ་དང་། སློབ་གྲྭ་དེ་གཉིས་ནས་ཐོན་པའི་བོད་པའི་སློབ་ཕྲུག་ཀྱང་མང་པོ་ཡོད་པས། རྒྱ་ནག་གི་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་གིས་སློབ་གྲྭ་དེ་གཉིས་ཀྱི་ནང་དེ་འདྲ་འཛུགས་ཡས་དེའི་རྒྱབ་ཀྱི་དམིགས་ཡུལ་ནི་ཧ་ཅང་གི་ངན་པ་ཞིག་ཡིན་པ་དེ་ཡང་གསལ་པོ་རེད་ཅེས་གསུངས་ཏེ། དེ་སྔ་ཁེ་ན་ཌ་ལ་དེ་འདྲའི་ཐོག་ནས་དཀའ་ངལ་མང་དག་ཅིག་འཕྲད་ཡོད་པ་དེ་ཚོ་བསླབ་བྱར་བླངས་ཏེ། ཨ་མི་རི་ཀའི་སློབ་གྲྭ་དང་མཐོ་སློབ་ཁག་གི་འགན་འཛིན་མི་སྣ་ཚོས་རྒྱ་ནག་གི་ལྐོག་ཇུས་དེ་ཚོའི་ཐད་ལ་དོ་སྣང་བྱས་ཏེ་སྔོན་འགོག་བྱེད་གལ་ཤིན་ཏུ་ཆེན་པོ་ཡིན་ཞེས་གསུངས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་དང་ཐའེ་ཝན་བར་གྱི་མཐོ་རིམ་མི་སྣ་འཚམས་འདྲི་ལ་ཕན་རེས་བཟོ་རྒྱུ་གི་ཁྲིམས་གཞི་གཏན་འབེབས་བཟོ་གཞིའི་ཨ་མི་རི་ཀ་གཞུང་གི་གཞུང་འབྲེལ་དཔོན་རིགས་གཉིས་པ་བཅས་ཐའེ་ཝན་ལ་འབྱོར་ཡོད་པ་དང་། དེ་ནི་རྒྱ་ནག་ཁོང་ཁྲོ་དཀྲུག་གཞི་ཞིག་རེད། དེའི་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དུ་ཡོད་རྒྱུ་ཡིན། གཟའ་འཁོར་སྔོན་མ་ཨ་མི་རི་ཀས་ཨ་མི་རི་ཀ་དང་ཐའེ་ཝན་དབར་འགྲུལ་བཞུད་བྱེད་འཐུས་ཀྱི་ཁྲིམས་གཞི་གསར་པ་ཞིག་གཏན་འབེབས་བྱུང་ཡོད་པ་དེའི་ཐོག་ནས། ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་དཔོན་རིགས་ཐའེ་ཝན་ནང་འགྲུལ་སྐྱོད་བྱེད་ཡག་དང་། དེ་བཞིན་ཐའེ་ཝན་གྱི་གཞུང་འབྲེལ་དཔོན་རིགས་ཁག་ཨ་མི་རི་ཀའི་ནང་ཡོང་སྡོད་ཆོག་གི་ཡོད་པ་ལྟར། ཁྲིམས་གཞི་དེ་གཏན་འབེབས་བྱུང་མ་ཐག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་ཨེ་ལེགས་ཝང་ཡིས་ཐའེ་ཝན་ནང་ལ་ཆེད་ཕེབས་གནང་ཡོད་པ་དང་། ད་ ད་ཆ་ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་དཔོན་རིགས་གཉིས་པ་ཞིག་ཐའེ་ཝན་ནང་ལ་ཕེབས་ཐོན་ཟིན་འདུག་པ་དེ་ནི། ཨ་མི་རི་ཀའི་བཟོ་ཚོང་ཆེད་ཀྱི་ཚོང་ལས་དྲུང་ཆེ་གཞོན་པ་ཨེ་ཨེན་སི་ཊེབ་ཡིན་པ་རེད། རྩ་བའི་སྐུ་ཞབས་སི་ཊེབ་ཡིས་ཐའེ་ཝན་ནང་ལ་ཕེབས་པ་ད་རེས་ཐོག་མར་མིན་ན་ཡང་། ཁོང་གིས་གཞུང་འབྲེལ་དཔོན་རིགས་ཀྱི་ལས་གནས་དེའི་ཐོག་བཞུགས་པའི་རྗེས་ཐའེ་ཝན་ལ་ཕེབས་པ་ད་རེས་ཐོག་མ་དེ་རེད་ཅེས་ཐའེ་ཝན་ནང་གི་ཨ་མི་རི་ཀའི་བསྟི་གནས་ཁང་ཞེས་པ་ཐའེ་ཝན་ནང་ཨ་རིའི་ཁེ་ཕན་བསྒྲུབས་ཏེ་འབྲེལ་ཡོད་ཨ་རི་དང་ཐའེ་ཝན་གཉིས་བར་གྱི་འབྲེལ་ལམ་ཇེ་བཟང་གནས་ཐབས་བྱེད་མཁན་བསྟི་གནས་ཁང་དེས་སྤེལ་བའི་གསལ་བསྒྲགས་ནང་བཀོད་ཡོད་པ་རེད། དེ་བཞིན་གསལ་བསྒྲགས་དེའི་ནང་མུ་མཐུད་བཀོད་དོན་ལ། ད་རེས་སྐུ་ཞབས་སི་ཊེབ་ཡི་ཐའེ་ཝན་ནང་གི་ཕྱོགས་བསྐྱོད་འདི་ནི། ཕན་ཚུན་གྱི་ཚོང་ལས་དང་དཔལ་འབྱོར། མ་རྩ་འཛུགས་འཇོག་བཅས་པའི་ལས་དོན་ནང་ལ་ཡར་རྒྱས་ཚགས་ཚུད་དང་མཉམ་ལས་བྱེད་ཕྱོགས་ཐད་ལ་ལས་དོན་ག་རེ་བྱེད་རྒྱུ་ཐོག་འཚོལ་ཞིབ་བྱེད་རྒྱུའི་དམིགས་ཡུལ་བཟུང་གི་ཡོད་རེད་ཅེས་དང་། ཡང་སྐུ་ཞབས་སི་ཊེབ་ཡིས་ད་རེས་ཐའེ་ཝན་ནང་ལ་ཐའེ་ཝན་གྱི་མཐོ་རིམ་ཆབ་སྲིད་དང་ཚོང་ལས་ཀྱི་འགོ་ཁྲིད་རྣམ་པ་དང་ཐུག་འཕྲད་བྱེད་ཀྱི་རེད་ཅེས་བཀོད་འདུག། དེ་དང་ཕྱོགས་མཚུངས་རྒྱ་ནག་པེ་ཅིང་གི་སྲིད་གཞུང་གིས་ཉེ་ཆར་སྲིད་འཛིན་ཁྲོམ་གྱིས་ཐའེ་ཝན་དང་ཨ་མི་རི་ཀའི་དབར་མཐོ་རིམ་མི་སྣ་འགྲུལ་བཞུད་ཀྱི་ཁྲིམས་གཞིར་མཚན་རྟགས་བཀོད་དེ་ཁྲིམས་སུ་བཅད་པ་དེར་སྐྱོན་བརྗོད་ཤུགས་ཆེ་བྱས་ཏེ། དེ་ཐོག་ནས་ཨ་མི་རི་ཀས་རྒྱ་ནག་གཅིག་ཅེས་པའི་སྲིད་བྱུས་ལ་དམ་འཛིན་བྱེད་པའི་ཆོད་སེམས་དོར་བ་རེད་ཅེས་དང། དེ་བཞིན་ཁྲིམས་གཞི་དེ་གཏན་འབེབས་བྱས་པའི་མཇུག་འབྲས་ལ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ལ་གནོད་སྐྱོན་དོ་ཕོག་བཏང་བ་རེད་ཅེས་སོགས་བརྗོད་དེ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། ཡང་གཟའ་འཁོར་སྔོན་མ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་ཝང་གིས་ཐའེ་ཝན་ནང་བསྐྱོད་པ་དང་ད་ཆ་ཨ་མི་རི་ཀའི་ཚོང་ལས་དྲུང་ཆེ་གཞོན་པ་ཨེ་ཨེན་སི་ཊེབ་ཡིས་ཐའེ་ཝན་ནང་ཆེད་བསྐྱོད་ཀྱིས་ཐའེ་ཝན་གྱི་སྲིད་འཛིན་དང་། གཞན་ཡང་གཞུང་འབྲེལ་དཔོན་རིགས་དང་ཚོང་འབྲེལ་གྱི་གནད་ཡོད་མི་སྣ་རྣམས་དང་ཐུག་འཕྲད་གྲོས་མོལ་བྱེད་ཀྱི་ཡོད་སྟབས། རྒྱ་ནག་གཞུང་དེ་བས་ཀྱང་ཁོང་ཁྲོ་ཇེ་ཆེར་ཟ་སྲིད་པའི་གནས་སྟངས་ཤིག་ཡོད་པ་རེད། དེའི་བར་ན་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝིན་གྱིས་གཟའ་ལྷག་པའི་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་ཨེ་ལེག་སི་ཝང་དང་ལྷན་གཏམ་བཤད་བྱས་པའི་སྐབས་སུ། ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་ཐའེ་ཝན་དང་ཨ་མི་རི་ཀའི་དབར་འགྲུལ་བཞུད་ཐོག་གི་ཁྲིམས་གཞི་གཏན་འབེབས་གནང་བ་དེ་དང་། དེ་བཞིན་ཨ་མི་རི་ཀས་ཐའེ་ཝན་དང་མཉམ་དུ་ཨ་སྒོར་ཐེར་འབུམ་1.4་མ་གནས་ཀྱི་གོ་མཚོན་ཚོང་འབྲེལ་གྱི་གྲོས་མཐུན་བཞག་པ་བཅས་ལ་ཐུགས་རྗེ་ཆེ་ཞེས་ཞུས་འདུག་པ་དང་། དེ་བཞིན་འབྲེལ་ཡོད་ཨ་མི་རི་ཀའི་དཔོན་རིགས་དེ་ཡིས་ཨ་མི་རི་ཀས་ཐའེ་ཝན་གྱི་དམངས་གཙོ་སྲུང་སྐྱོབ་བྱེད་རྒྱུས་མཚོན་པའི་འབྲེལ་ཡོད་ཡུལ་གཉིས་ཀྱི་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུའི་འདུན་པ་ཡོད་ཅེས་གསལ་སྟོན་བྱས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གིས་ད་ཉིན་ཨ་མི་རི་ཀ་ནང་གསར་གཏོད་བཟོ་རྫས་དངོས་ཟོག་གི་བདག་དབང་སྲུང་སྐྱོབ་ལ་རྩིས་མེད་བཟོ་བར་གསར་གཏོད་དངོས་ཟོག་གི་ལག་རྩལ་གྱི་ཡོལ་བ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་སྒོར་ཐེར་འབུམ་50་ཆད་པ་བཅད་རྒྱུའི་གསལ་བསྒྲགས་བཟོས་ཡོད་པ་དང་། དེ་ལ་རྒྱ་ནག་གིས་རྒོལ་ལན་སློག་རྒྱུ་ཡིན་པ་ཚོད་དཔག་བཟོ་བཞིན་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། རྒྱ་ནག་ནས་ཨ་མི་རི་ཀའི་ནང་དངོས་ཟོག་ཕྱིར་ཚོང་བྱེད་བཞིན་པའི་ཐོག་ཨ་མི་རི་ཀས་སྒོ་ཁྲལ་ཐེར་འབུམ་60་ལྷག་ཙམ་རྒྱག་རྒྱུར་སྲིད་འཛིན་གྱི་གྲོས་མཐུན་ལ་མཚན་རྟགས་བསྐྱོན་སོང་། དེ་ཡང་དེ་རིང་སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱ་ནག་ནས་ད་ལྟ་བར་འདས་པའི་ལོ་མང་རིང་ཨ་མི་རི་ཀར་དངོས་ཟོག་ཕྱིར་ཚོང་བྱེད་དང་བྱེད་བཞིན་ཡོད་པ་དེ་དག་ཐོག་སྒོ་ཁྲལ་ཆུང་ཆུང་ལས་མེད་ཀྱང་། ཨ་མི་རི་ཀར་རྒྱ་ནག་ནས་ཕྱིར་ཚོང་བྱས་པའི་དངོས་ཟོག་ཐོག་སྒོ་ཁྲལ་ཤུགས་ཆེ་བ་རྒྱག་གི་ཡོད་པ་རེད། དཔེར་ན། རྒྱ་ནག་ནས་ཨ་མི་རི་ཀའི་ནང་མོ་ཊ་ཞིག་ཕྱིར་ཚོང་བྱས་པ་ཡིན་ན། དེ་ལ་སྒོ་ཁྲལ་2%་ལས་རྒྱག་གི་མེད་ཀྱང་། ཨ་མི་རི་ཀས་རྒྱ་ནག་ལ་མོ་ཊ་ཞིག་ཕྱིར་ཚོང་བྱས་པ་ཡིན་ན། དེ་ལ་སྒོ་ཁྲལ་25%་ཙམ་རྒྱག་གི་ཡོད་པ་རེད། དེར་བརྟེན་ད་ལྟ་བར་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་འབྲེལ་བཏང་མྱོང་མེད་པ་དེས། ཨ་མི་རི་ཀར་ཨ་སྒོར་ཐེར་འབུམ་མང་པོའི་གྱོང་གུན་ཚབས་ཆེ་ཕོག་ཡོད་པ་རེད། དེ་ཡིས་མ་ཚད། ཨ་མི་རི་ཀའི་ནང་གསར་གཏོད་བྱས་པའི་ཚན་རིག་ལག་རྩལ་ལས་གྲུབ་པའི་དངོས་ཟོག་གི་བདག་དབང་ལ་རྒྱ་ནག་ནས་སྲུང་བརྩི་མ་ཞུས་པར། དེ་ལས་ལྡོག་སྟེ་རྐུ་འཁྱེར་མང་པོ་བྱས་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པར་བརྟེན། ཉི་མ་དེ་རིང་ནས་དེ་ལྟར་མ་ཡོང་བའི་བཀག་སྡོམ་བྱེད་ཀྱི་ཡིན། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ནི་ངའི་གྲོགས་པོ་ཡིན་ལ། ཁོང་ནི་མི་ཡག་པོ་ཞིག་རེད། ཁོང་ནས་བྱང་ཀོ་རི་ཡའི་གནད་དོན་ཐོག་ང་ཚོར་རོགས་རམ་བྱས་བྱུང་། འོན་ཀྱང་ང་ཚོ་རྒྱལ་ཁབ་གཉིས་བར་གྱི་ཚོང་འབྲེལ་དྲང་པོ་མེད་པ་དེ། ད་ནས་ངས་ཚོང་འབྲེལ་བཏང་སྙོམས་ཡོང་བའི་ཆེད་དུ་ཐག་གཅོད་ཀྱི་ཡིག་ཆར་མིང་རྟགས་དེ་བཀོད་ཀྱི་ཡིན། དེ་ནི་མིང་རྟགས་བཀོད་ཡག་མང་པོ་ཡོད་པའི་ཁོངས་ནས་ཆ་ཤས་ཤིག་རེད་ཅེས་གསར་འགོད་པའི་འདུ་འཛོམས་སར་འགྲེལ་བརྗོད་གནང་སོང་། དེའི་ཐོག་སྲིད་འཛིན་ཌོ་ནལ་ཊམ་གྱིས་འགྲེལ་བརྗོད་དེ་འདྲ་ཞིག་གནང་སོང་། In particular with China, we're going to be doing a Section 301 trade action. It could be about $60 billion. དམིགས་བསལ་རྒྱ་ནག་ཐོག་ཚོང་འབྲེལ་གྱི་ཁྲིམས་གཞིའི་ནང་ཚན་301་འོག་ཨ་སྒོར་ཐེར་འབུམ་60་ལྷག་ཙམ་བརྒྱབ་རྒྱུ་ཡིན་པ་རེད། ཡིན་ན་ཡང་། དེ་ནི་ཕྱོགས་ཡོངས་ནང་བྱས་པ་ཡིན་ན་གང་ཡང་མ་རེད་ཅེས་དང་། ཡང་དེའི་ཐོག་སྲིད་འཛིན་ཌོ་ནལ་ཊམ་གྱིས་མུ་མཐུད་གསུངས་དོན་དུ། Been speaking with the highest Chinese representatives, including the president, and I've asked them to reduce the trade deficit immediately by $100 billion. རྒྱ་ནག་གི་འགོ་ཁྲིད་བརྩིས་པའི་དེ་མིན་མཐོ་རིམ་མི་སྣ་ཚོ་དང་ཚོང་འབྲེལ་བཏང་སྙོམས་ཡོང་བའི་གྲོས་མོལ་བྱས་པ་ཡིན་ལ། ཁོང་ཚོར་ཨ་སྒོར་ཐེར་འབུམ་100་ལྷག་འཕྲལ་དུ་ཉུང་འཕྲི་བྱེད་དགོས་པ་འབོད་སྐུལ་བྱས་ཏེ། ད་ལྟ་གནད་དོན་དེའི་ཐོག་ང་ཚོའི་བར་གྲོས་མོལ་བྱེད་དང་བྱེད་མུས་ཡིན་ཅེས་གསར་འགོད་པའི་ལྷན་དུ་དྲི་བ་དང་སྦྲགས་འགྲེལ་བརྗོད་གནང་སོང་། གནས་ཚུལ་ཐོན་པར་གཞིགས་ན། ད་རེས་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་ཐོག་སྒོ་ཁྲལ་ཤུགས་ཆེ་བརྒྱབ་རྒྱུའི་ཐག་གཅོད་དེ་ནི། སྔོན་མ་སྤྱི་ལོ་1974་ལོར་གཏན་འབེབས་བྱས་པའི་ཚོང་དོན་གྱི་ཁྲིམས་འཆར་ཟེར་བའི་དོན་ཚན་301་གི་ཁྱབ་ཁོངས་འོག་སྲིད་འཛིན་ནས་ཐག་གཅོད་དེ་ལྟར་གནང་ཆོག་པའི་སྐུ་དབང་ཆ་ཚང་ཕུལ་ཡོད་པ་དེ་ལ་གཞི་བཞག་སྟེ་གནང་པ་ཞིག་ཡིན་འདུག། འོན་ཀྱང་རྒྱ་ནག་ནས་ཨ་མི་རི་ཀའི་སྒོ་ཁྲལ་དེའི་ཐོག་ངོ་རྒོལ་གྱི་ལན་འདེབས་བྱེད་ཀྱི་ཡིན་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། ཉམས་ཞིབ་པ་ཚོས་ཨ་མི་རི་ཀས་རྒྱ་ནག་ལ་ཨ་སྒོར་ཐེར་འབུམ་མང་པོ་གནས་པའི་རྡོ་སྦུག་དང་ཚུར་བྱང་ཡུལ་སོགས་བཟོ་བྱེད་ཀྱི་སྲན་མ་ཕྱིར་ཚོང་བྱེད་ཀྱི་ཡོད་པ་དེ་དག་ཐོག་རྒོལ་ལན་སློག་རྒྱུ་རེད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་། རྒྱ་ནག་ལ་ཚན་རིག་ལག་རྩལ་ལས་གྲུབ་པའི་འཕྲུལ་རིག་ལྷག་དོན་དུ་དེང་དུས་ཀྱི་གོ་ལག་དང་གནམ་གྲུ་སོགས་བཟོ་བྱེད་ཀྱི་ཚན་རིག་ལག་རྩལ་ཨ་མི་རི་ཀའི་ས་ནས་ནང་འདྲེན་བྱ་རྒྱུར་སྐོམ་པ་ཆུང་དུ་བཏང་གི་འབད་བརྩོན་བྱེད་ཀྱི་ཡོད་པ་དེས། ཨ་མི་རི་ཀར་རྒྱ་ནག་ནས་རྒོལ་ལན་སློག་རྒྱུ་ཧ་ཅང་ཁག་པོ་རེད་ཅེས་ཀྱང་འགྲེལ་བརྗོད་བྱེད་མཁན་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཉེ་བའི་ཆར་ལ་རྒྱ་ནག་གཞུང་གིས་ཐའེ་ཝན་ལ་དགྲར་འཛིན་གྱི་སྲིད་བྱུས་འཛིན་སྟངས་གཞི་རྒྱ་ཇེ་ཆེར་གཏོང་བཞིན་ཡོད་པ་ལ། རེས་གཟའ་ཕུར་བུ་ཉིན་མོ་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་གིས་མཚོ་འགག་གཉིས་ཀས་མོས་མཐུན་མེད་པ་ལ་མཚོ་འགག་གཉིས་ཀྱི་འབྲེལ་བ་ལ་འགྱུར་བ་གཏོང་བ་ཡིན་ན་ཨ་མི་རི་ཀས་ངོ་རྒོལ་བཟོ་རྒྱུ་ཡིན་ཟེར་ནན་བཤད་བཟོས་ཡོད་སྐོར། འཕྲིན་ལས་སྙན་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་ཡིན་ནམ་ཡང་ན་ཐའེ་ཝན་ཡིན་ན་ཡང་ཕན་ཚུན་གཉིས་ཀའི་མོས་མཐུན་མེད་པའི་ཐོག་ནས་མཚོ་འགག་གཉིས་ཀྱི་འབྲེལ་ལམ་ལ་འགྱུར་བ་བཏང་བ་ཡིན་ན། དེར་ངོ་རྒོལ་མཐའ་གཅིག་ཏུ་ཡོད་པའི་ནན་བརྗོད་བྱས་ཡོད་པ་དང་། ཨ་མི་རི་ཀས་དེ་ལྟར་གསལ་བསྒྲགས་བྱེད་དགོས་པའི་རྒྱུ་མཚན་ནི། ཉེ་བའི་ཆར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གལ་ཏེ་ཐའེ་ཝན་གྱིས་རང་བཙན་གསལ་བསྒྲགས་བྱས་པ་ཡིན་ན། དེ་ལ་མཇུག་འབྲས་ཚབས་ཆེ་ཡོང་རྒྱུའི་སྔོན་དང་མི་འདྲ་བའི་ཉེན་བརྡ་བཏང་ཡོད་པ་དང་། དེ་བཞིན་གཟའ་འཁོར་འདིའི་ནང་རྒྱ་ནག་གི་མཁའ་དམག་གནམ་གྲུ་འཁྱེར་མཁན་དམག་གྲུ་ཞིག་ཐའེ་ཝན་གྱི་མཚོ་འགྲམ་དུ་བཏང་སྟེ། དྲག་པོའི་སྟོབས་ཤུགས་ངོམ་སོ་བྱེད་ཀྱི་ཡོད་པར་བརྟེན། ཐའེ་ཝན་ནས་ཀྱང་རྒྱ་ནག་གི་དམག་གྲུའི་ཉེ་འཁོར་དུ་དམག་གྲུ་དང་མཁའ་དམག་གནམ་གྲུ་ཁག་གིས་སྐོར་གཡེང་བྱེད་ཀྱི་ཡོད་པའི་ཐའེ་ཝན་གྱི་རྒྱལ་སྲུང་བློན་ཆེན་གྱིས་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་རྒྱ་ནག་དང་ཐའེ་ཝན་གཉིས་བར་ཞི་བདེ་བརྟན་ལྷིང་གནས་རྒྱུར་ཤིན་ཏུ་གལ་འགངས་ཆེན་པོ་ཡིན་པའི་ནན་བརྗོད་གནང་ཡོད་པ་དང་ཆབས་ཅིག་མཚོ་འགག་གཉིས་བར་ཛ་དྲག་གི་གནས་སྟངས་ཞི་ལྷོད་དུ་གཏོང་རྒྱུའི་གོམ་སྟབས་ཇི་འདྲ་སྤོས་ཀྱང་དེར་དགའ་བསུ་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གི་དམག་གྲུ་ཐའེ་ཝན་གྱི་མཚོ་ཁའི་ཉེ་འགྲམ་དུ་བཏང་ཡོད་པའི་ཐད། ཨ་མི་རི་ཀའི་གསར་སྤེལ་ལས་ཁང་AP་ཡིས་རྒྱ་ནག་གི་རྒྱལ་སྲུང་ལྷན་ཁང་ལ་འབྲེལ་བ་བྱས་ཡོད་ཀྱང་། རྒྱལ་སྲུང་ལྷན་ཁང་གིས་ལན་འདེབས་གང་ཡང་བྱས་མེད་པ་རེད། ཕྱི་ལོ་2016ནང་ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་ཁོངས་ཀྱི་སྲིད་འཛིན་འོས་མི་ལྕམ་ཚའེ་ཨིང་ཝིན་གླིང་ཕྲན་དེའི་སྲིད་འཛིན་འོས་འདེམས་བྱུང་བ་ནས་བཟུང་རྒྱ་ནག་གཞུང་གིས་ཐའེ་ཝན་ལ་སྡང་བའི་ངང་ཚུལ་གྱི་སྲིད་བྱུས་འཛིན་ཏེ་ཐའེ་ཝན་གྱི་མཚོ་ཁའི་གཡས་གཡོན་དུ་དྲག་པོའི་དམག་སྦྱོང་བྱེད་རྒྱུ་སོགས་མང་དུ་བཏང་ཡོད་པ་རེད། འོན་ཀྱང་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིས་མཚོ་ཁ་གཉིས་བར་ཞི་བདེ་བརྟན་ལྷིང་གནས་རྒྱུའི་ཆོད་སེམས་བརྟན་པོ་ཡོད་པའི་ནན་བརྗོད་གནང་ཡོད་ཀྱང་། སྲིད་འཛིན་ཚའེ་ཡིས་ཐའེ་ཝན་དེ་བཞིན་རང་བཙན་རྒྱལ་ཁབ་ཞིག་བསྐྲུན་རྒྱུའི་ལས་འགུལ་སྤེལ་གྱི་ཡོད་པས་རྒྱ་ནག་གཞུང་གིས་དོགས་པ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐའེ་ཝན་གྱི་ཕྱི་སྲིད་བློན་པོ་གསར་པས་ཐའེ་ཝན་གྱི་ངོས་ནས་ཕྱི་ལོ་1992ལོ་ལ་གོ་མིན་ཏང་སྲིད་གཞུང་གིས་འགོ་འཛིན་གྲོས་མཐུན་ལ་བརྩི་བཀུར་བྱས་ཡོད་དེ། རྒྱ་ནག་གི་ཤུགས་སྣོན་འོག་ཐའེ་ཝན་ལ་ཕྱི་འབྲེལ་དཀའ་རྙོག་འཕྲད་པ་ཡིན་ཟེར་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྩིས་དུ་ཡོད་རྒྱུ་ཡིན། ཁྲིམས་བཟོ་ཁང་གི་ཕྱི་སྲིད་ལས་དོན་དང་རྒྱལ་ཡོངས་སྲུང་སྐྱོབ་ཚོགས་ཆུང་ཁང་དུ་ཇོ་སི་ཝུ་ཚོགས་འདུར་ཕེབས་པ་ཐོག་མའི་སྐབས། ང་ཚོའི་ཕྱི་སྲིད་ཀྱི་ཐབས་ཇུས་སྤེལ་སྟངས་ནམ་ཡང་ལས་སླ་པོ་མེད་པ་གསུངས་པ་དང་། ཕྱི་ལོ་2016ལོར་ཚའེ་ཡིང་ཝེན་གྱིས་སྲིད་འཛིན་གྱི་གོ་གནས་འཛིན་པ་ནས་བཟུང་མཚོ་བར་གྱི་འབྲེལ་བ་བརྟན་པོར་གྱུར་བ་དང་། ཁོང་གི་དམངས་གཙོ་ཡར་རྒྱས་ཚོགས་པས་ཕྱི་ལོ་1992ཀྱི་གྲོས་ཆོད་ངོས་འཛིན་རྒྱུ་མིན་པ་བཤད་པའི་སྟབས་ཀྱིས། པེ་ཅིང་གིས་ཚའེ་ཆབ་སྲིད་འཛིན་སྐྱོང་ཁང་ལ་གྲོས་མོལ་བྱེད་རྒྱུར་འབྲེལ་བ་དེ་ཙམ་མེད་པར་གྱུར་བ་ཡིན་པ་རེད། ཕྱི་ལོ་1992ཀྱི་གྲོས་ཆོད་ནང་། KMT་དང་རྒྱ་ནག་གཞུང་གཉིས་ཀས་རྒྱ་ནག་གཅིག་ཟེར་བའི་བརྗོད་དོན་ངོས་འཛིན་དང་སྦྲགས། ཕྱོགས་གཉིས་ཀས་རང་རང་གི་གོ་དོན་དང་མཐུན་པ་བྱེད་རྒྱུར་གྲོས་མཐུན་བྱུང་བ་ཡིན་ཞིང་། རྒྱ་ནག་གིས་ཚའེ་གཞུང་འཛིན་ཁང་ལ་གནོན་ཤུགས་གང་ཡོང་བྱེད་པའི་རྐྱེན་གྱིས། ཐའེ་ཝན་གྱིས་རྒྱལ་སྤྱིའི་ནང་འབྲེལ་བ་བྱེད་སྟངས་ལ་དཀའ་རྙོག་གང་ཅི་ཡོང་བ་དང་། ཚའེ་གྱིས་སྲིད་འཛིན་གྱི་གོ་གནས་འཛིན་པའི་རྗེས། ཕྱི་ལོ་2016ལོར་ཐའེ་ཝན་གྱི་ཕྱི་འབྲེལ་མཐུན་ཕྱོགས་གཞུང་ཚའོ་ཁྲོ་མེ་དང་པི་རིན་སི་ཕེ་གཉིས་ཀྱི་འབྲེལ་བ་བཅད་པ་དང་། ཕྱི་ལོ་2017ལོར་པ་ན་མ་དང་། རྒྱལ་སྤྱིའི་ཞི་བའི་མཁའ་སྐྱོད་ཚོགས་འདུ་དང་། འཛམ་གླིང་གི་འཕྲོད་བསྟེན་ལྷན་ཚོགས་ཀྱི་འཆར་ཅན་ཚོགས་འདུར་ཞུགས་མ་ཐུབ་པར་གྱུར་བ་ཡིན་པ་རེད། སྤྱི་ལོ་2008ནས་2016བར་གོ་མིན་ཏང་གི་འཛིན་སྐྱོང་སྐབས་སྲིད་འཛིན་མཱ་ཡིང་ཅིའུ་གིས་སྟབས་བསྟུན་ཕྱི་འབྲེལ་ཟེར་བའི་འོག་ཐའེ་ཝན་གྱིས་ཕྱི་འབྲེལ་གསར་པ་འཛུགས་ཐབས་མ་བྱས་རིང་། མཚོ་བར་གྱི་འབྲེལ་བར་གཞིགས་པའི་ད་ལྟའི་འབྲེལ་ཡོད་རྒྱལ་ཁབ་དབར་འབྲེལ་བ་བཅད་རྒྱུ་མེད་པ་དང་། མཱ་ཡིང་གིས་སྲིད་དབང་འཛིན་པའི་རིང་། ཕྱི་ལོ་2013ལོར་གམ་བི་ཡས་རྒྱ་ནག་ལ་ཕྱི་འབྲེལ་ཁ་བསྒྱུར་བ་ལས་གཞན་བྱུང་མེད་པ་རེད། ཝུའུ་གིས་ད་ལྟ་འབྲེལ་བ་ཡོད་བཞིན་པའི་རྒྱལ་ཁབ་20འི་ཁོངས་ཁ་ཤས་ལ་ཐབས་ཤེས་གང་ཅི་དང་། དུས་ཚོད་རིང་པོ་འགོར་ཀྱང་། རྒྱལ་ཁབ་དེ་ཚོའི་འབྲེལ་བར་འགྱུར་བ་མེད་པར་གནས་རྒྱུ་མ་ཟད། ཉེ་བའི་མ་འོངས་པའི་ནང་ཐའེ་ཝན་དང་མཐུན་ཕྱོགས་ཀྱི་འབྲེལ་བ་བཅད་རྒྱུ་མ་མཐོང་བ་དང་། འདི་ལོ་འཛམ་གླིང་གི་འཕྲོད་བསྟེན་ལྷན་ཚོགས་སུ་མགྲོན་འབོད་ཡོང་བར་གོ་སྐབས་དེ་ཙམ་མེད་པར་ངོས་འཛིན་དང་སྦྲགས། ཡིན་ནའི་གང་ཡོང་བྱེད་རྒྱུ་བཤད་པ་རེད། ད་ལྟའི་གཞུང་འཛིན་དམངས་གཙོ་ཡར་རྒྱས་ཚོགས་པ་དང་། དེ་མིན་པའི་ཞིབ་རྟོག་པ་མང་པོས་རྒྱ་ནག་གིས་ངོས་འཛིན་པའི་1992གྲོས་མཐུན་ཟེར་བ་ནམ་ཡང་མེད་པའི་ཁར། རང་རང་གི་གོ་དོན་དང་མཚུངས་པ་བྱེད་རྒྱུ་ཟེར་བའི་ཚིག་བཀོད་རིས་མེད་པ་བཤད་མུས་དང་། ལི་པར་ཊི་ཊའིམ་གསར་ཁང་གི་གསལ་བསྒྲགས་ནང་། ཝུའུ་གིས་ཁྲིམས་བཟོ་བར་རྒྱ་ནག་གིས་ནམ་ཡང་གནོན་ཤུགས་འདོན་པ་ཡང་དུ་གཏོང་རྒྱུ་མིན་པར་བརྟེན། མི་མང་ནས་དེ་རྩིས་གྲ་སྒྲིག་དགོས་པ་ཞུས་ཡོད་པ་རེད། ཡང་ཁོང་གིས་སྒེར་གྱི་ཚོགས་པ་དང་མི་མང་གིས་ཐའེ་ཝན་འཛམ་གླིང་འཕྲོད་བསྟེན་ཁང་ཚོའི་ཚོགས་འདུ་དང་འབྲེལ་བའི་ནང་ཞུགས་ཐུབ་ཐབས་བྱས་པར་བསྔགས་བརྗོད་དང་། འདི་ལོའི་ཇི་ནི་ཝའི་ཚོགས་འདུར་བསྐོང་རྒྱུར་གོ་སྐབས་དེ་ཙམ་མེད་ཀྱང་། ཚོགས་འདུའི་ཟུར་དུ་རྒྱལ་ཁབ་གཞན་གྱི་བགྲོ་གླེང་ཁོངས་ངོ་ཚབ་གཏོང་ཐུབ་ན་དགེ་མཚན་ཆེ་བ་དང་། ཁྲིམས་བཟོ་བའི་དྲི་བ་ཞིག་ལ་ཝུའུ་གིས་ད་ལྟའི་ཆར་ཐའེ་ཝན་གྱི་ཕྱི་འབྲེལ་རྒྱལ་ཁབ་20འི་ཁོངས་ནས་གཅིག་གིས་ཀྱང་རྒྱ་ནག་གི་ཕྱོགས་སུ་བསྒྱུར་རྒྱུ་མ་མཐོང་བར་ལན་འདེབས་གནང་བ་ཡིན་པ་རེད། མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྲིད་འཛིན་ཀྲམ་སྲིད་གཞུང་གིས་ཕྱི་ལོ་2019ལོ་ནང་ཨ་མི་རི་ཀས་ཕྱིའི་རྒྱལ་ཁབ་ཁག་ལ་དཔལ་འབྱོར་རང་དབང་ཡོད་པ་དེ་འཚོང་དགོས་རྒྱུ་གི་གྲོས་འཆར་བཏོན་ཡོད་པ་དེ་གིས་ཨ་མི་རི་ཀ་གི་བདེ་འཇགས་དང་ཉེན་སྲུང་ལ་ཉེན་ཁ་བཟོ་སྲིད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་གི་དཔེ་གཟིགས་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཡིག་གཟུགས་གནས་ཚུལ་དེ་ཡོད་རྒྱུ་ཡིན། ཁ་ཉིན་རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་གསན་ཞིབ་ཆེད་བཅར་བའི་ཨ་མི་རི་ཀའི་རྒྱལ་ཡོངས་རྒྱལ་སྤྱིའི་ཡར་རྒྱས་ལས་ཁང་གི་ངེས་སྟོན་པ་སྐུ་ཞབས་མའིག་གྷི་རིན་ལགས་ཕྱིའི་ཡུལ་ཁག་ལ་སྤྲོད་རྒྱུའི་རོགས་རམ་དངུལ་གཅོག་ཆ་བྱ་རྒྱུའི་གྲོས་འཆར་བཏོན་པ་དེ་ཚོས་འཇིགས་སྐུལ་དྲག་སྤྱོད་རིང་ལུགས་པ་དང་རི་དྭགས་ལོག་གསོད་བྱེད་མཁན་དང་འགྲོ་བ་མིའི་ཁྲིམས་འགལ་གྱི་ནག་ཚོང་རྒྱབ་མཁན་ལ་འཐབ་རྒོལ་བྱ་རྒྱུའི་འབད་བརྩོན་ཐེབས་པའི་ཨ་མི་རི་ཀའི་གལ་གནད་ཆེན་པོར་ངོས་འཛིན་བྱས་པའི་གནད་དོན་མང་པོ་ཞིག་ལ་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་ཡིན་པའི་སྐོར་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མངའ་སྡེ་ཀ་ལི་ཧྥོ་ནི་ཡ་ནས་ཡིན་པའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཨེཌ་རོའི་སི་ཡིས་གསུངས་འདུག། ནུབ་ཨ་ཧྥེ་རི་ཀ་ནང་དབྱིན་སྐད་དུ་ཨེ་བོ་ལའམ་ཁྲག་ཐོན་ཚད་ནད་མེད་པར་བཟོ་རྒྱུར་ཨ་མི་རི་ཀས་སྣེ་ཁྲིད་པའི་ལས་དོན་དེ་གཙོ་བོ་ཞིག་ཆགས་ཡོད་པ་དང་། འཕྲོད་བསྟེན་གྱི་ཉེན་ཁ་ཡོད་པ་དེ་ཚོས་ང་ཚོའི་མཚོ་ངོས་སུ་མ་སླེབས་གོང་མ་འོངས་འཕྲོད་བསྟེན་གྱི་ཉེན་ཁ་དེ་ཚོ་མེད་པར་བཟོ་རྒྱུར་བྱེད་སྒོ་དང་འབྲེལ་ལམ་མུ་མཐུད་ལག་བསྟར་བྱེད་དགོས་ཡོད་པ་མ་ཟད། རོགས་རམ་གཅོག་ཆ་བྱས་པ་དེ་ཡིས་འཛམ་གླིང་རྒྱ་ཁྱབ་ནང་དམངས་གཙོའི་ལམ་ལུགས་དང་ལྟེ་གནས་ཁང་ཁག་ལ་ཨ་མི་རི་ཀས་རྒྱབ་སྐྱོར་བྱས་པ་དེར་ཤུགས་རྐྱེན་ངན་པ་ཡོང་རྒྱུ་ཡིན་པ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཨེཌ་རོའི་སི་ཡིས་ཁ་སྣོན་དུ་གསུངས་འདུག། དེ་ཡང་ཕྱི་ལོ་2019ལོའི་ཨ་མི་རི་ཀའི་ཕྱིའི་ཡུལ་ཁག་ལ་མཐུན་འགྱུར་རོགས་རམ་གྱི་ལོ་རེའི་འཆར་དངུལ་གཅོག་ཆ་བྱ་རྒྱུའི་གྲོས་འཆར་བཏོན་པ་དེ་ཡིས་ཕྱི་རྒྱལ་ཡུལ་ཁག་ཏུ་དམངས་གཙོའི་ལམ་ལུགས་བཟོ་རྒྱུའི་འབད་བརྩོན་དང་ཨ་མི་རི་ཀའི་བདེ་འཇགས་དང་ཉེན་སྲུང་ལ་ཉེན་ཁ་བཟོ་སྲིད་པའི་སྐོར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་གསན་ཞིབ་སྐབས་ཁྲིམས་བཟོ་བ་ཚོས་ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁང་གི་ངེས་སྟོན་པར་ཉེན་བརྡ་བཏང་ཡོད་པ་རེད་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་ཟླ་བ་འདིའི་འགོ་སྟོད་དུ་སྲིད་འཛིན་ཌོ་ནལ་ཊམ་མཆོག་གི་ལས་གནས་ནས་གནས་དབྱུང་བཏང་བ། ཁོང་གི་ཚབ་ཏུ་ཨ་མི་རི་ཀའི་དབུས་གསང་བའི་ལས་ཁང་གི་ད་ལྟའི་ངེས་སྟོན་པ་མའིག་ཕོམ་པི་བསྐོ་གཞག་ཡོང་རྒྱུར་གྲོས་ཚོགས་གོང་མའི་བཀའ་འཁྲོལ་ཆོག་མཆན་ལ་ངང་སྒུག་བྱས་པའི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་འགོ་ཁྲིད་ལ་འགྱུར་བ་ཡོང་རྒྱུ་ཡིན་པའི་སྐབས་དེར། ཕྱི་ལོ་2019ལོའི་ཨ་མི་རི་ཀའི་ཕྱིའི་ཡུལ་ཁག་ལ་མཐུན་འགྱུར་རོགས་རམ་གྱི་ལོ་རེའི་འཆར་དངུལ་སྐོར་བསམ་ཞིབ་གནང་བའི་སྐོར་བྱུང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁང་ནི་རང་དབང་ཅན་གྱི་ལས་ཁང་ཞིག་ཡིན་པ་དང་། ཨ་མི་རི་ཀའི་གཞུང་གི་སྲིད་ཇུས་གྲུབ་ཆ་ཁག་གི་ཐོག་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དང་མཉམ་དུ་ཐ་སྙད་ཀྱི་ལས་ཀ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁང་གི་ལོ་རེའི་འཆར་དངུལ་33%གྱི་གཅོག་ཆ་བྱས་ཏེ། གོང་ཞུས་ལས་ཁང་དེའི་ལོ་རེའི་འཆར་དངུལ་ཨ་སྒོར་ཐེར་འབུམ་16དང་གྲངས་ཆུང་8ལ་བཅག་རྒྱུའི་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཕོ་བྲང་དཀར་པོའི་གྲོས་འཆར་དེར་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀ་ནས་ཡིན་པའི་ཁྲིམས་བཟོ་བ་ཚོས་བློ་འཚབ་གསལ་བརྗོད་གནང་བ་དང་། གཅོག་ཆ་འགྱུར་བ་བཏང་བ་དེ་ཡིས་ཨ་མི་རི་ཀའི་གཞུང་གི་འགྲོ་གྲོན་ལ་ཁྱད་པར་ཧ་ཅང་ཉུང་ཉུང་ལས་ཡོང་རྒྱུ་མིན་པ་གྲོས་ཚོགས་འཐུས་མི་ཚོས་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁང་གི་ལོ་རེའི་དངུལ་རྩིས་དེ་ཨ་མི་རི་ཀའི་དབུས་གཞུང་གི་སྤྱི་ཡོངས་ལོ་རེའི་འཆར་དངུལ་གྱི་1གི་ཕྱེད་ཀ་ཙམ་མ་གཏོགས་མེད་པར་སོང་། དེས་ང་ཚོས་སྤྲད་ཐུབ་ཀྱི་མེད་པར་བརྗོད་པ་དེ་ངས་ངོས་འཛིན་ཐུབ་ཀྱི་མི་འདུག་ཅེས་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་གནད་ཡོད་ཚོགས་མི་དམངས་གཙོ་ཚོགས་པ་ནས་ཡིན་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨི་ལིའོ་ཨིན་གེལ་གྱིས་གསུངས་འདུག་པ་དང་ཆབས་ཅིག་འགྱུར་བ་གང་ཞིག་བཏང་བ་དེས་ཨ་མི་རི་ཀའི་ཡར་རྒྱས་ལས་གཞི་དེང་རབས་ཅན་དུ་བསྒྱུར་རྒྱུར་ངེས་གཏན་བཟོ་དགོས་པར་གྲོས་ཚོགས་འཐུས་མི་ཨི་ལིའོ་ཨིན་གེལ་གྱིས་འགྲེལ་བརྗོད་གནང་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཟུར་པ་ཡིན་པ་དང་། གྲོས་ཚོགས་ཀྱི་ཚོགས་ཆུང་ནང་ཕྱིར་དགའ་བསུ་སྣེ་ལེན་ཡག་པོ་ཞུས་པའི་སྐུ་ཞབས་གྷི་རིན་ཡིས་ཕོ་བྲང་དཀར་པོའི་ལོ་རེའི་འཆར་དངུལ་ལ་རྒྱབ་སྐྱོར་གནང་བ་དང་ཆབས་ཅིག་སྲིད་འཛིན་མཆོག་གིས་ཨ་མི་རི་ཀའི་མི་སེར་སྲུང་སྐྱོབ་ཆེད་དགོས་མཁོ་ཡོད་པ་གཟིགས་པ་དང་། ཨ་མི་རི་ཀའི་འགོ་ཁྲིད་ཀྱི་གོ་དབང་མདུན་སྐྱོད་བྱ་རྒྱུ། དེ་བཞིན་ཨ་མི་རི་ཀའི་ནུས་ཚད་དང་ལས་དོན་གྲུབ་འབྲས་སོན་པ་ལམ་ལྷོང་ཡོང་རྒྱུའི་ཐོག་ང་ཚོས་ཆོད་སེམས་དེ་ཚོ་ལྗིད་སྙོམས་གནང་རྒྱུའི་ཐབས་ཤེས་གནང་གི་ཡོད་པའི་སྐོར་ཡང་གསུངས་ཡོད་པ་རེད་འདུག། སྐུ་ཞབས་གྷི་རིན་ནས་གྲོས་ཚོགས་འོག་མའི་ཚོགས་ཆུང་གི་ཚོགས་མི་ཚོར་ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁང་གི་བསྒྲུབ་བྱའི་དོན་གནད་གསར་པའི་ནང་ཕྱིའི་ཡུལ་ཁག་ཏུ་དམངས་གཙོའི་གཞུང་སྲིད་ལམ་ལུགས་འཛིན་སྐྱོང་སྲ་བརྟན་བྱ་རྒྱུའི་ཆོད་སེམས་ཁག་གསལ་བརྗོད་བྱས་པ་མ་ཟད། དམངས་གཙོའི་ཐོབ་ཐང་གི་སྨྲ་བརྗོད་དང་འོས་བསྡུའི་བརྒྱུད་རིམ་ལ་རྒྱབ་སྐྱོར་བྱེད་པའི་ལས་ཁང་གི་དུས་ཡུན་རིང་པོའི་ལས་ཀ་དེ་ཚོ་མུ་མཐུད་བྱ་རྒྱུའི་ཁས་ལེན་བྱེད་ཀྱི་ཡོད་པ་ཐེབས་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག། འཛིན་སྐྱོང་ཡན་ལག་གི་སྔོན་རྩིས་དེ་ཡིས་མ་དངུལ་རོགས་སྐྱོར་གྱི་གལ་གནད་ཨ་མི་རི་ཀའི་གྲོས་ཚོགས་ལ་གྲོས་འདོན་གནང་གི་ཡོད་པ་རེད། ཁྲིམས་བཟོའི་བརྒྱུད་རིམ་ནས་འགྲིམས་པའི་བརྒྱུད་ལས་ཁང་གི་ལོ་རེའི་འཆར་དངུལ་དེ་ཡང་ཡང་མི་འདྲ་བ་ཞིག་ཡོད་པ་དང་། ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁང་ནང་དགོས་ངེས་ཀྱི་སྒྲིག་འཛུགས་འགྱུར་བ་གཏོང་དགོས་ཡོད་པའི་ཕོ་བྲང་དཀར་པོའི་སྔོན་རྩིས་ནང་གནད་དོན་ཡག་པོ་འགའ་ཤས་ཡོད་པ་ཁྲིམས་བཟོ་བ་ཚོས་ཟུར་འདོན་གནང་ཡོད་པ་རེད་འདུག། འདས་པའི་འཛིན་སྐྱོང་སྐབས་ཨ་མི་རི་ཀས་ཐུན་མོང་གི་བདེ་སྲུང་དང་རོགས་སྐྱོར་ཆེད་རྡོག་ཁྲེས་ཧ་ཅང་མང་པོ་འཁྱེར་ཡོད་པའི་སྐོར་བརྗོད་དེ། རྒྱལ་སྤྱིའི་ཟླ་གྲོགས་ཚོས་འགན་འཁུར་ཆེ་ཙམ་ལེན་དགོས་པ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་འཛིན་སྐྱོང་ཁང་གིས་རེ་སྐུལ་གནང་ཡོད་པ་རེད་འདུག། རྒྱལ་སྤྱིའི་ཡུལ་ཁག་ཚོར་རོགས་སྐྱོར་དེ་ནི་དགེ་མཚན་ལྡན་པའི་མ་འཛུགས་ཤིག་ཡིན་པ་གྲོས་ཚོགས་འོག་མའི་ནང་ཡོད་དམངས་གཙོ་ཚོགས་པའི་འཐུས་མི་ཁ་ཤས་ཀྱིས་གསུངས་ཡོད་པ་དང་ཆབས་ཅིག་དེ་ནི་ཨ་མི་རི་ཀའི་རྒྱལ་ཡོངས་བདེ་འཇགས་ལ་ངེས་གཏན་བཟོས་པ་དང་དུས་ཡུན་རིང་པོ་ཁེ་ཕན་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག། དེ་ཡང་མངའ་སྡེ་ཕྷོ་ལོ་རི་ཌ་ནས་ཡིན་པའི་དམངས་གཙོ་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་ཊེཌ་ཌུ་ཤིས། ང་ཚོའི་དངུལ་ལོར་ཚད་མེད་པ་ཞིག་མེད་པ་དང་ང་ཚོས་རང་གི་གལ་གནད་ངེས་པར་ངོས་འཛིན་བྱེད་དགོས་པ་རེད། འོན་ཀྱང་སྔོན་རྩིས་འཆར་དངུལ་ཐད་ལོ་མང་རིང་ང་ཚོས་མ་འཛུགས་བྱས་པའི་གལ་གནད་ཅན་གྱི་མཐུན་འགྱུར་དང་ཡར་རྒྱས་ལས་གཞི་ཁ་ཤས་གལ་གནད་ཆེ་ཆུང་ངོས་འཛིན་གྱི་མེད་པའི་སྐོར་འགྲེལ་བརྗོད་གནང་བ་དང་ཆབས་ཅིག་འདིས་འཛམ་གླིང་རྒྱ་ཁྱབ་ནང་གི་ཡུལ་ཁག་ཚོའི་མི་སེར་ཚོར་རོགས་པ་བྱེད་ཀྱི་ཡོད་པ་མ་ཟད། དེས་ང་རང་ཚོའི་རྒྱལ་ཁབ་ཀྱི་བདེ་འཇགས་ཁེ་ཕན་ཆེད་ཡིན་པའི་སྐོར་གྲོས་ཚོགས་འཐུས་མི་ཊེཌ་ཌུ་ཤིས་གསུངས་འདུག་ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁང་གི་སྐུ་ཞབས་གྷི་རིན་ཡིས་ལས་ཁང་ལ་ཐོབ་སོན་བྱུང་བའི་དངུལ་དེ་ཚོ་གང་ཐུབ་བེད་སྤྱོད་བྱེད་ཀྱི་ཡོད་པའི་སྐོར་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ལ་ཞུས་ཡོད་པ་དང་། གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ལ་ལས་དོན་སྙན་སེང་ཞུས་པའི་སྐབས་སྐུ་ཞབས་གྷི་རིན་ཡིས་སི་རི་ཡའི་ད་ལྟའི་སྐྱབས་བཅོལ་བའི་དཀའ་ཚེགས་དང་ཡུ་ཀེ་རེན་ནང་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུའི་འབད་བརྩོན་ཐེབས་པའི་འཛམ་གླིང་རྒྱ་ཁྱབ་ནང་ཡར་རྒྱས་ཀྱི་ལས་གཞི་དགོས་མཁོ་ཡོད་པ་མང་དག་ཞིག་ཡོད་པའི་སྐོར་གནས་ལུགས་འགྲེལ་བརྗོད་གནང་བ་དང་ཆབས་ཅིག་ཁྲིམས་བཟོ་བ་ཚོས་རྒྱ་ནག་སྐོར་བློ་འཚབ་ཡོད་པ་དེའི་སྐོར་སྐུ་ཞབས་གྷི་རིན་ཡིས་ཨ་མི་རི་ཀས་ཐབས་ལམ་མི་འདྲ་བ་ཞིག་ལེན་རྒྱུ་ཡིན་པའི་སྐོར་གསུངས་ཡོད་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་གསོ་བ་རིག་པ་བརྒྱུད་ནད་པ་ཁྲི་ཚོ་མང་པོ་གི་ནད་ལྕི་བ་ཇེ་ལྕི་ཆེན་པོ་འགོག་གནང་མཁན་སྨན་སྦྱིན་ཡེ་ཤེས་དོན་ལྡན་མཆོག་ལ་རྒྱ་གར་གཞུང་གིས་པདྨ་ཤྲི་གཟེངས་རྟགས་འབུལ་བའི་མཛད་སྒོ་སོགས་སྐོར། སྨན་སྦྱིན་ཡེ་ཤེས་དོན་ལྡན་ལགས་ཀྱི་ཕྱག་སྦྲེལ་སྨན་སྦྱིན་བློ་བཟང་བསྟན་འཛིན་ལགས་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་འདྲི་ཡོད་ཚུལ་དུ་འབུལ་རྒྱུ་ཡིན། Doctor Yeshi Donden Chikitsa. ཕྱི་ལོ་2018ཀྱི་ཕྱི་ཟླ་3པའི་ཕྱི་ཚེས་21གི་ཉིན་མོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་སྲིད་འཛིན་གྱི་ཕོ་བྲང་རཱཤ་ཊྲ་པ་ཏི་བྷ་ཝན་དུ་སྲིད་འཛིན་རཱམ་ནཱཐ་ཀོ་བིན་མཆོག་དང་སྲིད་བློན་ནཱ་རེན་དྲ་མོ་དི་མཆོག་དབུས་པའི་བློན་ཆེན་དང་སྐུ་མགྲོན་རྒྱ་ཆེའི་འདུ་ཚོགས་ཐོག་རྒྱ་གར་རྒྱལ་ཁབ་ཀྱི་སྐུའི་བླ་སྨན་པ་ཟུར་པ་བཙན་བྱོལ་རྒྱ་གར་དུ་ཡོད་པའི་བོད་ཀྱི་སྨན་སྦྱིན་ཡེ་ཤེས་དོན་ལྡན་ལགས་སུ་རྒྱ་གར་རྒྱལ་ཁབ་ཀྱི་གཟེངས་རྟགས་མཐོ་ཤོས་ཀྱི་གྲས་པདྨ་ཤྲི་འབུལ་བཞེས་བྱུང་འདུག། རྒྱ་གར་རྒྱལ་ཁབ་དང་མི་མང་ལ་ཕན་ཐོགས་རྒྱ་ཆེ་གནང་ཡོད་པའི་མི་སྣ་85ཙམ་ལ་འདི་ལོ་2018ལོའི་གཟེངས་རྟགས་དེ་འབུལ་ལམ་ཞུས་འདུག། རེས་གཟའ་མིག་དམར་གྱི་ཉིན་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་སྨན་སྦྱིན་ཡེ་ཤེས་དོན་ལྡན་མཆོག་ལ་འབྲེལ་བ་ཞུ་དང་ཞུས་སྐབས་ཁོང་དང་སྐུ་འཁོར་རྣམ་པ་ནི་ལྡི་ལིར་ཐུགས་བྲེལ་ཆེ་བའི་སྐབས་འཁེལ་བ་དང་། ཕྱག་སྦྲེལ་ཨེམ་ཆི་བློ་བཟང་བསྟན་འཛིན་ལགས་རེ་ཞིག་ཞལ་པར་བརྒྱུད་འབྲེལ་བ་ཞུ་ཐུབ་པའི་སྐབས་སུ་ཤེས་རྟོགས་བྱུང་གསལ་ལ། པདྨ་ཤྲི། ཁ་སེར་བ་ཁ་སེ་དེ་རྒྱ་གར་གྱི་སྲིད་འཛིན་ཕོ་བྲང་དེ་ལྷན་རྒྱས་རྣམ་པ་ཨེམ་ཆི་རྒན་ལགས་ལ་ཡ་རྒྱ་གར་གྱི་གཟེངས་རྟགས་དེ་འབུལ་བཞེས་བྱུང་བའི་སྐབས་ཀྱི་མཛད་སྒོའི་སྐོར་ག་འདྲས་བྱུང་གནང་སོང་ཁྱུག་ཙམ་ཞིག་ངོ་སྤྲོད་གནང་རོགས་གནང་། ལགས། ལྷན་རྒྱས་སོ་སོ། དེ་དཔེ་མི་སྲིད་ན་འདུག་ང་ཚོ་ཡ་ནང་ལ་ཡ་འགྲོ་ཡ་ཞེ་དྲག་མི་འདུག་ད་ཡིན་ནའི་ཕ་གི་ཁོ་རང་ཚོའི་ཕ་གི་ཚོགས་ཁང་ནང་ཡ་བསྡད་རྒྱུ་མ་རྒན་ལགས་ཡ་ཕྱག་རོགས་ཞེ་དྲག་ཅིག་ཡིན་གྱི་འདུག་བ་ལགས། ཨེམ་ཆི་རྒན་ལགས་ལ་ཡ་རྒྱ་གར་རྒྱལ་ཁབ་རང་གི་གཟེངས་རྟགས་འདི་འདྲའི་འབུལ་བཞེས་བྱུང་དུས་ཨེམ་ཆི་ལགས་ཀྱི་ཐུགས་ཚོར་ག་འདྲས་འདུག་གས་ལགས། རྒན་ལགས་ད་དཔེ་མི་སྲིད་ཡག་པོ་བྱུང་བ། ང་ཚོ་དཔེ་གསོ་བ་རིག་པའི་ཨ་ནི་དཔེ་ད་འཕེལ་རྒྱས་ཐོག་ལ་ཡ་ཞེ་པོ་ཅིག་ཡག་པོ་བྱུང་བ་རེད། ཨ་ནི་ཡང་སྒོས་སུ་ད་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་རྒྱ་གར་གཞུང་གི་དེ་ཐུགས་རྗེ་གནང་དེ་ཡ་ད་ང་ཞེ་པོ་ཅིག་དགའ་པོ་གཏོང་ཨེ་འདི་ཁ་རང་སོང་ཨོ། ཨེམ་ཆི་ལགས་ཀྱིས་ད་ལྟ་བར་དུ་ནད་པ་ཨང་གྲངས་འདྲ་ཅིག་ཡ་བསྡོམས་པ་ཡིན་ན། ནད་པ་ལ་འོ་གྲངས་ཀ་ད་ཞུ་ཐུབ་ཡ་མ་རྒན་ལགས་སྔས་མ་61ནས་སྨན་རྩིས་ཁང་གི་དབུ་འཛིན་གནང་དེ་ནས་གསོལ་སྨན་ཕར་ཚུར་དེ་ག་ས་སོ་སོའི་གསོལ་སྨན་གནང་ཕྱི་རྒྱལ་ཁག་ལ་ཡ་ཉམས་ཞིབ་གནང་དེ་འདྲ་བྱས་ད་ལོ་མང་པོ་ཞིག་ད་ཞེ་པོ་རྒྱུན་རིང་པོ་ཞེ་པོ་ཕྱིན་པ་རེད་བ། སྔས་མ་ད་ལྟ་ཀ་ལི་ཕོར་ནི་ཡ་དེ་བ་ད་ལྟ་དེའི་གི་ཡ་གང་ས་འབྲས་ནད་ཀྱི་སྐོར་ལ་ཡ་ཉམས་ཞིབ་གནང་རེད། དེ་ནས་80ཐམ་པའི་ལོ་ལ་ཡ་པེ་ཅིན་ནང་ཡ་མཐོ་རིམ་སློབ་གྲྭ་ལ་ཡ་ཞིབ་འཇུག་ཅིག་གནང་རེད་ལགས་འོང་། དེ་ཐོག་ལ་ཡག་པོ་བྱུང་རེད། དེ་ནས་དེ་དག་ཨ་མི་རི་ཀའི་དེ་དག་ག་རེ་ཟེར་དེ་གསར་འགྱུར་ནང་ལ་སྔས་མ་ཞེ་པོ་ཐོན་སོང་། ད་ལྟ་བར་དུ་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་ལྟ་ཡག་ཐག་ཆོད་འགྲོ་གི་ཡོད་རེད། ད་དུང་ཡིན་ན་མུ་མཐུད་ནས་ཡག་པོ་བྱས་འགྲོ་གི་ཡོད་རེད། ཨ་ནི་རྒྱ་གར་གཞུང་གིས་ངོས་ལེན་འདི་གནང་གི་རེད། ད་ད་ལོ་དེ་ཅིག་གི་ཨེམ་ཆི་ཡ་མང་པོ་ཞེ་པོ་ཅིག་ཐོན་ཡོང་གི་རེད། ཚང་མས་ཕྱག་ལས་ཞེ་པོ་ཅིག་གནང་གི། སྨན་རྩིས་ཁང་གི་དེང་སང་ཕྱག་ལས་དེ་བ་ག་ས་ག་ལ་ཡ་ཅིག་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད། དེ་ཚོའི་ཐོག་ལ་རྒན་ལགས་ཁྱེད་ཚོས་ཐུགས་བློ་བདེ་པོ་འདུག་ཞེས་ནས་བཀའ་གནང་གི་འདུག་ལགས་འོང་། ད་ལྟ་ལྷན་རྒྱས་ལྡི་ལིར་ཕེབས་ཡོད་རེད་བ། ཐུགས་བྲེལ་ག་འདྲས་འདུག། འོ་ད་ཚ་པོ་ཞེ་པོ་ཅིག་འདུག་ཁ་སང་ད་ལྟ་དེ་དབུས་གཞུང་གི་ད་ལྟ་ཁ་སང་རྒན་ལགས་བྱ་དགའ་ཕུལ་མཁན་ཁོ་རང་གིས་དཔེ་བཀྲ་ཤིས་བདེ་ལེགས་དེ་འདྲ་གསུངས་གནང་སོང་། བཀའ་མོལ་གནང་། དེ་ནས་དེ་ད་ལྟ་སྲིད་འཛིན་མོ་དི་མཇལ་གནང་སོང་། བཀའ་མོལ་བྱུང་སོང་། ཨ་ནི་དེ་ནས་ནང་སྲིད་ཀྱི་བློན་ཆེན་ཁོ་རང་ཡང་རྒན་ལགས་ཕྱག་བཏང་གནང་ཞེ་པོ་གནང་སོང་། བཀའ་མོལ་གནང་དཔེ་མི་སྲིད་ཡག་པོ་བྱུང་སོང་། ཨེམ་ཆི་རྒན་ལགས་ཀྱིས་ད་ལྟའི་ཆ་ལ་ཡ་བོད་ཀྱི་གསོ་བ་རིག་པའི་ཐད་ལ་གསར་གཏོད་དང་ཡང་དེ་བཞིན་གྱི་ཉམས་ཞིབ་དང་ཕྱི་རྒྱལ་དང་དུ་བ་ཡ་གོ་རྟོགས་སྤེལ་གནང་ཡ་གི་ཕྱག་སྟོན་འདི་འདྲ་ད་ལྟ་འགྲོ་བཞིན་པ་རེད་པས། ད་འོ་ད་རྒན་ལགས་ད་གནང་གི་ཡོད་པ། རྒན་ལགས་ད་སྨན་རྩིས་ཁང་དེ་འདི་བྱས་ཙང་ད་ རྒན་ལགས་ད་དགུང་ལོ་ལས་ལ་ད་93ཙམ་ཕེབས་པ་རེད། རྒན་ལགས་ཐོག་ནས་གནང་ཡ་ཡོད། སྨན་རྩིས་ཁང་ནས་དེ་ཚོ་ཆ་ཚང་གནང་གི་ཡོད་རེད་ལགས་འོང་། ལགས་ལགས། དེ་ཚོ་གནང་དཔེ་ཡག་པོ་གནང་གི་ཡོད་རེད། ད་ལྟ་ཡིན་ན་ཆ་བཞག་ན་ད་ལྟ་རྒྱ་གར་འཕྲོད་བསྟེན་ལས་ཁུངས་ཁོ་རང་ལྷན་རྒྱས་ཁོ་རང་ད་ལྟ་ཡང་ཕལ་ཆེར་ཆུ་ཚོད་9པ་ཙམ་ལ་ཕལ་ཆེར་ཁོ་རང་ཕེབས་ཀྱི་འདུག་ད་ལྟ་ལོག་དེ་བཀའ་མོལ་གནང་ཇི་ལྟར་གནང་ཆོས་ཞུ་རེ་ཨེ་འདྲ་འདུག་ལགས་འོང་། 1940གྲངས་ནས་འགོ་བཙུགས་ཏེ་རྒྱ་ནག་གིས་བོད་ས་བཙན་བཟུང་བྱེད་དུས་བོད་མི་མང་དང་བོད་མི་རིགས་ཀྱི་རིག་གནས་རྒྱ་ནག་གི་ཞི་དྲག་གཉིས་ཀྱི་སྲིད་བྱུས་ཀྱི་འོག་རྩ་བརླག་སོང་ཉེན་གྱི་གཏོར་བཤིག་ཆེན་པོའི་སྐབས་དེར། དགུང་ན་25ཆིབས་བསྒྱུར་གནང་ཡོད་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧རྒྱལ་མཆོག་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་རྒྱ་གར་རང་དབང་ལུང་པའི་ནང་དུ་བོད་ཀྱི་རྩ་དོན་གཙོ་བོར་གྱུར་པའི་རིག་གནས་ཁག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གནང་པའི་མཛད་པ་རྒྱ་ཆེའི་ཁྲོད་གསོ་བ་རིག་པ་ནི་གཅིག་ཡིན་པ་དང་། སྐབས་དེ་དུས་བཙན་བྱོལ་དུ་ཕེབས་ཡོད་པ་སྨན་སྦྱིན་རྒན་ཡེ་ཤེས་དོན་ལྡན་མཆོག་གིས་བོད་ཀྱི་གསོ་བ་རིག་པ་མི་ཉམས་གོང་འཕེལ་ཡོང་བའི་མཛད་རྗེས་ཀྱི་སྐོར་ལ། ད་རེས་འདི་ག་རླུང་འཕྲིན་ཁང་གི་ཞལ་པར་བརྒྱུད་འབྲེལ་བ་ཞུས་པའི་སྐབས་སུ་བཙན་བྱོལ་རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་ཀྱི་སྨན་རྩིས་ཁང་གི་ལས་ཐོག་འགན་འཛིན་ཕུར་བཀྲ་ཤིས་ཚེ་རིང་མཆོག་གིས་ངོ་སྤྲོད་གནང་གསལ་ལ། བོད་ད་ལྟ་དུས་འགྱུར་ཕྱིན་པ་ནས་བཟུང་སྟེ། ད་སྐྱབས་མགོན་རིན་པོ་ཆེ་དེ་བཙན་བྱོལ་ནང་ཕྱི་ལོ་1959ཕྱི་ཟླ་3པའི་ནང་དུ་ཕེབས་པ། ལོ་གཅིག་གི་རྗེས་ད་ག་རང་ལ་སྨན་རྩིས་ཁང་ཕྱག་བཏབ་གནང་བ་རེད། དེའི་སྐབས་དེ་ཨེམ་ཆི་ད་དེའི་སྐབས་ལ་བཙན་བྱོལ་གྱི་ནང་ད་ཨེམ་ཆི་སུ་འདུག་ཨེམ་ཆི་ཡེ་ཤེས་དོན་ལྡན་ལ་གྲྭ་ལོག་སེ་འདུག་བ་ལམ་བཟོ་གནང་བསྡད་པའི་དེ་འདྲའི་ཅིག་མཁྱེན་རྒྱ་ཁོ་རང་བཀའ་འགུག་གནང་། དེ་རྣམ་རྒྱལ་གྲྭ་ཚང་གི་གྲྭ་པ་གཞོན་པ་བཞི་ཨེམ་ཆི་ལ་དགེ་ཕྲུག་ཅིག་གནང་ཡས་དང་སྨན་རྩྭ་སྒྲུག་ཡས་དང་སྨན་བརྡུང་ཡས་དང་སྨན་སྦྱིན་སྤྲད་ཡས་དེ་ཚང་མ་ཁོ་རང་དགེ་ཕྲུག་བཟོ་ཞིག་དང་པོ་དབུ་ཚུགས་ཡས་དེ་བྱས། ཨ་ནི་སྐར་རྩིས་དགེ་རྒན་བྱས་ཡོད་རེད། ད་ལོ་མང་པོ་ཅིག་དགེ་རྒན་གནང་། ང་ཚོའི་ད་ལྟ་སྨན་རྩིས་ཁང་གི་འགན་འཛིན་དང་པོ་དེ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་འགན་འཛིན་གནང་སློབ་སྤྱི་གཅིག་ལྕོགས་བཟོ་ཞིག་གནང་སྟེ་ལོ་མང་པོ་ཞབས་ཕྱི་ཞུས་པ་རེད་ལོ། དེའི་སྐབས་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ཡས་དེ་ད་ལྟ་སྨན་རྩིས་ཁང་མི་དང་དཔལ་འབྱོར་གཉིས་ཆར་ཐོག་ནས་སྐྱོ་པོ་ཞེ་དྲག་ཡོད་ན་ཡང་འབྱུང་འགྱུར་ལོ་30 40རྗེས་ལ་རྒྱལ་སྤྱིའི་ནང་ལ་བོད་སྨན་གྱི་ཁ་གྲག་ཡོང་གི་རེད་ཟེར་བྱས་དེ་འདྲའི་བཀའ་སློབ་འདུག་ཕེབས་ཡོད་རེད་ལོ། ཨ་ནི་ད་སང་བོད་ཀྱི་གསོ་བ་རིག་པ་འདི་རྒྱ་གར་གྱི་ནང་ལ་དར་སྤེལ་ཆེ་ལོས་ཡོད་རེད། འགན་འཛིན་མཆོག་དེ་སྨན་རྩིས་ཁང་གི་འགན་འཛིན་གནང་པའི་དུས་ཡུན་དེ་འགྱུར་ལྡོག་ག་འདྲ་ག་འདྲ་གཟིགས་གནང་བྱུང་ངས། འོ་ང་འགྱུར་བ་མང་པོ་ཞིག་རེད། དཔེར་ན་60 70དེ་བ་རྒྱ་ནག་ནས་བོད་སྨན་སྐོར་ལ་དོ་སྣང་ད་བྱེད་རྒྱུ་ཞིག་ཕར་བཞག་རྗེས་ད་དུང་ཅོག་པོ་རི་གཏོར་བཤིག་བཏང་པ། ལྷ་ས་སྨན་རྩིས་ཁང་སྒོ་བརྒྱབ་པ། བོད་སྨན་འདི་ད་ག་སེ་པ་ཅིག་གཏོང་དང་འདུག་རྒྱུ་ནས་མེད་པའི་དེ་འདྲ་ཅིག་60འི་དུ་བ་དེ་འདྲ་རེད། རྒྱ་གར་ནང་ལ་རྒྱ་གར་ཁོ་རང་ཚོ་བོད་སྨན་ད་ག་ནས་ཤེས། རྒྱ་གར་གྱི་སྔ་མོའི་སྨན་དེ་ཚོ་ལ་དོ་སྣང་རྒྱུན་ནས་མེད་པ་བྱས། ཁོ་ཚོའི་སྨན་དོ་སྣང་བྱས་ཏེ་70འི་ནང་དུ་བ་དེའི་ནུབ་ཕྱོགས་རྒྱལ་ཁབ་ཚོས་སྔོ་སྨན་སྒང་ལ་དོ་སྣང་བྱེད་ཀྱི་འདུག་གཞི་ནས་རྒྱ་གར་ཨ་ནི་དོ་སྣང་སླེབས་ཡ་གི་དེ་འདྲས་སླེབས། སྐྱབས་མགོན་རིན་པོ་ཆེ་ས་60དུ་བ་ནས་མ་འོངས་པ་དེ་གང་ལྟར་དེ་ཕན་ཐོགས་ཡོང་གི་ཡོད་ཅེས་གསུངས་པས། ད་དེ་འདྲས་ཀྱི་70དུ་བ་རྒྱ་ནག་གི་དེ་སྨན་གཏོར་བཤིག་བཏང་ཡ་དང་དཔེར་ན་ཨེམ་ཆི་མང་པོ་ཞེ་པོ་ཅིག་བཙོན་ཁང་ནང་བསྡད་པ་རེད། མང་པོ་ཅིག་གྲོངས་པ་རེད། གྲོངས། ཡིན་ནའི་ད་ཅིག་སྨན་གཏོར་བཤིག་བཏང་ཡ་འདི་མཚམས་འདྲ་བོ་བཞག་རེད། ཡང་བོད་སྨན་འདི་ཀྲུང་གོའི་སྨན་གྱི་ཁོངས་ལ་ཡིན་ཟེར་ཡང་བདག་པོ་རུ་གཏོར་བརྒྱབ་པ་ཡིན་ནའི་ཁོ་ཆ་ཤས་འདྲ་བོ་ཅིག་ཡིན་པའི་བཟོ་ཅིག་མ་གཏོགས་སྐད་དེ་བྱེད་དགོས་པ་མ་རེད། རྒྱ་གར་ནང་ལ་ད་ལྟ་ང་ཚོ་བོད་སྨན་ངོས་ལེན་གནང་རོགས་ཞེས་ཞུ་བའི་སྐབས་ཅིག་ལ་ཨ་ཡུར་ཝེ་དིག་གི་ཁོངས་གཏོགས་ཡོང་ན་ཨ་ནི་གང་ལྟར་ཅིག་རོགས་རམ་དང་དེ་ཚོ་ཡོད་ཟེར། ད་ཨ་ཡུར་ཝེ་དིག་དང་འདྲ་བའི་གནས་ཚུལ་མང་པོ་ཡོད། དེ་ཡིན་ན་མ་འདྲ་བའི་གནས་ཚུལ་མང་པོ་ཡོད་ཙང་ང་ཚོས་རོགས་རམ་དེ་ཚོ་ཞུ་མི་ཁོ་ངོས་ལེན་མ་བྱས་ན་རོགས་རམ་ཡང་རག་གི་མ་རེད། དེ་འདྲས་བསྡད་པ་རེད། གང་ལྟར་ཅིག་ཡིན་ནའི་སྨན་རྩིས་ཁང་འདི་ཁོ་རང་ཅིག་མ་འོངས་པའི་གང་ལྟར་ད་ཁོང་ཚོས་སྔ་མ་ནས་བཀའ་ཆད་གནང་ཡོད་རེད། ཁོ་ཚོས་རྒྱ་སྐྱེད་རུ་འགྲོ་གི་འགྲོ་གི་དེ་འདྲས་བྱས་པ་རེད། ད་རྗེས་སུ་རྒྱ་ནག་གིས་ད་སྨན་པ། Tibet, China's Tibetan Medicine ཞེས་ད་དེང་སང་རྒྱ་ཡ་ཆེན་པོ་བྱེད་བར་རྒྱལ་སྤྱིའི་ནང་ལ་ཡི་ད་ལྟ་ཉེ་ཆར་ཝ་ཤིང་ཊོན་ཌི་སི་ལ་ཡི་ག་ད་ཝ་ཤིང་ཊོན་ཌི་སི་ས་ག་ས་དེ་བོ་སི་ཊོན་ལ་ཚོགས་འདུ་རྒྱ་ཆེན་པོ་བྱས་ཚོགས་དེ་འདྲས་བྱས་པ་རེད། ད་ག་ད་ཀྲུང་གོའི་བོད་སྨན་ནང་གི་ཀྲུང་གོའི་ཡིན་ཟེར་བ་རེད། དེ་རྒྱ་གར་གཞུང་གིས་ཡང་རྒྱ་གར་གྱི་སྨན་ཡིན་ས་ད་ལྟ་རྒྱ་གར་དང་རྒྱ་མི་གཉིས་ཅིག་བདག་པོ་ག་འདྲ་འཚང་ཁ་རྒྱག་གི་ཡོད་པའི་བཟོ་རེད། ཁོ་དེ་འདྲ་ཆགས་བསྡད་ཡོད་རེད་ལོ། ཨོ་ལོས། ཨ་ནི་ད་རེས་རྒྱ་གར་གཞུང་གིས་བོད་པའི་སྨན་པ་ཅིག་ལ་ཡ་གཟེངས་རྟགས་དེ་འདྲའི་གནང་དུས། ད་རེས་ལྷག་པར་དུ་སྨན་སྦྱིན་ཡེ་ཤེས་དོན་ལྡན་ལགས་ནི་དེ་ག་སྨན་རྩིས་ཁང་དང་ལོ་རྒྱུས་ཀྱི་འབྲེལ་བ་ཡོད་པས་ཁོང་ལ་རྒྱ་གར་གྱི་གཟེངས་རྟགས་དེ་འདྲའི་འབུལ་ལམ་བྱུང་དུས་སྤྱི་སྒེར་གཉིས་ལ་མཚོན་དོན་ག་འདྲས་ཡིན་ན། སྐུའི་བླ་སྨན་ཟུར་པ་ ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ལ་ད་ལྟའི་ཉེ་ཆར་ད་རྒྱ་གར་གཞུང་གི་ཆེས་སྙན་གྲགས་ཅན་གྱི་གཟེངས་རྟགས་པདྨ་ཤྲི། ད་མ་གཞི་པདྨ་ཤྲི་པདྨ་བྷུ་ཤན་སྣ་ཁ་མང་པོ་ཡོད་རེད། པདྨ་ཤྲི་རག་པ་འདི་ད་བོད་སྨན་ཐོག་ལ་ཆ་མཐོང་འདི་ཞེ་དྲག་ཡར་མཐོ་རུ་ཕྱིན་པ་རེད། ད་ག་ནང་བཞིན་ཨེམ་ཆི་ཁོ་རང་སྐུ་སྒེར་ཡིན་ནའི་ད་དགུང་ལོ་93བར་དུ་ད་བོད་སྨན་ཞབས་ཕྱི་ཞུས་བྱེད་དུས། དེའི་ད་མཚན་སྙན་གྲགས་ག་འདྲ་ཐོབ་པ་དང་གསར་འགོད་པ་མང་པོ་ཅིག་གོ་ཐོན་པ་རེད། མ་གཞི་ཨེམ་ཆི་ལགས་དེའི་གོང་ལ་ཡི་ད་ལྟ་ཨ་རི་ལ་ཀེན་སར་འབྲས་ནད་ཀྱི་བཅོས་ཐབས་ཀྱི་ཐོག་ལ་ཡང་ཁ་ལི་ཧྥོར་ནི་ཡ་འདུག་བ། དེ་གྲུབ་འབྲས་ཡག་པོ་ཞེ་པོ་བྱུང་རྗེས་ཡང་དེའི་སྐབས་དེ་ཨ་རི་ཌེ་ཊི་ལའིན་དེ་འདྲའི་སྒང་ལ་ཐོན་རྗེས་ཡང་སྐད་གྲགས་ཆེན་པོ་ཞེ་དྲག་བྱུང་བ་རེད་ལོ། ལའོ་ད་དེ་གཅིག་ནས་ག་སོ་རེད། སྨན་རྩིས་ཁང་ད་པདྨ་ཤྲི་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་དེ་ཐོབ་རེད་ཟེར་དུས་ཨེམ་ཆི་ཡོངས་རྫོགས་ཀྱི་ཤ་ང་ཚོས་ཡོངས་ཁྱབ་གསལ་བསྒྲགས་ཀྱི་སྨན་ཁང་ཁག་བཏང་བ་རེད། དེ་ནས་ད་ལྟ་ཨེམ་ཆི་གཙོ་བོ་ད་ལྟ་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་དང་ང་གཉིས་ཡང་ཨེམ་ཆི་ལགས་རྩར་བཅར་མཇལ་དར་ཕུལ་འཚམས་འདྲི་ཅིག་ཞུས། ད་འཚམས་འདྲི་ཅིག་མཛད་སྒོ་ངོ་མ་དེ་ང་ཚོ་ཕྱི་ཟླ་གསུམ་པའི་ཏ་རིག་28ཉིན་དེ་དེ་བཞིན་ཡོད། ད་ཨེམ་ཆི་ལགས་ལ་ཡང་ཅིག་ཞུ་དགོས་འདྲ་ཡོད་ལོ། ཨ་ལས་ལོ་ལོ། མགྱོགས་པོ་ཡོང་འགྲོ་དེ་ང་ཚོ་གྲ་སྒྲིག་ཞུ་གི་ཡོད། བཙན་བྱོལ་རྒྱ་གར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་25འི་ཐོག་བཙུགས་གནང་བའི་བོད་གཞུང་སྨན་རྩིས་ཁང་གི་དབུ་འཛིན་ཐོག་མ་དང་སློབ་སྤྱི་ཐོག་མ་སྐུའི་བླ་སྨན་པ་ཟུར་པ་སྨན་དཔྱད་ཡེ་ཤེས་དོན་ལྡན་མཆོག་ནི། 1927གྱི་ལོར་ལྷོ་ཁར་ཡབ་བཀྲ་ཤིས་ཚེ་རིང་དང་ཡུམ་མེ་ཏོག་སྒྲོལ་དཀར་གཉིས་ཀྱི་སྲས་སུ་འཁྲུངས་ཤིང་། གཟིམ་ཤག་དེ་སྨན་གྱི་བརྒྱུད་པ་རྔོག་ལོ་ཙཱ་བ་དང་རྔོག་ཆོས་སྐུ་རྡོ་རྗེ་ནས་བྱུང་བ་ཞིག་དང་། སྐུ་ཆུང་དུས་ནས་ཐུགས་རིག་བཀྲ་བ་དང་། དགུང་ལོ་20ར་བོད་ཀྱི་གསོ་བ་རིག་པའི་སློབ་པ་མཐར་སོན་གྱིས། མི་ལོ་19འི་རིང་ལ་རྒྱ་གར་རྡ་རམ་ས་ལར་བོད་གཞུང་སྨན་རྩིས་ཁང་དབུ་ཁྲིད་ཤིང་། རྗེས་སུ་སྐུ་སྒེར་གྱི་སྨན་ཁང་བཙུགས་ནས་མུ་མཐུད་ནས་འཛམ་གླིང་གི་ཕྱོགས་མཐའ་གང་སའི་མི་མང་ཁྲི་ཚོ་མང་པོའི་སྐྲན་ནད་དང་། རེག་དུག་སེང་གེ་འཁྲུག་པའི་ནད་སོགས་ནད་རིགས་སྣ་ཚོགས་བོད་ཀྱི་གསོ་བ་རིག་པའི་རྩལ་ལག་ཐོག་ནས་བཅོས་པ་གནང་དང་གནང་མུས་རེད་འདུག། Doctor Yeshi Dhonden, who was the personal physician to Dalai Lama and also is a well-renowned physician for his miracle work in cancer cure. The excitement in the room as we see the arrival of the Honorable Prime Minister of India, Shri Narendra Modi. The Padma Vibhushan. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་ང་ཚོ་གི་འཕྲོད་བསྟེན་ལས་རིམ་དེ་གསན་རོགས། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག། འདི་དང་ཁ་མ་བྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། དེང་སྐབས་འཛམ་གླིང་འདིའི་ནང་ལ་ལྕགས་རྟ་ཞོན་རྒྱུ་བསྐྱར་དར་ཡོང་བཞིན་ཡོད་པ་དང་། རྒྱལ་ཁབ་མང་པོ་ཡི་ནང་ལ་ལྕགས་རྟ་སྤྱི་སྤྱོད་བྱེད་པའི་ལམ་སྲོལ་དར་བཞིན་ཡོད། འདི་ནི་ཕྱོགས་གཅིག་ནས་ཁོར་ཡུག་འབག་བཙོག་ཉུང་དུ་གཏོང་རྒྱུར་ཕན་པའི་འགུལ་སྐྱོད་ཅིག་ཡིན་པ་དང་། ཕྱོགས་གཞན་ཞིག་ནས་མིའི་འཕྲོད་བསྟེན་ཡར་རྒྱས་གཏོང་བའི་བྱ་སྤྱོད་ཆེས་གལ་ཆེན་ཞིག་རེད། འཛམ་གླིང་ནང་མི་འབོར་ཆེས་མང་ཤོས་ཨང་གཉིས་པ་དང་མི་འབོར་གྱི་འཕེལ་ཚད་ཆེས་མགྱོགས་ཤོས་ཡིན་པའི་རྒྱ་གར་ནང་ལ་ཡང་ད་ལྟ་སྤྱི་སྤྱོད་ལྕགས་རྟ་ཞོན་རྒྱུ་འགོ་བཙུགས་ཀྱི་ཡོད་པ་རེད། རོ་ཊར་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་དོན་ལྟར་ན། ད་ལྟའི་ཆ་ལ་རྒྱ་གར་གྱི་གྲོང་ཁྱེར་ཉུང་ཤས་ཤིག་ནང་འགོ་བཙུགས་པའི་ལྕགས་རྟ་སྤྱི་སྤྱོད་ཀྱི་ལས་འགུལ་འདི་རྒྱ་གར་ལྷོ་ཕྱོགས་མཱི་སུ་རུའམ་ཡོངས་གྲགས་ལ་མཱི་སུར་ཟེར་བའི་ས་ཆ་དང་། དེ་བཞིན་རྒྱ་གར་དབུས་ཕྱོགས་བྷོ་པལ་གྲོང་ཁྱེར་གཉིས་ནང་ན་ནིང་སྤྱི་ཟླ་དྲུག་པའི་ནང་ལ་འགོ་བཙུགས་ཡོད་པ་དང་། དེ་བཞིན་སྦེང་ག་ལུ་རུ་དང་པུ་ནེ། བྷུ་བན་སི་ཝར་སོགས་གྲོང་ཁྱེར་ཁག་ལྔ་དྲུག་ཙམ་ནང་ལ་ཡང་དེ་ལྟ་བུའི་ལས་གཞི་འགོ་འཛུགས་རྒྱུའི་འཆར་གཞི་ཡོད་པ་འཛམ་གླིང་ཐོན་ཁུངས་སློབ་གཉེར་ཁང་ཟེར་བ་འདི་ག་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཚོགས་པ་ཡིས་འགྲེལ་བརྗོད་བྱས་འདུག། བྷོ་པལ་ཅུང་ཀྲུང་གྲོང་ཁྱེར་མཉམ་འབྲེལ་ཟེར་བའི་སྤྱི་ཁྱབ་འགན་འཛིན་ཆན་དུ་ར་མོ་ལི་སུ་ཀ་ལ་ལགས་ཀྱིས་བརྗོད་པར། རྒྱ་གར་གྱི་གྲོང་ཁྱེར་ཁག་ནང་ལ་མཚོན་ན་ལྕགས་རྟ་སྤྱི་སྤྱོད་ཀྱི་ལས་འགུལ་འདི་ཆེས་མེད་ཐབས་མེད་པའི་བྱ་བ་ཞིག་རེད། ང་ཚོ་ལ་ག་རེ་དགོས་ཀྱི་འདུག་ཟེར་ན། སྤུས་ཚད་ཡག་པོ་ཡོད་པའི་ལྕགས་རྟ་དང་འགྲོ་ལམ་ཟུར་དུ་དགོས་ཀྱི་འདུག་ཅིང་། འདང་ངེས་ཀྱི་ལམ་ལུགས་ཡག་པོ་དགོས་ཀྱི་འདུག་ཅེས་བརྗོད་ཡོད་པ་རོ་ཊར་གསར་འགྱུར་ལས་ཁུངས་ཀྱིས་ལུང་འདྲེན་བྱས་འདུག། སྦོལ་པུར་ལྕང་གྲོང་གྲོང་ཁྱེར་མཉམ་འབྲེལ་ཟེར་བ་དེ་རྒྱ་གར་སྲིད་གཞུང་གིས་མ་དངུལ་སྤྲད་པའི་ཚོགས་པ་ཞིག་ཡིན་པ་དང་། དེ་ཡིས་རྒྱ་གར་རྒྱལ་ཡོངས་སུ་གྲོང་ཁྱེར་ཁག་100ཡི་ནང་ལ་སྤྱི་དམངས་ཀྱི་དྲ་ལམ་ཡར་རྒྱས་དང་འགྲུལ་སྐྱེལ་ལམ་ལུགས་ཡར་རྒྱས་གཏོང་རྒྱུ་ལ་འབད་བརྩོན་བྱེད་ཀྱི་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་ཚོགས་པ་ཡིས་བརྗོད་པ་ལྟར་ན། འཛམ་གླིང་གི་མཁའ་རླུང་འབག་བཙོག་ཆེས་ཆེ་བའི་གྲོང་ཁྱེར་20འི་གྲས་ནས་ཕྱེད་ཀ་མ་ཟིན་ཙམ་རྒྱ་གར་ནང་ཡོད་པ་དང་། རྒྱ་གར་ནང་གི་མཁའ་རླུང་འབག་བཙོག་གི་ཡོང་ཁུངས་སུམ་ཆ་གཅིག་རླངས་འཁོར་ལས་ཡོང་གི་ཡོད་པ་ཞིག་རེད། གནས་སྟངས་དེའི་འོག་ནས་ལོ་རེ་རེའི་ནང་ལ་རྒྱ་གར་ནང་ལ་མི་འབོར་ས་ཡ་གཉིས་དང་ཕྱེད་ཀ་ཙམ་མཁའ་རླུང་འབག་བཙོག་གི་རྐྱེན་གྱིས་འཆི་སྐྱོན་འགྲོ་གི་ཡོད་པ་རེད་འདུག་རྒྱ་གར་ནང་གི་སྤྱི་སྤྱོད་ལྕགས་རྟ་ཐེངས་དང་པོ་དེ་ངོ་སྤྲོད་མཛད་ཡུལ་མཱི་སུ་རུ་དེ་བཞིན་རྒྱ་གར་གྱི་འཕྲུལ་རྩལ་ཡར་རྒྱས་ཀྱི་གྲོང་ཁྱེར་བྷང་ག་ལུ་རུ་དང་ཐག་ཉེ་བའི་གྲོང་ཁྱེར་ཞིག་ཡིན་པ་དང་། ལས་གཞི་དེ་འགོ་ཚུགས་པའི་སྐབས་སུ་མངའ་སྡེའི་གཙོ་བོའི་བློན་ཆེན་གྱིས་ཁྲིམ་ཁྲིམ་ཟེར་བའི་ལྕགས་རྟ་སེར་པོ་ཞིག་བྱུང་ནས་ལས་གཞི་དེ་སྒོ་འབྱེད་བྱས་ཡོད་པ་རེད། དེ་ལྟ་བུའི་ལྕགས་རྟ་སྤྱི་སྤྱོད་བྱེད་པའི་ལམ་སྲོལ་འདི་འཛམ་གླིང་གི་ཡུལ་གྲུ་གང་སར་དར་བཞིན་ཡོད་པ་ཞིག་རེད་ལ། དེང་སྐབས་བོད་ཀྱི་རྒྱལ་ས་ལྷ་ས་ཡི་ནང་ལ་ཡང་ལྕགས་རྟ་སྤྱི་སྤྱོད་ཀྱི་ལམ་ལུགས་དེ་དར་ཡོད་པ་རེད། སྤྱིར་ལྕགས་རྟ་སྤྱི་སྤྱོད་ཀྱི་ལམ་ལུགས་འདི་ཐོག་མར་ཡོ་རོབ་ཏུ་སྤྱི་ལོ་1965ལོར་འགོ་བཙུགས་པ་ཞིག་ཡིན་པ་དང་། དེ་རྗེས་ཟླ་སྒྲིལ་གྱི་ལམ་ལུགས་ཡར་རྒྱས་སོང་བའི་འོག་ནས་སྤྱི་ལོ་2000ལོའི་དཀྱིལ་ཙམ་དུ་ལམ་ལུགས་དེ་སྲ་བརྟན་ཆེན་པོ་ཆགས་ཡོད་པ་རེད། སྤྱི་ལོ་2014ཙམ་ལ་འཛམ་གླིང་གི་གླིང་ཆེན་ལྔ་ཡི་ནང་གི་རྒྱལ་ཁབ་50ནང་ལ་ཡོད་པའི་གྲོང་ཁྱེར་712ཀྱི་ནང་ལ་ལམ་ལུགས་དེ་དར་ཡོད་པ་རེད། དེ་བཞིན་སྤྱི་ལོ་2011ལོར་འཛམ་གླིང་ནང་མི་འབོར་ཆེས་མང་ཤོས་ཀྱི་རྒྱལ་ཁབ་རྒྱ་ནག་ནང་ལ་དར་འགོ་བཙུགས་པ་དང་། ཡུལ་དེའི་གྲོང་ཁྱེར་ཝུ་ཧན་དང་ཧང་ཀྲོའུ་གཉིས་ནང་ལ་ལྕགས་རྟ་ཁྲི་15ཙམ་སྐྱོང་འགོ་བཙུགས་ཡོད་པ་རེད། ལམ་ལུགས་འདིའི་ནང་གི་འཕྲུལ་རྩལ་དེ་ནི་དེའི་གོང་ནས་ཨ་མེ་རི་ཁ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནང་འགོ་ཚུགས་པའི་རླངས་འཁོར་སྤྱི་སྤྱོད་བྱེད་པའི་ལམ་ལུགས་ཀྱི་འཕྲུལ་རྩལ་དང་གཅིག་པ་ཞིག་ཡིན་པ་རེད་འདུག་ན་ནིང་རྒྱ་གར་ནང་ལམ་ལུགས་དེ་འགོ་བཙུགས་ནས་ཟླ་བ་རེ་ཟུང་ནང་ལ་མི་25000གིས་ལྕགས་རྟ་སྤྱི་སྤྱོད་བྱེད་པའི་དེབ་སྐྱེལ་བྱས་ཡོད་པ་དང་། དེའི་གྲས་ནས་ཕྱེད་ཀ་ཙམ་བུད་མེད་ཡིན་པ་འཛམ་གླིང་མཐོ་སྒང་སློབ་གཉེར་ཁང་གི་རྒྱ་གར་ནང་གི་ལས་ཁུངས་ཀྱི་འགོ་གཙོ་ཨ་མི་ཏི་བྷ་ཏ་ཡིས་འགྲེལ་བརྗོད་བྱས་འདུག་ཁོང་གིས་རྒྱ་གར་ནང་ལ་ལྕགས་རྟ་ཞོན་ན་མཐོང་ཆུང་བྱེད་པའི་སྲོལ་ངན་གནས་ཡོད་པར་བརྟེན་ནས། ལས་འགུལ་འདི་ཡིས་མི་རྣམས་ཀྱིས་ལྕགས་རྟ་ཞོན་རྒྱུ་ལ་དབྱིངས་འཕར་བ་བྱེད་དགོས་པ་དང་། ལྕགས་རྟ་ཡི་སྤུས་ཚད་ཡག་ཏུ་གཏོང་དགོས་ཀྱི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད་ལ། འོན་ཀྱང་གདོང་ལེན་བྱེད་དགོས་པ་ཆེས་གལ་ཆེ་ཤོས་དེ་ནི་ལམ་ཐོག་ལ་ལྕགས་རྟ་འགྲོ་སའི་ཟུར་ལམ་བཟོ་དགོས་རྒྱུ་དེ་ཡིན་པ་ཁོང་གིས་འགྲེལ་བརྗོད་བྱས་འདུག་གཤམ་ལ་ལྕགས་རྟ་ཞོན་ན་འཕྲོད་བསྟེན་ལ་ཅི་འདྲ་བྱས་ནས་ཕན་གྱི་ཡོད་པའི་སྐོར་ལ་ཞུ་གི་ཡིན། ཨོ་སི་ཀྲོ་ལི་ཡའི་ཝིག་ཊོ་རི་ཡ་མངའ་སྡེའི་སྲིད་གཞུང་གི་འཕྲོད་བསྟེན་ལྷན་ཁང་གིས། འཕྲོད་བསྟེན་དང་ལྡན་པ་དང་ལུས་ཐང་པོ་ཡོང་བ་བྱེད་དགོས་ན། ཁྱོད་ཀྱིས་ལུས་འགུལ་སྐྱོད་བྱེད་དགོས། རྒྱུན་གྱི་ལུས་འགུལ་སྐྱོད་ཀྱི་བྱ་བ་ལ་ཞུགས་ན། དེ་ཡིས་ཁྱོད་ལ་ཛ་དྲག་པའི་ན་ཚ་སྟེ། ལུས་ལ་ནད་ཚིལ་གསོག་པ་དང་སྙིང་གི་ཁྲག་རྩ་འགག་པ། སྐྲན་ནད། སེམས་ཁམས་ཀྱི་ན་ཚ། གཅིན་པ་མངར་འགྱུར་གྱི་ན་ཚ། གྲུམ་བུ་ཡི་ན་ཚ་སོགས་སྔོན་འགོག་བྱེད་ཐུབ་ཀྱི་ཡོད་ཅེས་བཀོད་འདུག་གོང་ཞུས་ལྷན་ཁང་གི་དྲ་ཐོག་ལ་མུ་མཐུད་ནས། རྒྱུན་གྱི་ལྕགས་རྟ་ཞོན་ན་གོང་ཞུས་ཀྱི་ན་ཚ་དེ་ཚོ་སྔོན་འགོག་བྱེད་ཐུབ་པ་དང་། ལུས་འགུལ་སྐྱོད་མི་བྱེད་པའི་གོམས་ལོང་ཤོར་བའི་མི་ཚེ་ལ་འགྱུར་བ་གཏོང་ཐུབ་པའི་ཐབས་ལམ་གལ་ཆེན་ཞིག་རེད་ཅེས་སོགས་དང་། དེ་བཞིན་ལྕགས་རྟ་ཞོན་རྒྱུ་ནི་མི་ལོ་ཆེ་ཆུང་ཚང་མ་ཡིས་བྱེད་ཐུབ་པ་དང་། དགའ་ཚོར་ཡོང་བའི་བྱ་བ་དང་འགྲོ་སོང་ཆུང་བའི་ལུས་རྩལ། ཁོར་ཡུག་ལ་ཕན་པའི་འགྲུལ་སྐྱོད་ཀྱི་ལམ་ལུགས་ཅན་ཡིན་པ་བསྔགས་བརྗོད་བྱས་འདུག་གོང་ཞུས་དྲ་ཐོག་ལ། ལྕགས་རྟ་ཞོན་ན་འཕྲོད་བསྟེན་ལ་ཕན་ཐོགས་ཅི་འདྲ་ཡོང་དགོས་པའི་ཐད་ཀྱི་གནད་དོན་ཁག་ཅིག་བཀོད་པའི་ནང་ལ། ལྕགས་རྟ་ཞོན་རྒྱུ་ནི་ལུས་ལ་སྐྱོན་ཡོང་རྒྱུའི་གོ་སྐབས་ཉུང་བའི་ལུས་རྩལ་ཞིག་ཡིན་པ་དང་། ལུས་ཀྱི་ཤ་སྒུག་གལ་ཆེ་བ་ཚང་མ་བེད་སྤྱོད་ཡོང་གི་ཡོད་པ། ལུས་རྩལ་གྱི་རིགས་འགའ་ཤས་དང་མི་འདྲ་བར། འདི་ནི་བྱེད་བདེ་པོ་དང་དམིགས་བསལ་གྱི་རྩལ་གང་ཡང་མི་དགོས་པ། ལུས་ཤུགས་རྒྱས་རྒྱུ་དང་ལུས་སེམས་གཉིས་ཀ་ཡི་ནུས་པ་རྒྱུན་སྲིང་ཡོང་རྒྱུ་ལ་ཕན་པ། ལྕགས་རྟ་ཞོན་རྒྱུ་ནི་རང་གི་ལུས་ཀྱི་གནས་སྟངས་དང་བསྟུན་ནས་རྩོལ་བ་ཆེ་ཆུང་ཅི་བྱེད་ཀྱང་བྱེད་རྒྱུ་ཡོད་པ། ལྕགས་རྟ་ཞོན་རྒྱུ་ནི་སེམས་སྤྲོ་སྣང་ཡོང་བའི་ལུས་རྩལ་ཞིག་ཡིན་པའི་མཉམ་དུ་ལུས་ཐང་པོ་བཟོ་བ། ལུས་རྩལ་གྱི་རིགས་མང་པོ་ཞིག་ཁང་པའི་ནང་ལ་བྱེད་དགོས་རྒྱུ་ཡོད་ན་ཡང་། ལྕགས་རྟ་ནི་ཕྱི་རོལ་དང་དེ་ཡང་རང་གི་དགའ་མོས་ཡོད་སའི་ས་ཆ་ལ་འགྲོ་ཐུབ་པ། ལྕགས་རྟ་ནི་ས་ཆ་གཞན་དུ་བསྐྱོད་ཐུབ་པ་དང་མཉམ་དུ་ལུས་རྩལ་ཡོང་བ་སོགས་ཀྱིས་ལུས་ལ་ཕན་ཐོགས་ཡོད་པའི་བྱ་བ་གལ་ཆེན་ཞིག་ཡིན་པ་འགྲེལ་བརྗོད་བྱས་ཡོད་པ་རེད། དེ་བཞིན་འཕྲོད་བསྟེན་གྱི་ཐད་ལ། འདི་ཡིས་སྙིང་གི་ཁྲག་འཁོར་རྒྱུག་ཡར་རྒྱས་གཏོང་བ་དང་སྙིང་གི་ནུས་པ་ཡར་རྒྱས་གཏོང་བ། ལུས་ཀྱི་ཤ་སྒུག་དང་བདེ་རྩ་ཡར་རྒྱས་འགྲོ་བ། ཚིགས་གཞི་ཡི་ནུས་པ་ཡར་རྒྱས་འགྲོ་བ། སེམས་ངལ་ཆུང་དུ་འགྲོ་བ། ལུས་ཀྱི་ཚུགས་ཀ་བཟང་དུ་འགྲོ་བ་དང་ནུས་པ་ཆེ་རུ་འགྲོ་བ། རུས་པའི་ནུས་པ་ཡར་རྒྱས་འགྲོ་བ། ལུས་ཀྱི་ཚིལ་ཆུང་དུ་གཏོང་བ། ན་ཚ་སྔོན་འགོག་གི་ནུས་པ་ཆེ་རུ་འགྲོ་བ། སེམས་ངལ་དང་སེམས་སྡུག་ཆུང་དུ་གཏོང་བ་སོགས་ཡོང་གི་ཡོད་པ་རེད། ཡང་ཨོ་སི་ཀྲོ་ལི་ཡའི་ཝིག་ཊོ་རི་ཡའི་མངའ་སྡེའི་སྲིད་གཞུང་གི་འཕྲོད་བསྟེན་ལྷན་ཁང་གིས་མུ་མཐུད་ནས་ལྕགས་རྟ་ཞོན་པའི་ཕན་ཡོན་བྱེ་བྲག་པའི་ཐད་ལ་རྒྱས་བཤད་བྱས་པར། ལྕགས་རྟ་ཞོན་པ་ཡིས་ཕྱི་ལུས་དང་ནང་སེམས་གཉིས་ཀ་ཡི་འཕྲོད་བསྟེན་ཡར་རྒྱས་གཏོང་གི་ཡོད་ཅིང་། དང་པོ། ལུས་ཀྱི་ནད་ཚིལ་དང་ཤ་རྒྱགས་པའི་དཀའ་ངལ་སྟངས་འཛིན་བྱེད་ཐུབ་ཀྱི་ཡོད་པ་རེད། ལུས་རྩལ་གྱིས་ལུས་ཀྱི་ནད་ཚིལ་དང་ཤ་རྒྱགས་རུ་མི་འགྲོ་བར་ཅི་འདྲ་བྱས་ནས་ཕན་གྱི་ཡོད་པའི་སྐོར་ལ་ཅུང་ཙམ་བཤད་ན། དབྱིན་ཇིའི་ནང་ལ་མེ་ཊ་བོ་ལི་ཛིམ་ཟེར་བའི་ལུས་ཀྱི་ལམ་ལུགས་དེ་ཤེས་དགོས་པ་དེ་གལ་ཆེན་པོ་ཞིག་རེད། འདི་ནི་མིའི་སྲོག་འཚོ་བར་ལུས་ལ་ནུས་པ་དགོས་ཀྱི་ཡོད་པ་དང་། མི་དང་སེམས་ཅན་རྣམས་ཀྱི་ལུས་ཀྱི་ནུས་པ་དེ་ཟ་མ་ཡི་བརྒྱུད་ནས་རག་དགོས་ཀྱི་ཡོད་པ་རེད། དེ་ལྟར་ལྟོ་བའི་ནང་བླུགས་པའི་ཟ་མ་དེ་སྐྱེ་དངོས་ཀྱི་རྫས་སྦྱོར་གྱི་ལམ་ལུགས་ཤིག་བརྒྱུད་ནས་ནུས་པ་ལ་འགྱུར་གྱི་ཡོད་པ་དེ་ལ་མེ་ཊ་བོ་ལི་ཛམ་ཟེར་གྱི་ཡོད། འདི་རྒྱུན་དུ་ཁ་སྐད་ནང་ལྟོ་འཇུ་ཟེར་བ་དེ་དང་འདྲ་པོ་ཡོད་པ་ཅིག་རེད། སྤྱིར་བཏང་ལུས་རྒྱགས་པ་ཆགས་པ་དང་མེ་ཊ་བོ་ལི་ཛམ་གཉིས་བར་ལ་འབྲེལ་བ་ཡོད་མེད་ལ་རྩོད་གཞི་ཡོད་ཀྱང་། མང་ཆེ་བས་རྒྱུན་དུ་ངོས་འཛིན་བྱས་པ་དེ་ནི། དེ་ལྟ་བུའི་ཟས་ཀྱི་བརྒྱུད་ནས་ལུས་ནང་ཡོད་པའི་ནུས་པ་དེ་བེད་སྤྱོད་མ་བྱས་ན་ལུས་རྒྱགས་པ་ཆགས་ཀྱི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། ལུས་ཀྱི་རྩོལ་བ་ཅི་ཙམ་བྱས་པ་དེ་ཙམ་གྱིས་ལུས་ནང་གི་ནུས་པ་ཡི་རྫས་དེ་བེད་སྤྱོད་མང་བ་གཏོང་གི་ཡོད་པ་ཅིག་རེད། གོང་ཞུས་ཨོ་སི་ཀྲོ་ལི་ཡའི་མངའ་སྡེ་ཝིག་ཊོ་རི་ཡའི་སྲིད་གཞུང་གི་འཕྲོད་བསྟེན་ལྷན་ཁང་གིས་འགྲེལ་བརྗོད་བྱས་པའི་ནང་ལ། ལྕགས་རྟ་ཞོན་པ་ཡིས་ལུས་ནང་གི་ཚིལ་བཞུ་བར་ཕན་པ་དང་། དེ་ཡང་ཞིབ་འཇུག་པ་ཁག་གིས་བདུན་ཕྲག་རེ་རེའི་ནང་མི་རེ་རེ་ཡི་ཟས་ལས་བྱུང་བའི་ནུས་པ་ཁ་ལོ་རི་ཟེར་བ་2000་ཙམ་འགྱུར་བ་བྱེད་དགོས་ཡོད་པར་འགྲེལ་བརྗོད་བྱས་འདུག་ལ། དེ་ཡང་ཉིན་རེ་རེ་ལ་ལྕགས་རྟ་ཐེངས་གཉིས་རེ་ཞོན་ན་དེ་ལྟ་བུའི་ནུས་པ་འགྱུར་བ་བྱེད་ཀྱི་ཡོད་པར་འགྲེལ་བརྗོད་བྱས་འདུག་གནས་ཚུལ་དེའི་ནང་ཉིན་རེ་ལ་ཆུ་ཚོད་གང་ཙམ་ཞིག་ཞོན་དགོས་པའི་སྐོར་ལ་བཤད་མི་འདུག་ཀྱང་། ལྕགས་རྟ་ཞོན་སྐབས་ཆུ་ཚོད་རེ་རེའི་ནང་ལ་ཁ་ལོ་རི་སི་300་འཇུ་གི་ཡོད་པ་རེད། ཡང་དབྱིན་ཇིའི་ཞིབ་འཇུག་པ་ཁག་ཅིག་གིས་ཉི་མ་རེ་རེ་ལ་ལྕགས་རྟ་ཆུ་ཚོད་ཕྱེད་ཀ་རེ་ཞོན་པ་ཡིན་ན། ལོ་གཅིག་ནང་ལ་ཚིལ་རྒྱ་མ་10་ཙམ་མེད་པ་བཟོ་ཐུབ་ཀྱི་ཡོད་པ་ངོས་འཛིན་བྱས་འདུག་གཉིས་པ། ལྕགས་རྟ་ཞོན་དུས་སྙིང་གི་ན་ཚ་སྔོན་འགོག་དང་ཁྲག་འཁོར་རྒྱུག་བཟང་དུ་གཏོང་གི་ཡོད་པའི་སྐོར་ལ་བཤད་པར། སྙིང་གི་ན་ཚ་དེ་གྲིབ་སྐྱོན་དང་ཁྲག་ཤེད་མཐོ་བའི་ན་ཚ། སྙིང་རྩ་འགག་པའི་ན་ཚ་བཅས་ཡིན་ཅིང་། རྒྱུན་ཅན་ལྕགས་རྟ་ཞོན་ན་དེ་ཡིས་སྙིང་གི་ནུས་པ་ཡར་རྒྱས་གཏོང་བ་དང་། གློ་བའི་ནུས་པ་ཡར་རྒྱས་གཏོང་བ། ཁྲག་འཁོར་རྒྱུག་བཟང་དུ་གཏོང་བ། སྙིང་གི་ཁྲག་རྩ་འགག་པའི་ཉེན་ཁ་ཆུང་དུ་གཏོང་བ་སོགས་ཡོང་གི་ཡོད་ཅིང་། དེ་ཡང་སྙིང་གི་ཤ་རྒྱུས་ཀྱི་ནུས་པ་ཆེ་རུ་གཏོང་བ་དེ་ཡིས། ཁྲག་རྩ་ཡི་ནང་ལ་བད་ཀན་གྱི་འབྱར་བ་མི་འགག་པར་ཕན་གྱི་ཡོད་པ་རེད། གསུམ་པ། ལྕགས་རྟ་ཞོན་པ་དང་སྐྲན་ནད་སྔོན་འགོག་བར་ལ་འབྲེལ་བ་ཡོད་པ་སྟེ། ཞིབ་འཇུག་མང་པོ་ཞིག་གིས་ལུས་རྩལ་རྩེད་དུས་སྐྲན་ནད་མི་ན་བར་ཕན་པ་དང་། ལྷག་པར་དུ་རྒྱུ་སྨད་ཀྱི་སྐྲན་ནད་དང་ནུ་མ་ཡི་སྐྲན་ནད་མི་ན་བར་ཕན་གྱི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་མ་ཚད། ལྕགས་རྟ་ཞོན་དུས་བཤང་ལམ་གྱི་སྐྲན་ནད་ན་བའི་ཉེན་ཁ་ཆུང་དུ་གཏོང་གི་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། བཞི་པ། ལྕགས་རྟ་ཞོན་པ་ཡིས་གཅིན་པ་མངར་སྦྱོར་གྱི་ན་ཚ་སྔོན་འགོག་བྱེད་ཀྱི་ཡོད་པའི་ཐད་ལ་འགྲེལ་བརྗོད་བྱས་པ། སྤྱིར་གཅིན་པ་མངར་སྦྱོར་གྱི་ན་ཚ་རིགས་གཉིས་པ་དེ་དེང་སྐབས་སྤྱི་དམངས་འཕྲོད་བསྟེན་ཐོག་ལ་འཕྲད་པའི་དཀའ་ངལ་ཆེན་པོ་ཞིག་ཡིན་པ་དེ་ནི། གཙོ་བོ་མི་རྣམས་ཀྱིས་ལུས་གཡོ་འགུལ་མི་བྱེད་པ་དེ་འབྱུང་རྩ་གཙོ་བོ་ཞིག་ཆགས་ཀྱི་ཡོད་པ་རེད། ཧྥིན་ལན་ཌིའི་ནང་ལ་ཞིབ་འཇུག་བྱེད་སྐབས་ཤེས་རྟོགས་བྱུང་དོན་ལྟར་ན། ཉི་མ་རེ་རེ་ལ་ཆུ་ཚོད་ཕྱེད་ཀ་རེ་ལྕགས་རྟ་ཞོན་ན། དེ་ཡིས་གཅིན་པ་མངར་སྦྱོར་གྱི་ན་ཚ་མི་ན་བའི་གོ་སྐབས་40%་ཆུང་དུ་གཏོང་ཐུབ་ཀྱི་ཡོད་པ་རེད། ལྔ་པ། ལྕགས་རྟ་ཞོན་པ་ཡིས་རུས་པ་ཆག་སྐྱོན་མི་ཡོང་བ་དང་གྲུམ་བུའི་ན་ཚ་སྔོན་འགོག་ལ་ཕན་གྱི་ཡོད་པ་བརྗོད་པར། ལྕགས་རྟ་ཞོན་དུས་རུས་པ་ཡི་ནུས་པ་ཆེ་རུ་འགྲོ་གི་ཡོད་པ་ལ་བརྟེན་ནས་རུས་པ་ལས་སླ་པོ་མི་ཆག་པར་ཕན་པ་དང་། ལུས་རང་ཚུགས་ཡག་པོ་ཡོང་བ། དེ་བཞིན་ལྕགས་རྟ་ཞོན་རྒྱུ་དེ་ཚིགས་གཞི་ལ་མི་གནོད་པའི་ལུས་རྩལ་བཟང་ཤོས་དེ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དྲུག་པ། སེམས་ཁམས་ཀྱི་འཕྲོད་བསྟེན་ལ་ཅི་འདྲ་བྱས་ནས་ཕན་གྱི་ཡོད་པའི་སྐོར་ལ་བཤད་པར། རྒྱུན་ཅན་ལྕགས་རྟ་ཞོན་ན་སེམས་ཀྱི་ངལ་བ་དང་སུན་སྣང་ཆུང་དུ་འགྲོ་བ་དང་། དེ་ནས་གཅིག་ནས་ལུས་རྩལ་གྱིས་སེམས་ལ་ཕན་པ་ཙམ་མ་ཚད། ལྕགས་རྟ་ཞོན་དུས་སེམས་སྐྱིད་པོ་བཟོ་གི་ཡོད་པ་དེ་ཡིན་པ་རེད། རྐང་པ་ལ་སྐྱོན་ཡོང་མཁན་ཞིག་ཡིན་ཚེ། ལག་པ་ཡིས་བསྐོར་བའི་ལྕགས་རྟ་ཡིས་ཀྱང་ཕན་ནུས་དེ་དང་འདྲ་མཚུངས་ཡོང་གི་ཡོད་པ་འགྲེལ་བརྗོད་བྱས་འདུག་གསན་མཁན་རྣམ་པ་ཚོ། གོང་དུ་ཞུས་པ་དེ་ནི་དེང་སྐབས་རྒྱལ་སྤྱིའི་ཐོག་ལ་རྐང་འཁོར་རམ་ལྕགས་རྟ་ཞོན་པའི་གོམས་སྲོལ་བསྐྱར་དར་ཡོང་བཞིན་པའི་སྐོར་དང་། དེ་ཡང་སྤྱི་སྤྱོད་ཀྱི་ལྕགས་རྟའི་ལམ་ལུགས་ཇེ་མང་དུ་འགྲོ་བཞིན་པའི་སྐོར། ལྕགས་རྟ་ཞོན་ན་ཁོར་ཡུག་ལ་ཕན་གྱི་ཡོད་པ་དེའི་བརྒྱུད་ནས་མིའི་འཕྲོད་བསྟེན་ལ་ཕན་པ་ཙམ་མ་ཚད། འཕྲོད་བསྟེན་གྱི་གནད་དོན་མང་པོ་ལ་ཐད་ཀར་ལྕགས་རྟ་ཞོན་པའི་བརྒྱུད་ནས་ཕན་ནུས་ཡོང་གི་ཡོད་པ་སོགས་ཀྱི་སྐོར་སྙན་སྒྲོན་ཞུས་པ་ཞིག་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་འདི་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ལ་ང་ཚོ་སླར་ཡང་མཇལ་ཡོང་། ད་ཚང་མ་ཚེ་རིང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་མུ་མཐུད་འོག་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་2་པ་གི་ཚེས་6། ཕྱི་ལོ་2018་ལོ་གི་ཟླ་བ་3་པ་གི་ཚེས་23། རེས་གཟའ་པ་སངས་ཉིན་གི་བོད་ནང་ཉིན་རྒྱབ་ཆུ་ཚོད་1་པ་ནས་2་པ་བར་གི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་ཡེད་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་གསུམ་གྱིས་ཨ་མི་རི་ཀ་ནང་གི་Confucius Institute་ཡང་ན་ཀུང་ཙེ་གི་ལྟེ་གནས་ཁང་ཁག་གི་ཕྱི་རྒྱལ་གྱི་ལས་དོན་སྒྲུབ་མཁན་ཡིན་པ་བདེ་སྤྱོད་བགྱི་རྒྱུ་གི་གྲོས་གཞི་ཚུ་ཨ་མི་རི་ཀ་གི་གྲོས་ཚོགས་ལ་འབུལ་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚུལ་དུ་ཡོད་འོས་རྒྱུ་ཡིན། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་གསུམ་གྱིས་ཨ་རིའི་ནང་ཡོད་པའི་རྒྱ་ནག་གི་Confucius Institute་འམ་ཀུང་ཙེ་ལྟེ་གནས་ཁང་ཁག་ཕྱིའི་རྒྱལ་ཁབ་ཀྱི་གསང་བའི་སྒྲིག་འཛུགས་ལ་ངོས་འཛིན་བྱ་དགོས་ལུགས་འགྲེལ་བརྗོད་བྱས་ཡོད་པ་དང་། དེ་བཞིན་བསྟི་གནས་ཁང་འདི་བརྒྱུད་ནས་ཨ་མི་རི་ཀའི་ནང་གི་གཙུག་ལག་སློབ་ཁང་ཚོར་མ་དངུལ་ཞལ་འདེབས་རག་བཞིན་པ་ཁག་ཕྱི་གསལ་ནང་གསལ་བཟོ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཨ་མི་རི་ཀའི་ནང་གི་གཙུག་ལག་སློབ་ཁང་དང་མཐོ་རིམ་སློབ་གཉེར་ཁང་100་ལྷག་གི་ནང་ལ་རྒྱ་ནག་གཞུང་གི་རྒྱབ་གཉེར་དང་རོགས་རམ་ཡོད་པའི་ཀུང་ཙེ་བསྟི་གནས་ཁང་བཙུགས་ཡོད་པ་དང་། བསྟི་གནས་ཁང་དེ་རིགས་ཀྱིས་ཨ་མི་རི་ཀའི་མཐོ་རིམ་སློབ་ཁང་ཁག་གི་ནང་ལ་རྒྱ་ནག་གི་སྐད་ཡིག་དང་རིག་གཞུང་སློབ་ཁྲིད་བྱེད་བཞིན་ཡོད་པ་རེད། འོན་ཏེ་རྒྱ་གཞུང་གིས་རྒྱབ་གཉེར་བྱེད་བཞིན་པའི་བསྟི་གནས་ཁང་དེ་རིགས་བརྒྱུད་རྒྱ་ནག་གཞུང་གིས་ཨ་མི་རི་ཀའི་མཐོ་རིམ་སློབ་གཉེར་ཁང་གི་ནང་ལ་ཤུགས་རྐྱེན་གཏོང་ཐབས་བྱེད་བཞིན་ཡོད་པའི་སྐྱོན་བརྗོད་ཤུགས་ཆེ་ཡོང་བཞིན་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་མར་ཁོ་རུ་པིའོ་དང་ཀྲོམ་ཀོར་ཏན། དེ་ག་ནང་བཞིན་ཇོ་ཝིལ་སོན་གསུམ་གྱིས་Foreign Influence Transparency་ཞེས་པའི་གྲོས་གཞི་ཞིག་གྲོས་ཚོགས་ནང་ངོ་སྤྲོད་གནང་སྟེ། གོང་ཞུས་རྒྱ་ནག་གི་རྒྱབ་གཉེར་ཡོད་པའི་བསྟི་གནས་ཁང་ཁག་ཕྱིའི་རྒྱལ་ཁབ་ཀྱི་ཕྱི་འབྲེལ་གསང་ཉུལ་དེབ་སྐྱེལ་སྡེ་ཚན་ནམ་Foreign Agents Registration Act་འམ་བསྡུས་མིང་ལ་FARA་ཞེས་པ་དེར་དེབ་སྐྱེལ་བྱ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། སྐུ་ཞབས་རུ་པིའོ་ལགས་ཀྱིས་གསུངས་དོན་ལ། གྲོས་འཆར་དེའི་དམིགས་ཡུལ་གཙོ་བོ་དེ་ཨ་མི་རི་ཀའི་ནང་ལས་དོན་སྤེལ་མཁན་གྱི་ཕྱིའི་རྒྱལ་ཁབ་ཀྱི་བྱ་སྤྱོད་ཁག་ཕྱི་གསལ་ནང་གསལ་བཟོ་རྒྱུ་དེ་རེད། གྲོས་འཆར་དེའི་ཐོག་ནས་ཨ་མི་རི་ཀའི་མཐོ་རིམ་སློབ་གཉེར་ཁང་100་ཙམ་གྱི་ནང་ལ་གསར་འཛུགས་བྱས་པའི་ཀུང་ཙེ་བསྟི་གནས་ཁང་ཁག་ཨ་མི་རི་ཀའི་ཁྲིམས་དོན་ལྷན་ཁང་ལ་ཐོ་འགོད་བྱ་དགོས་པ་ཆགས་ཀྱི་ཡོད་རེད་ཅེས་གསུངས་འདུག་ཡང་གྲོས་ཚོགས་འཐུས་མི་སྐུ་ཞབས་ཀྲོམ་ཀོར་ཏན་ལགས་ཀྱིས་གསུངས་དོན་ལ། གལ་ཏེ་ཨ་མི་རི་ཀའི་གཙུག་ལག་སློབ་ཁང་དང་མཐོ་རིམ་སློབ་གཉེར་ཁང་ཁག་གི་ནང་ལ་གཏམ་བརྗོད་རང་དབང་དགོས་ཀྱི་ཡོད་པ་ཡིན་ན། རྒྱལ་ཁབ་གཞན་གྱིས་ཨ་མི་རི་ཀའི་ས་ཐོག་ལ་ཤུགས་རྐྱེན་གཏོང་ཐབས་བྱ་རྒྱུའི་ལས་དོན་ཁག་ལ་གདོང་ལེན་བྱ་དགོས་པ་དང་། ལས་དོན་དེ་རིགས་ཕྱི་གསལ་ནང་གསལ་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཀུང་ཙེ་བསྟི་གནས་ཁང་ཁག་ཨ་མི་རི་ཀའི་ཁྲིམས་དོན་ལྷན་ཁང་ལ་དེབ་སྐྱེལ་བྱས་པ་ཡིན་ན། གཙུག་ལག་ཁང་གི་སློབ་ཕྲུག་ཚོས་མཐོ་རིམ་སློབ་གཉེར་ཁང་གི་མ་དངུལ་དེ་ཚོ་ག་ནས་ཡོང་གི་ཡོད་པ་ཤེས་རྟོགས་ཡོང་གི་རེད་ཅེས་གསུངས་འདུག་ཡང་སྐུ་ཞབས་ཝིལ་སན་ལགས་ཀྱིས་གསུངས་དོན་ལ། གྲོས་འཆར་འདིའི་དམིགས་ཡུལ་གཙོ་བོ་དེ་ཨ་མི་རི་ཀའི་མཐོ་རིམ་སློབ་གཉེར་ཁང་དང་སྤྱི་ཚོགས་ནང་ལ་ཕྱིའི་རྒྱལ་ཁབ་ཀྱི་ཤུགས་རྐྱེན་སྤྲོད་ཐབས་བྱེད་བཞིན་པ་དེ་ཕྱི་གསལ་ནང་གསལ་བཟོ་ཐབས་ཤིག་རེད་ཅེས་གསུངས་འདུག་དེ་ག་ནང་བཞིན་ཨ་མི་རི་ཀའི་གཙུག་ལག་སློབ་ཁང་ཁག་ལ་ཕྱིའི་རྒྱལ་ཁབ་དང་ཡང་ན་ཕྱིའི་རྒྱལ་ཁབ་དང་འབྲེལ་བའི་སྒྲིག་འཛུགས་གང་རུང་གིས་ཨ་སྒོར་50000་ལྷག་གི་ཞལ་འདེབས་གནང་བ་ཡིན་ན། ཞལ་འདེབས་དེ་ཚོ་གསལ་བསྒྲགས་བྱ་དགོས་པའི་ཆ་རྐྱེན་ཡང་གསལ་སྟོན་བྱས་ཡོད་པ་རེད། ཨ་མི་རི་ཀའི་ཌོ་ནལ་ཁྲོམ་སྲིད་གཞུང་དང་ཨ་མི་རི་ཀའི་སྤྱི་མཐུན་ཆབ་སྲིད་ཚོགས་པའི་འཐུས་མི་དང་མང་གཙོ་ཚོགས་ཁང་གི་འཐུས་མི་མང་པོ་ཞིག་གིས་ཨ་མི་རི་ཀས་རྒྱ་ནག་ཐད་ལངས་ཕྱོགས་མཁྲེགས་ཙམ་འཛིན་དགོས་པའི་དགོས་འདུན་བཏོན་བཞིན་ཡོད་པ་རེད། རྒྱལ་ས་པེ་ཅིང་ནང་རྟེན་གཞི་བྱས་པའི་ཀུང་ཙེ་བསྟི་གནས་ཁང་གིས་གོང་ཞུས་གནས་ཚུལ་ཐད་ཡ་ལན་ག་རེ་ཡོད་མེད་དྲི་རྩད་བྱས་པའི་སྐབས་སུ་ལན་འདེབས་གང་ཡང་བྱས་མེད་པ་རེད། འོན་ཏེ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཧུའ་ཆུང་ཉིང་གིས་གསུངས་དོན་ལ། ཤེས་ཡོན་དང་རིག་གཞུང་བརྗེ་ལེན་ཐོག་ནས་རྒྱ་ནག་དང་རྒྱལ་ཁབ་གཞན་དབར་མཛའ་གྲོགས་ཀྱི་འབྲེལ་ལམ་བཙུགས་རྒྱུ་དང་། གཅིག་གིས་གཅིག་ལ་ངོ་ཤེས་བཟང་པོ་ཡོང་རྒྱུར་དམིགས་ཏེ་ཀུང་ཙེ་བསྟི་གནས་ཁང་ཁག་གིས་ལས་དོན་སྒྲུབ་བཞིན་ཡོད་རེད། རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་དེ་རིགས་ཀྱིས་རྒྱ་ནག་ཐད་ལ་ལྟ་ཕྱོགས་གང་འདྲ་ཞིག་ཡོད་མིན་དང་། རྒྱ་ནག་གི་འཛུགས་སྐྲུན་ཡར་རྒྱས་ལ་ལྟ་ཕྱོགས་ཇི་འདྲ་ཞིག་ཡོད་མིན་དེ་དྲི་རྩད་ཆེན་པོ་ཞིག་རེད་ཅེས་གསུངས་འདུག་བསྟི་གནས་ཁང་གི་ལས་དོན་བྱེད་ཕྱོགས་ལ་སྐྱོན་བརྗོད་བྱེད་མཁན་ཚོས་ཀླད་པ་རྙིང་པ་དང་བསམ་ཚུལ་རྙིང་པ་དེ་རིགས་དོར་ཏེ་དུས་རབས་21པར་གོམ་བགྲོད་བྱ་དགོས་པ་རེད། འབྲེལ་ཡོད་ཡོངས་ཀྱིས་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་འཕེལ་ཕྱོགས་དང་། ལྷག་པར་དུ་རྒྱ་ནག་གི་འཕེལ་ཕྱོགས་ལ་བསམ་ཞིབ་བྱས་ཏེ། བློ་གཟུ་བོར་གནས་པའི་ཐོག་ནས་བསམ་ཞིབ་བྱ་དགོས་ཀྱི་རེད་ཅེས་བཤད་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཨ་མི་རི་ཀ་གི་མངའ་སྡེ་མེ་ས་ཆུ་སེ་ནང་གི་མེ་ས་ཆུ་སེ་གཙུག་ལག་སློབ་གྲྭ་ནང་གི་བོད་ཕྲུག་སློབ་མ་ཚོ་དང་གཙུག་ལག་སློབ་གྲྭ་གི་དགེ་རྒན་དང་མངའ་སྡེ་དེ་གི་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་དང་ས་གནས་གྲོས་ཚོགས་ཀྱི་འཐུས་མི་ཚོ་གིས་རྒྱ་ནག་གཞུང་དང་འབྲེལ་བ་ཡོད་མཁན་ཀུང་ཙེ་བསྟི་གནས་ཁང་དང་གན་རྒྱ་བཞག་ཡོད་པ་དེ་རྩིས་མེད་གཏོང་དགོས་ཀྱི་འབོད་སྐུལ་བཟོས་ཡོད་སྐོར་དཔལ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། ཨ་མི་རི་ཀའི་མེ་སི་ཅུ་སེᱴ་མངའ་སྡེ་ན་ཡོད་པའི་UMass Boston གཙུག་ལག་སློབ་གྲྭ་ཆེན་མོས། དེ་སྔོན་རྒྱ་མིའི་རིག་གཞུང་དང་སྐད་ཡིག་རྒྱལ་སྤྱིའི་ཐོག་ཁྱབ་སྤེལ་བྱེད་མཁན་ཡིན་ཟེར་བའི་རྒྱ་ནག་གི་ཧན་བན་ལས་ཁང་དང་འབྲེལ་བ་བྱས་ཏེ། འབྲེལ་བ་དེ་བརྒྱུད་ནས་མཐར་ཕྱི་ལོ་2006གི་ལོར་གཙུག་ལག་སློབ་གྲྭ་ཆེན་མོ་དེའི་ནང་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་བསྟི་གནས་ཁང་ཞིག་འཛུགས་རྒྱུར་མོས་མཐུན་བྱུང་ཡོད་པ་མ་ཟད། དེ་ནས་ཕྱི་ལོ་2013གྱི་ལོར་གྲོས་མཐུན་ཞིག་དངོས་སུ་བཞག་ཡོད་པ་རེད། ད་རིང་ས་གནས་ཀྱི་Daily Collegian གསར་འགྱུར་ཁང་གིས་དྲ་ཐོག་ཏུ་གནས་ཚུལ་ཞིག་སྤེལ་འདུག་པ་དེའི་ནང་། རྒྱ་ནག་གི་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་འདི་རིགས་ནི་དེང་སྐབས་འཛམ་གླིང་ཁྱོན་ཡོངས་ཀྱི་མཐོ་སློབ་ཁག་གི་ནང་ཁྱོན་90ལྷག་ཙམ་ཞིག་བཙུགས་ཟིན་ཡོད་པ་དང་། དེ་དག་གིས་ཐོག་མའི་དམིགས་ཡུལ་ལས་བརྒལ་བའི་བྱ་སྤྱོད་སྤེལ་བར་བརྟེན་ནས། སློབ་གྲྭའི་ཤེས་ཡོན་སློབ་གསོའི་ཐད་ལ་ཤུགས་རྐྱེན་ངན་པ་ཐེབས་པ་དང་། སློབ་ཕྲུག་གི་ཤེས་ཡོན་སྦྱང་བརྩོན་རང་དབང་གི་ཐོབ་ཐང་ལ་གནོད་པ་སོགས་ཀྱི་གནས་ཚུལ་ཡོང་གི་ཡོད་པའི་རྙོག་གླེང་མང་པོ་ཞིག་ཡོང་གི་ཡོད་སྟབས། རིང་མིན་ཕྱི་ཟླ་4པའི་ཚེས་པ་8ཀྱི་ཉིན། UMass Boston གཙུག་ལག་སློབ་གྲྭ་ཆེན་མོས་གོང་ཞུས་རྒྱ་ནག་གི་ལས་ཁང་དེ་དང་བཞག་པའི་གྲོས་མཐུན་གྱི་དུས་བཀག་གཙང་གི་ཡོད་པ་དང་སྟབས་བསྟུན་ཏེ། གཙུག་ལག་སློབ་གྲྭ་ཆེན་མོ་དེའི་བར་བརྒལ་གྱི་སློབ་སྤྱི་Barry Mills གྱིས། དེར་ཡོད་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་གི་ལས་དོན་བྱ་ཕྱོགས་དང་། མ་འོངས་པར་ལྟེ་གནས་ཁང་དེ་དང་མུ་མཐུད་ནས་འབྲེལ་བ་བྱེད་དགོས་མིན་གྱི་ཐད། ཞིབ་འཇུག་བྱེད་མཁན་དགེ་ལས་ཀྱི་བསྐྱར་ཞིབ་ཚོགས་ཆུང་ཞིག་བཙུགས་ཡོད་པ་དང་། ཚོགས་ཆུང་དེས་བསྐྱར་ཞིབ་བྱེད་སྒོ་ཁག་གཟའ་འཁོར་འདིའི་ནང་མཇུག་སྒྲིལ་གྱི་ཡོད་པའི་སྐོར། སློབ་གྲྭའི་སློབ་སྤྱི་གཞོན་པ་Robert Conlon གྱིས་གསར་འགྱུར་ལས་ཁང་དེ་ལ་འགྲེལ་བརྗོད་གནང་བའི་སྐོར་གནས་ཚུལ་སྤེལ་འདུག། དེ་འདྲ་སོང་ཙང་གཙུག་ལག་སློབ་གྲྭ་ཆེན་མོ་དེ་ན་ཡོད་པའི་བོད་པའི་སློབ་ཕྲུག་དང་། མངའ་སྡེ་དེའི་གཙུག་ལག་སློབ་གྲྭ་ཆེན་མོ་གཞན་UMass Amherst གི་བོད་པའི་སློབ་ཕྲུག། དེ་བཞིན་དགེ་རྒན་ཆེན་མོ་དང་ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི་སོགས་མང་པོས་UMass Boston གཙུག་ལག་སློབ་གྲྭ་ཆེན་མོའི་འགན་འཛིན་རྣམས་ལ་རྒྱ་མིའི་ལྟེ་གནས་ཁང་དེ་དང་འབྲེལ་བ་མཚམས་འཇོག་བྱེད་དགོས་པའི་ཞུ་སྐུལ་བྱེད་ཀྱི་ཡོད་པ་རེད། UMass Amherst གཙུག་ལག་སློབ་གྲྭ་ཆེན་མོའི་ནང་ལས་འགུལ་སྤེལ་མཁན་གཙོ་བོ་ནི། བོད་རང་བཙན་སློབ་ཕྲུག་ཚོགས་པའི་ཁོངས་ཀྱི་བོད་པའི་སློབ་ཕྲུག་དང་ཁོང་ཚོའི་རྒྱབ་སྐྱོར་བ་ཚོ་ཡིན་ཞིང་། ཁོང་ཚོས་རྒྱ་མིའི་ལྟ་གྲུབ་ཁྱབ་སྤེལ་ཁང་དེ་ནི། རྒྱ་ནག་གཞུང་གིས་ཨ་མི་རི་ཀའི་མཐོ་སློབ་ཁག་གི་ནང་རང་གི་ཤུགས་རྐྱེན་སྤེལ་རྒྱུར་དམིགས་པའི་ངན་བྱུས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། སློབ་གྲྭ་དེའི་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་བསྟན་འཛིན་ཚེ་དབྱངས་ལགས་ཀྱིས་གསར་འགོད་པར། ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་གིས་ཟེར་ཡས་ལ། རྒྱ་སྐད་དང་རྒྱ་མིའི་རིག་གཞུང་སློབ་ཁྲིད་བྱེད་ཀྱི་ཡོད་ཚུལ་ཤོད་ཀྱི་ཡོད་ཀྱང་། དོན་དངོས་སུ་ཁོ་ཚོས་དངོས་ཡོད་གནས་ཚུལ་ལ་འཁྱོག་བཤད་དང་དམ་དྲག་གི་བྱ་སྤྱོད་སྤེལ་གྱི་ཡོད་རེད་ཅེས་བརྗོད་འདུག། ཟླ་བ་འདིའི་ཚེས་པ་20ཉིན་བསྟན་འཛིན་ཚེ་དབྱངས་ལགས་དང་UMass Boston གྱི་དགེ་རྒན་ཆེན་མོ་དང་སློབ་ཕྲུག་དེ་བཞིན་Boston ཁུལ་དུ་གནས་འཁོད་བོད་དོན་ལས་འགུལ་བ་བཅས་ཁྱོན་མི་གྲངས་18ཀྱིས། UMass Boston གཙུག་ལག་སློབ་གྲྭ་ཆེན་མོའི་བར་བརྒལ་གྱི་སློབ་སྤྱི་Barry Mills ལ་ཞུ་ཡིག་ཅིག་ཕུལ་ཏེ། ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་དང་གྲོས་མཐུན་ཡང་བསྐྱར་འཇོག་རྒྱུ་མེད་པའི་འབོད་སྐུལ་གནང་བ་དང་སྦྲགས། དེ་སྔ་བཞག་པའི་གྲོས་མཐུན་གྱི་ནང་འཁོད་པའི་ཆ་རྐྱེན་ཁག་ནི་བློ་འཚབ་བྱེད་དགོས་པ་ཞིག་ཡིན་པའི་རྒྱུ་མཚན་འགྲེལ་བརྗོད་བྱས་ཏེ། དེ་རིགས་ལ་ངོ་རྒོལ་ཡོད་ཅེས་བརྗོད་ཡོད་པ་རེད། ཞུ་ཡིག་དེའི་ནང་ཁོང་རྣམས་ཀྱིས་བརྗོད་དོན། དེ་སྔའི་གྲོས་མཐུན་གྱི་གན་རྒྱ་དེའི་ནང་ཡུ་མེས་བོ་སི་ཊོན་གྱིས་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་དང་འབྲེལ་བའི་ལས་དོན་བྱ་ཕྱོགས་ཀྱི་ཐད་རྒྱ་ནག་གི་ཁྲིམས་དང་སྒྲིག་གཞི་ལ་བརྩི་སྲུང་བྱ་རྒྱུར་མོས་མཐུན་བྱས་འདུག་པས། ཀུན་གྱིས་ཤེས་གསལ་རེད། རྒྱ་ནག་ནི་ཚོགས་པ་གཅིག་གིས་དབང་སྒྱུར་བྱེད་པའི་སྲིད་དབང་གཅིག་སྡུད་ཀྱི་གཞུང་ཞིག་ཡིན་པས། དེའི་ཁྲིམས་དང་སྒྲིག་གཞི་ལ་བརྩི་སྲུང་བྱེད་ཀྱི་ཡིན་ཞེས་ག་འདྲ་སེ་གསུངས་པ་ཡིན་ན། དེ་ང་ཚོས་ཤེས་ཀྱི་མི་འདུག་ལ། དེའི་ཐོག་ད་དུང་ཤེས་ཡོན་སློབ་གསོའི་ལས་དོན་གྱི་ཐད་ལ་ཡང་རྒྱ་གཞུང་ལ་དོ་དམ་བྱེད་དབང་ཡོད་པར་ཁས་ལེན་བྱས་འདུག་པ་འདི་ཚོ་ནི་བློ་འཚབ་ཧ་ཅང་གི་ཆེན་པོ་སྐྱེ་གཞི་ཞིག་ལ་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་ཅེས་བརྗོད་ཡོད་པ་རེད། མེ་ས་ཆུ་སེ་མངའ་སྡེ་ནས་ཡིན་པའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་སེཐ་མོལ་ཊོན་གྱིས་རང་གི་མངའ་སྡེ་དེའི་མཐོ་སློབ་ཁག་གི་ནང་ནས་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་བཙུགས་མཁན་མཐོ་སློབ་གཉིས་ཡོད་པ་དེ་གཉིས་ནི་ཡུ་མེས་བོ་སི་ཊོན་དང་ཊཕ་སི་ཡིན་པས། དེ་གཉིས་ལྟ་ཅི་སྨོས། དེ་མིན་མངའ་སྡེ་དེའི་མཐོ་སློབ་གཞན་38ཡོད་པ་ཚང་མར་ཉེ་དུས་གནས་འཕྲིན་ཞིག་བཏང་སྟེ། སློབ་གྲྭ་སོ་སོའི་ནང་རྒྱ་མིའི་ལྟ་གྲུབ་ཁང་དེ་འཛུགས་དགོས་པའི་རྒྱ་གཞུང་གི་འབད་བརྩོན་ལ་བདག་སྤྲོད་བྱེད་རྒྱུ་མེད་པའི་སྐུལ་མ་གནང་སྟེ་གསུངས་དོན། རྒྱ་ནག་གཞུང་གིས་ཨ་མི་རི་ཀ་ཁྱོན་ཡོངས་སུ་ཁུང་ཙིའི་ལྟ་གྲུབ་ཁང་ཁྱབ་སྤེལ་གཏོང་རྒྱུའི་དམིགས་ཡུལ་དང་དགོས་པ་རྒྱུ་མཚན་ག་རེ་ཡིན་པ་དེ་ཧ་ཅང་གསལ་པོ་བཤད་ཡོད་པ་དང་། དེ་ནི་རྒྱ་ནག་དང་འབྲེལ་བའི་གནས་ཚུལ་ལ་འཁྱོག་བཤད་ཀྱིས་སློབ་ཁྲིད་བྱེད་རྒྱུ་དང་། རང་དང་ལྟ་སྤྱོད་མི་མཐུན་པ་དང་། གྲོས་བསྡུར་ཕྱི་གསལ་ནང་གསལ་བྱ་རྒྱུ་བཅས་ལ་དམ་དྲག་བྱེད་རྒྱུ་དེ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཡུ་མེས་བོ་སི་ཊོན་གྱི་ནང་ཡོད་པའི་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་གི་འགན་འཛིན་བེ་ཧྥང་སུན་གྱིས་སྐྱོན་བརྗོད་དེ་ཚོར་དང་ལེན་མི་བྱེད་པར། རང་གི་ལས་ཁང་དེའི་ལས་དོན་གཙོ་བོ་ནི་ཁུང་ཙིའི་ལྟ་གྲུབ་ལ་སློབ་སྦྱོང་བྱ་རྒྱུ་དང་། ལྟ་གྲུབ་དེའི་ཐོག་ནས་དུས་རབས་21པ་དེའི་ནང་མིའི་མི་ཚེ་དོན་སྙིང་ལྡན་པ་ཞིག་ཡོང་རྒྱུར་ཕན་ཐོགས་ག་རེ་ཡོང་མིན་སློབ་ཁྲིད་བྱེད་ཀྱི་ཡོད་པས། ང་ཚོའི་སློབ་ཁྲིད་འདི་ཚོའི་ཐོག་ནས་མི་ལ་ཕན་ཐོགས་ག་རེ་བྱུང་ཡོད་མེད་ང་ཚོའི་དྲ་རྒྱའི་ཐོག་ཕྱིན་པ་ཡིན་ན་དངོས་ཡོད་གནས་ཚུལ་ག་རེ་ཡིན་པ་ཤེས་རྟོགས་ཡོང་གི་རེད་ཅེས་བརྗོད་ཀྱི་ཡོད་པ་རེད། དེ་ལྟར་ན་རྩ་བའི་དེང་སྐབས་འཛམ་གླིང་ཁྱོན་ཡོངས་ཀྱི་ནང་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་དེ་འདྲ་90ལྷག་ཙམ་ཞིག་ཡོད་ཀྱང་། འདས་པའི་ལོ་ཤས་ཀྱི་ནང་ཨ་མི་རི་ཀ་ཙམ་མ་ཟད་ཁེ་ན་ཌ་བཅས་ཀྱི་གཙུག་ལག་སློབ་གྲྭ་མང་པོས་ལྟེ་གནས་ཁང་དེ་རིགས་སྒོ་བརྒྱབ་པའི་གནས་ཚུལ་བྱུང་ཡོད་ཅིང་། ད་ཆ་ཡུ་མེས་བོ་སི་ཊོན་གྱི་ནང་ཡོད་པ་དེ་སྒོ་རྒྱག་རྒྱུ་རྗེས་མ་དེ་ཆགས་ཀྱི་རེད་ཅེས་ལས་འགུལ་སྤེལ་མཁན་ཚོས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། བཀྲས་མཐོང་ལྷག་སྒྲོན་ལགས་ནི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཡིན་ཞིང་། ཁོང་ཡང་མཚན་རྟགས་སྐྱོན་མཁན་གྱི་གྲས་སུ་ཡོད་པས། ཁོང་གིས་གསར་འགོད་པར། ང་ཚོས་ལོ་མང་ནས་ཡུ་མེས་བོ་སི་ཊོན་གྱི་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་དེའི་ལས་དོན་བྱེད་ཕྱོགས་ལ་ལྟ་ཞིབ་ནན་པོ་བྱས་པ་ཡིན། ཁོ་ཚོའི་ལས་དོན་བྱེད་ཕྱོགས་ལ་བློ་འཚབ་བྱེད་མཁན་ང་ཚོ་ལྟ་བུའི་སྒྲིག་འཛུགས་ཁག་གཅིག་པུ་མ་ཡིན་པར། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། དེ་བཞིན་བོད་དང་ཐའེ་ཝན་བཅས་ཀྱི་གནད་དོན་ཁག་གི་ཐད་བློ་འཚབ་བྱེད་མཁན་མང་ཚོགས་དང་ཤེས་ཡོན་ཅན་མང་པོ་ཡོད་རེད་ཅེས་གསུངས་འདུག། བཀྲས་མཐོང་ལྷག་སྒྲོན་ལགས་ཀྱིས་རྒྱ་ནག་གི་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་ཟེར་བ་དེ་ཚོ་ཨ་མི་རི་ཀའི་མཐོ་སློབ་ཁག་གི་ནང་འཛུགས་རྒྱུ་མེད་པའི་ལས་འགུལ་ཐོག་མར་འགོ་འཛུགས་བྱེད་དོན་ནི། Cambridge Rindge དང་London School ཞེས་པའི་སློབ་གྲྭ་དེ་གཉིས་ཀྱི་ནང་ཡུ་མེས་བོ་སི་ཊོན་གྱི་ཁུང་ཙིའི་བསྟི་གནས་ཁང་གིས་གྲོན་དངུལ་སྤྲད་དེ། ཁུང་ཙིའི་ལྟ་གྲུབ་སློབ་ཁྲིད་ཀྱི་འཛིན་གྲྭ་བཙུགས་པ་དང་། ཕྱི་ལོ་2017ལོའི་ཟླ་བ་10པར་འཛིན་གྲྭ་སྒོ་འབྱེད་ཀྱི་རྟེན་འབྲེལ་བྱས་ཡོད་པ་དེ་སྐབས། རྒྱ་ནག་གཞུང་གིས་འཁྲབ་སྟོན་རུ་ཁག་ཅིག་བཏང་ཡོད་པ་དེས་བོད་པའི་ཆས་ལུགས་སྤྲས་ཏེ་འཁྲབ་སྟོན་བྱས་ནས། བོད་མི་རྣམས་རྒྱ་ནག་གི་འོག་ཏུ་སྐྱིད་པོ་ཡོད་ཚུལ་གྱི་རྣམ་པ་བསྟན་པ་དང་། བོད་པའི་རིག་གཞུང་གི་འཁྲབ་སྟོན་ཡིན་ཟེར་བ་དེ་འདྲ་བྱས་ཡོད་པ་དེ་ཚོ་ནི། རང་གི་ཕ་ཡུལ་རྒྱ་ནག་གིས་བཙན་བཟུང་བྱས་པའི་ང་ཚོ་བོད་མི་གཅིག་གི་ངོས་ནས་བྱས་ན། ཧ་ཅང་གི་ཕོག་ཐུག་ཆེ་ལ། དང་ལེན་བྱེད་ཐབས་གཏན་ནས་མེད་པའི་གནས་ཚུལ་ཅིག་ཡིན་ཞེས། ཁོང་གིས་འགྲེལ་བརྗོད་གནང་བ་དང་འབྲེལ། ད་དུང་མུ་མཐུད་དེ། གོང་ཞུས་ཀྱི་སློབ་གྲྭ་དེ་གཉིས་ནི་བོ་སི་ཊོན་ཁུལ་དུ་གནས་འཁོད་བོད་པའི་སློབ་ཕྲུག་མང་པོ་བསྐྱོད་ས་ཞིག་ཡིན་པ་དང་། སློབ་གྲྭ་དེ་གཉིས་ནས་ཐོན་པའི་བོད་པའི་སློབ་ཕྲུག་ཀྱང་མང་པོ་ཡོད་པས། རྒྱ་ནག་གི་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་ཁང་གིས་སློབ་གྲྭ་དེ་གཉིས་ཀྱི་ནང་དེ་འདྲ་འཛུགས་ཡས་དེའི་རྒྱབ་ཀྱི་དམིགས་ཡུལ་ནི་ཧ་ཅང་གི་ངན་པ་ཞིག་ཡིན་པ་དེ་ཡང་གསལ་པོ་རེད་ཅེས་གསུངས་ཏེ། དེ་སྔ་ཁེ་ན་ཌ་ལ་དེ་འདྲའི་ཐོག་ནས་དཀའ་ངལ་མང་དག་ཅིག་འཕྲད་ཡོད་པ་དེ་ཚོ་བསླབ་བྱར་བླངས་ཏེ། ཨ་མི་རི་ཀའི་སློབ་གྲྭ་དང་མཐོ་སློབ་ཁག་གི་འགན་འཛིན་མི་སྣ་ཚོས་རྒྱ་ནག་གི་ལྐོག་ཇུས་དེ་ཚོའི་ཐད་ལ་དོ་སྣང་བྱས་ཏེ་སྔོན་འགོག་བྱེད་གལ་ཤིན་ཏུ་ཆེན་པོ་ཡིན་ཞེས་གསུངས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་དང་ཐའེ་ཝན་བར་གྱི་མཐོ་རིམ་མི་སྣ་འཚམས་འདྲི་ལ་ཕན་རེས་བཟོ་རྒྱུ་གི་ཁྲིམས་གཞི་གཏན་འབེབས་བཟོ་གཞིའི་ཨ་མི་རི་ཀ་གཞུང་གི་གཞུང་འབྲེལ་དཔོན་རིགས་ གཉིས་པ་ཙམ་ཐའེ་ཝན་ལ་འབྱོར་ཡོད་པ་དང་། དེ་ནི་རྒྱ་ནག་ཁོང་ཁྲོ་དཀྲུག་གཞི་ཞིག་རེད་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དུ་ཡོད་འོས་ཀྱི་ཡིན། གཟའ་འཁོར་སྔོན་མ་ཨ་མི་རི་ཀས་ཨ་མི་རི་ཀ་དང་ཐའེ་ཝན་དབར་འགྲུལ་བཞུད་བྱེད་དུས་ཀྱི་ཁྲིམས་གཞི་གསར་པ་ཞིག་གཏན་འབེབས་བྱུང་ཡོད་པ་དེའི་ཐོག་ནས། ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་དཔོན་རིགས་ཐའེ་ཝན་ནང་འགྲུལ་སྐྱོད་བྱེད་ཡག་དང་། དེ་བཞིན་ཐའེ་ཝན་གྱི་གཞུང་འབྲེལ་དཔོན་རིགས་ཁག་ཨ་མི་རི་ཀའི་ནང་ཡོང་སྡོད་ཆོག་གི་ཡོད་པ་ལྟར། ཁྲིམས་གཞི་དེ་གཏན་འབེབས་བྱུང་མ་ཐག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་ཨེ་ལེག་སི་ཝང་ཡིས་ཐའེ་ཝན་ནང་ལ་ཆེད་ཕེབས་གནང་ཡོད་པ་དང་། ད་ཆ་ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་དཔོན་རིགས་གཉིས་པ་ཞིག་ཐའེ་ཝན་ནང་ལ་ཕེབས་ཐོན་ཟིན་འདུག་པ་དེ་ནི། ཨ་མི་རི་ཀའི་བཟོ་ཚོང་ཆེད་ཀྱི་ཚོང་ལས་དྲུང་ཆེ་གཞོན་པ་ཨེ་ཨེན་སི་ཊེབ་ཡིན་པ་རེད། རྩ་བའི་སྐུ་ཞབས་སི་ཊེབ་ཡིས་ཐའེ་ཝན་ནང་ལ་ཕེབས་པ་ད་རེས་ཐོག་མར་མིན་ན་ཡང་། ཁོང་གིས་གཞུང་འབྲེལ་དཔོན་རིགས་ཀྱི་ལས་གནས་དེའི་ཐོག་བཞུགས་པའི་རྗེས་ཐའེ་ཝན་ལ་ཕེབས་པ་ད་རེས་ཐོག་མ་དེ་རེད་ཅེས་ཐའེ་ཝན་ནང་གི་ཨ་མི་རི་ཀའི་བསྟི་གནས་ཁང་ཞེས་པ་ཐའེ་ཝན་ནང་ཨ་རིའི་ཁེ་ཕན་བསྒྲུབས་ཏེ་འབྲེལ་ཡོད་ཨ་རི་དང་ཐའེ་ཝན་གཉིས་དབར་གྱི་འབྲེལ་ལམ་ཇེ་བཟང་གནས་ཐབས་བྱེད་མཁན་བསྟི་གནས་ཁང་དེས་སྤེལ་བའི་གསལ་བསྒྲགས་ནང་བཀོད་ཡོད་པ་རེད། དེ་བཞིན་གསལ་བསྒྲགས་དེའི་ནང་མུ་མཐུད་བཀོད་དོན་ལ། ད་རེས་སྐུ་ཞབས་སི་ཊེབ་ཡི་ཐའེ་ཝན་ནང་གི་ཕྱོགས་བསྐྱོད་འདི་ནི། ཕན་ཚུན་གྱི་ཚོང་ལས་དང་དཔལ་འབྱོར། མ་རྩ་འཛུགས་འཇོག་བཅས་པའི་ལས་དོན་ནང་ལ་ཡར་རྒྱས་ཚགས་ཚུད་དང་མཉམ་ལས་བྱེད་ཕྱོགས་ཐད་ལ་ལས་དོན་ག་རེ་བྱེད་རྒྱུ་ཐོག་འཚོལ་ཞིབ་བྱེད་རྒྱུའི་དམིགས་ཡུལ་བཟུང་གི་ཡོད་རེད་ཅེས་དང་། ཡང་སྐུ་ཞབས་སི་ཊེབ་ཡིས་ད་རེས་ཐའེ་ཝན་ནང་ལ་ཐའེ་ཝན་གྱི་མཐོ་རིམ་ཆབ་སྲིད་དང་ཚོང་ལས་ཀྱི་འགོ་ཁྲིད་རྣམ་པ་དང་ཐུག་འཕྲད་བྱེད་ཀྱི་རེད་ཅེས་བཀོད་འདུག། དེ་དང་ཕྱོགས་མཚུངས་རྒྱ་ནག་པེ་ཅིང་གི་སྲིད་གཞུང་གིས་ཉེ་ཆར་སྲིད་འཛིན་ཁྲོམ་གྱིས་ཐའེ་ཝན་དང་ཨ་མི་རི་ཀའི་དབར་མཐོ་རིམ་མི་སྣ་འགྲུལ་བཞུད་ཀྱི་ཁྲིམས་གཞིར་མཚན་རྟགས་བཀོད་དེ་ཁྲིམས་སུ་བཅད་པ་དེར་སྐྱོན་བརྗོད་ཤུགས་ཆེ་བྱས་ཏེ། དེ་ཐོག་ནས་ཨ་མི་རི་ཀས་རྒྱ་ནག་གཅིག་ཅེས་པའི་སྲིད་བྱུས་ལ་དམ་འཛིན་བྱེད་པའི་ཆོད་སེམས་དོར་བ་རེད་ཅེས་དང། དེ་བཞིན་ཁྲིམས་གཞི་དེ་གཏན་འབེབས་བྱས་པའི་མཇུག་འབྲས་ལ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་ལ་གནོད་སྐྱོན་དོ་ཕོག་བཏང་བ་རེད་ཅེས་སོགས་བརྗོད་དེ་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། ཡང་གཟའ་འཁོར་སྔོན་མ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་ཝང་གིས་ཐའེ་ཝན་ནང་བསྐྱོད་པ་དང་ད་ཆ་ཨ་མི་རི་ཀའི་ཚོང་ལས་དྲུང་ཆེ་གཞོན་པ་ཨེ་ཨེན་སི་ཊེབ་ཡིས་ཐའེ་ཝན་ནང་ཆེད་བསྐྱོད་ཀྱིས་ཐའེ་ཝན་གྱི་སྲིད་འཛིན་དང་། གཞན་ཡང་གཞུང་འབྲེལ་དཔོན་རིགས་དང་ཚོང་འབྲེལ་གྱི་གནད་ཡོད་མི་སྣ་རྣམས་དང་ཐུག་འཕྲད་གྲོས་མོལ་བྱེད་ཀྱི་ཡོད་སྟབས། རྒྱ་ནག་གཞུང་དེ་བས་ཀྱང་ཁོང་ཁྲོ་ཇེ་ཆེར་ཟ་སྲིད་པའི་གནས་སྟངས་ཤིག་ཡོད་པ་རེད། དེའི་བར་ན་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིན་ཝིན་གྱིས་གཟའ་ལྷག་པའི་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་ཨེ་ལེག་སི་ཝང་དང་ལྷན་གཏམ་བཤད་བྱས་པའི་སྐབས་སུ། ཨ་མི་རི་ཀའི་སྲིད་འཛིན་ཁྲོམ་གྱིས་ཐའེ་ཝན་དང་ཨ་མི་རི་ཀའི་དབར་འགྲུལ་བཞུད་ཐོག་གི་ཁྲིམས་གཞི་གཏན་འབེབས་གནང་བ་དེ་དང་། དེ་བཞིན་ཨ་མི་རི་ཀས་ཐའེ་ཝན་དང་མཉམ་དུ་ཨ་སྒོར་ཐེར་འབུམ་1.4་མ་གནས་ཀྱི་གོ་མཚོན་ཚོང་འབྲེལ་གྱི་གྲོས་མཐུན་བཞག་པ་བཅས་ལ་ཐུགས་རྗེ་ཆེ་ཞེས་ཞུས་འདུག་པ་དང་། དེ་བཞིན་འབྲེལ་ཡོད་ཨ་མི་རི་ཀའི་དཔོན་རིགས་དེ་ཡིས་ཨ་མི་རི་ཀས་ཐའེ་ཝན་གྱི་དམངས་གཙོ་སྲུང་སྐྱོབ་བྱེད་རྒྱུས་མཚོན་པའི་འབྲེལ་ཡོད་ཡུལ་གཉིས་ཀྱི་འབྲེལ་ལམ་ཇེ་བཟང་དུ་གཏོང་རྒྱུའི་འདུན་པ་ཡོད་ཅེས་གསལ་སྟོན་བྱས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གིས་ད་སྔའི་ཨ་མི་རི་ཀ་ནང་གསར་གཏོད་བཟོ་རྫས་དངོས་ཟོག་གི་བདག་དབང་སྲུང་སྐྱོབ་ལ་རྩིས་མེད་བཟོ་བ་གསར་གཏོད་དངོས་ཟོག་གི་ལག་རྩལ་གྱི་ཡོད་པ་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་སྒོར་ཐེར་འབུམ་50་ཆད་པ་བཅད་རྒྱུའི་གསལ་བསྒྲགས་བཟོས་ཡོད་པ་དང་། དེ་ལ་རྒྱ་ནག་གིས་རྒོལ་ལན་སློག་རྒྱུ་ཡིན་པ་ཚོད་དཔག་བཟོ་བཞིན་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་ལྟར་ཡོད་འོས་ཀྱི་ཡིན། རྒྱ་ནག་ནས་ཨ་མི་རི་ཀའི་ནང་དངོས་ཟོག་ཕྱིར་ཚོང་བྱེད་བཞིན་པའི་ཐོག་ཨ་མི་རི་ཀས་སྒོ་ཁྲལ་ཐེར་འབུམ་60་ལྷག་ཙམ་རྒྱག་རྒྱུར་སྲིད་འཛིན་གྱི་གྲོས་མཐུན་ལ་མཚན་རྟགས་བསྐྱོན་སོང་། དེ་ཡང་དེ་རིང་སྲིད་འཛིན་ཌོ་ནལ་ཁྲམ་གྱིས་རྒྱ་ནག་ནས་ད་ལྟ་བར་འདས་པའི་ལོ་མང་རིང་ཨ་མི་རི་ཀར་དངོས་ཟོག་ཕྱིར་ཚོང་བྱེད་དང་བྱེད་བཞིན་ཡོད་པ་དེ་དག་ཐོག་སྒོ་ཁྲལ་ཆུང་ཆུང་ལས་མེད་ཀྱང་། ཨ་མི་རི་ཀར་རྒྱ་ནག་ནས་ཕྱིར་ཚོང་བྱས་པའི་དངོས་ཟོག་ཐོག་སྒོ་ཁྲལ་ཤུགས་ཆེ་བ་རྒྱག་གི་ཡོད་པ་རེད། དཔེར་ན། རྒྱ་ནག་ནས་ཨ་མི་རི་ཀའི་ནང་མོ་ཊ་ཞིག་ཕྱིར་ཚོང་བྱས་པ་ཡིན་ན། དེ་ལ་སྒོ་ཁྲལ་2%་ལས་རྒྱག་གི་མེད་ཀྱང་། ཨ་མི་རི་ཀས་རྒྱ་ནག་ལ་མོ་ཊ་ཞིག་ཕྱིར་ཚོང་བྱས་པ་ཡིན་ན། དེ་ལ་སྒོ་ཁྲལ་25%་ཙམ་རྒྱག་གི་ཡོད་པ་རེད། དེར་བརྟེན་ད་ལྟ་བར་ཨ་མི་རི་ཀ་དང་རྒྱ་ནག་དབར་ཚོང་འབྲེལ་བཏང་མྱོང་མེད་པ་དེས་ཨ་མི་རི་ཀར་ཨ་སྒོར་ཐེར་འབུམ་མང་པོའི་གྱོང་གུན་ཚབས་ཆེ་ཕོག་ཡོད་པ་རེད། དེ་ཡིས་མ་ཚད་ཨ་མི་རི་ཀའི་ནང་གསར་གཏོད་བྱས་པའི་ཚན་རིག་ལག་རྩལ་ལས་གྲུབ་པའི་དངོས་ཟོག་གི་བདག་དབང་ལ་རྒྱ་ནག་ནས་སྲུང་བརྩི་མ་ཞུས་པར། དེ་ལས་ལྡོག་སྟེ་རྐུ་འཁྱེར་མང་པོ་བྱས་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པར་བརྟེན། ཉི་མ་དེ་རིང་ནས་དེ་ལྟར་མ་ཡོང་བའི་བཀག་སྡོམ་བྱེད་ཀྱི་ཡིན། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ནི་ངའི་གྲོགས་པོ་ཡིན་ལ། ཁོང་ནི་མི་ཡག་པོ་ཞིག་རེད། ཁོང་ནས་བྱང་ཀོ་རི་ཡའི་གནད་དོན་ཐོག་ང་ཚོར་རོགས་རམ་བྱས་བྱུང་། འོན་ཀྱང་ང་ཚོ་རྒྱལ་ཁབ་གཉིས་བར་གྱི་ཚོང་འབྲེལ་དྲང་པོ་མེད་པ་དེ། ད་ནས་ངས་ཚོང་འབྲེལ་བཏང་སྙོམས་ཡོང་བའི་ཆེད་དུ་ཐག་གཅོད་ཀྱི་ཡིག་ཆར་མིང་རྟགས་དེ་བཀོད་ཀྱི་ཡིན། དེ་ནི་མིང་རྟགས་བཀོད་ཡག་མང་པོ་ཡོད་པའི་ཁོངས་ནས་ཆ་ཤས་ཤིག་རེད་ཅེས་གསར་འགོད་པའི་འདུ་འཛོམས་སར་འགྲེལ་བརྗོད་གནང་སོང་། དེའི་ཐོག་སྲིད་འཛིན་ཌོ་ནལ་ཊམ་གྱིས་འགྲེལ་བརྗོད་དེ་འདྲ་ཞིག་གནང་སོང་། In particular with China, we're going to be doing a Section 301 trade action. It could be about $60 billion. དམིགས་བསལ་རྒྱ་ནག་ཐོག་ཚོང་འབྲེལ་གྱི་ཁྲིམས་གཞིའི་ནང་ཚན་301་འོག་ཨ་སྒོར་ཐེར་འབུམ་60་ལྷག་ཙམ་བརྒྱབ་རྒྱུ་ཡིན་པ་རེད། ཡིན་ན་ཡང་། དེ་ནི་ཕྱོགས་ཡོངས་ནང་བྱས་པ་ཡིན་ན་གང་ཡང་མ་རེད་ཅེས་དང་། ཡང་དེའི་ཐོག་སྲིད་འཛིན་ཌོ་ནལ་ཊམ་གྱིས་མུ་མཐུད་གསུངས་དོན་དུ། Been speaking with the highest Chinese representatives, including the president, and I've asked them to reduce the trade deficit immediately by $100 billion. རྒྱ་ནག་གི་འགོ་ཁྲིད་བརྩིས་པའི་དེ་མིན་མཐོ་རིམ་མི་སྣ་ཚོ་དང་ཚོང་འབྲེལ་བཏང་སྙོམས་ཡོང་བའི་གྲོས་མོལ་བྱས་པ་ཡིན་ལ། ཁོང་ཚོར་ཨ་སྒོར་ཐེར་འབུམ་100་ལྷག་འཕྲལ་དུ་ཉུང་འཕྲི་བྱེད་དགོས་པ་འབོད་སྐུལ་བྱས་ཏེ། ད་ལྟ་གནད་དོན་དེའི་ཐོག་ང་ཚོའི་བར་གྲོས་མོལ་བྱེད་དང་བྱེད་མུས་ཡིན་ཅེས་གསར་འགོད་པའི་ལྷན་དུ་དྲི་བ་དང་སྦྲགས་འགྲེལ་བརྗོད་གནང་སོང་། གནས་ཚུལ་ཐོན་པར་གཞིགས་ན། ད་རེས་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་ཐོག་སྒོ་ཁྲལ་ཤུགས་ཆེ་རྒྱག་རྒྱུའི་ཐག་གཅོད་དེ་ནི། སྔོན་མ་སྤྱི་ལོ་1974་ལོར་གཏན་འབེབས་བྱས་པའི་ཚོང་དོན་གྱི་ཁྲིམས་འཆར་ཟེར་བའི་དོན་ཚན་301་གི་ཁྱབ་ཁོངས་འོག་སྲིད་འཛིན་ནས་ཐག་གཅོད་དེ་ལྟར་གནང་ཆོག་པའི་སྐུ་དབང་ཆ་ཚང་ཕུལ་ཡོད་པ་དེ་ལ་གཞི་བཞག་སྟེ་གནང་པ་ཞིག་ཡིན་འདུག། འོན་ཀྱང་རྒྱ་ནག་ནས་ཨ་མི་རི་ཀའི་སྒོ་ཁྲལ་དེའི་ཐོག་ངོ་རྒོལ་གྱི་ལན་འདེབས་བྱེད་ཀྱི་ཡིན་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་དང་། ཉམས་ཞིབ་པ་ཚོས་ཨ་མི་རི་ཀས་རྒྱ་ནག་ལ་ཨ་སྒོར་ཐེར་འབུམ་མང་པོ་གནས་པའི་རྡོ་སྦུག་དང་མཚེའུ་ལྗང་ཡོལ་སོགས་བཟོ་བྱེད་ཀྱི་སྲན་མ་ཕྱིར་ཚོང་བྱེད་ཀྱི་ཡོད་པ་དེ་དག་ཐོག་རྒོལ་ལན་སློག་རྒྱུ་རེད་ཅེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ཡིན་ན་ཡང་། རྒྱ་ནག་ལ་ཚན་རིག་ལག་རྩལ་ལས་གྲུབ་པའི་འཕྲུལ་རིག་ལྷག་དོན་དུ་དེང་དུས་ཀྱི་གོ་ལག་དང་གནམ་གྲུ་སོགས་བཟོ་བྱེད་ཀྱི་ཚན་རིག་ལག་རྩལ་ཨ་མི་རི་ཀའི་ས་ནས་ནང་འདྲེན་བྱ་རྒྱུར་སྐོམ་པ་ཆུ་འདོད་ལྟར་གྱི་འབད་བརྩོན་བྱེད་ཀྱི་ཡོད་པ་དེས། ཨ་མི་རི་ཀར་རྒྱ་ནག་ནས་རྒོལ་ལན་སློག་རྒྱུ་ཧ་ཅང་ཁག་པོ་རེད་ཅེས་ཀྱང་འགྲེལ་བརྗོད་བྱེད་མཁན་ཡོད་པའི་གནས་ཚུལ་ཐོན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཉེ་བའི་ཆར་ལ་རྒྱ་ནག་གཞུང་གིས་ཐའེ་ཝན་ལ་དགྲར་འཛིན་གྱི་སྲིད་བྱུས་འཛིན་སྟངས་གཞི་རྒྱ་ཇེ་ཆེར་གཏོང་བཞིན་ཡོད་པ་ལ། རེས་གཟའ་ཕུར་བུ་ཉིན་མོ་ཨ་མི་རི་ཀ་གི་ཕྱི་སྲིད་ལྷན་ཁང་གི་མཚོ་འགག་གཉིས་ཀས་མོས་མཐུན་མེད་པ་ལ་མཚོ་འགག་གཉིས་ཀྱི་འབྲེལ་བ་ལ་འགྱུར་བ་གཏོང་བ་ཡིན་ན་ཨ་མི་རི་ཀས་ངོ་རྒོལ་བཟོ་རྒྱུ་ཡིན་ཟེར་ནན་བཤད་བཟོས་ཡོད་སྐོར་འཕྲིན་ལས་སྙན་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་དུ་ཡོད་འོས་རྒྱུ་ཡིན། རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། རྒྱ་ནག་ཡིན་ནམ་ཡང་ན་ཐའེ་ཝན་ཡིན་ན་ཡང་ཕན་ཚུན་གཉིས་ཀའི་མོས་མཐུན་མེད་པའི་ཐོག་ནས་མཚོ་འགག་གཉིས་ཀྱི་འབྲེལ་ལམ་ལ་འགྱུར་བ་བཏང་བ་ཡིན་ན། དེར་ངོ་རྒོལ་མཐའ་གཅིག་ཏུ་ཡོད་པའི་ནན་བརྗོད་བྱས་ཡོད་པ་དང་། ཨ་མི་རི་ཀས་དེ་ལྟར་གསལ་བསྒྲགས་བྱེད་དགོས་པའི་རྒྱུ་མཚན་ནི། ཉེ་བའི་ཆར་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་གལ་ཏེ་ཐའེ་ཝན་གྱིས་རང་བཙན་གསལ་བསྒྲགས་བྱས་པ་ཡིན་ན། དེ་ལ་མཇུག་འབྲས་ཚབས་ཆེ་ཡོང་རྒྱུའི་སྔོན་དང་མི་འདྲ་བའི་ཉེན་བརྡ་བཏང་ཡོད་པ་དང་། དེ་བཞིན་གཟའ་འཁོར་འདིའི་ནང་རྒྱ་ནག་གི་མཁའ་དམག་གནམ་གྲུ་འཁྱེར་མཁན་དམག་གྲུ་ཞིག་ཐའེ་ཝན་གྱི་མཚོ་འགྲམ་དུ་བཏང་སྟེ། དྲག་པོའི་སྟོབས་ཤུགས་ངོམ་སོ་བྱེད་ཀྱི་ཡོད་པར་བརྟེན། ཐའེ་ཝན་ནས་ཀྱང་རྒྱ་ནག་གི་དམག་གྲུའི་ཉེ་འཁོར་དུ་དམག་གྲུ་དང་མཁའ་དམག་གནམ་གྲུ་ཁག་གིས་སྐོར་གཡེང་བྱེད་ཀྱི་ཡོད་པའི་ཐའེ་ཝན་གྱི་རྒྱལ་སྲུང་བློན་ཆེན་གྱིས་འགྲེལ་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་རྒྱ་ནག་དང་ཐའེ་ཝན་གཉིས་བར་ཞི་བདེ་བརྟན་ལྷིང་གནས་རྒྱུར་ཤིན་ཏུ་གལ་འགངས་ཆེན་པོ་ཡིན་པའི་ནན་བརྗོད་གནང་ཡོད་པ་དང་ཆབས་ཅིག་མཚོ་འགག་གཉིས་བར་ཛ་དྲག་གི་གནས་སྟངས་ཞི་ལྷོད་དུ་གཏོང་རྒྱུའི་གོམ་སྟབས་ཇི་འདྲ་སྤོས་ཀྱང་དེར་དགའ་བསུ་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གི་དམག་གྲུ་ཐའེ་ཝན་གྱི་མཚོ་ཁའི་ཉེ་འགྲམ་དུ་བཏང་ཡོད་པའི་ཐད། ཨ་མི་རི་ཀའི་གསར་སྤེལ་ལས་ཁང་APཡིས་རྒྱ་ནག་གི་རྒྱལ་སྲུང་ལྷན་ཁང་ལ་འབྲེལ་བ་བྱས་ཡོད་ཀྱང་། རྒྱལ་སྲུང་ལྷན་ཁང་གིས་ལན་འདེབས་གང་ཡང་བྱས་མེད་པ་རེད། ཕྱི་ལོ་2016ནང་ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་ཁོངས་ཀྱི་སྲིད་འཛིན་འོས་མི་ལྕམ་ཚའེ་ཨིང་ཝིན་གླིང་ཕྲན་དེའི་སྲིད་འཛིན་འོས་འདེམས་བྱུང་བ་ནས་བཟུང་། རྒྱ་ནག་གཞུང་གིས་ཐའེ་ཝན་ལ་སྡང་བའི་ངང་ཚུལ་གྱི་སྲིད་བྱུས་འཛིན་ཏེ། ཐའེ་ཝན་གྱི་མཚོ་ཁའི་གཡས་གཡོན་དུ་དྲག་པོའི་དམག་སྦྱོང་བྱེད་རྒྱུ་སོགས་མང་དུ་བཏང་ཡོད་པ་རེད། འོན་ཀྱང་། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིས་མཚོ་འགག་གཉིས་བར་ཞི་བདེ་བརྟན་ལྷིང་གནས་རྒྱུའི་ཆོད་སེམས་བརྟན་པོ་ཡོད་པའི་ནན་བརྗོད་གནང་ཡོད་ཀྱང་། སྲིད་འཛིན་ཚའེ་ཡིས་ཐའེ་ཝན་དེ་བཞིན་རང་བཙན་རྒྱལ་ཁབ་ཞིག་བསྐྲུན་རྒྱུའི་ལས་འགུལ་སྤེལ་གྱི་ཡོད་པའི་རྒྱ་ནག་གཞུང་གིས་དོགས་པ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐའེ་ཝན་གྱི་ཕྱི་སྲིད་བློན་པོ་གསར་པས་ཐའེ་ཝན་གྱི་ངོས་ནས་ཕྱི་ལོ་1992ལོ་ལ་གོ་མིན་ཏང་སྲིད་གཞུང་གི་འགོ་འཛིན་གྲོས་མཐུན་ལ་བརྩི་བཀུར་བྱས་ཡོད་དེ། རྒྱ་ནག་གི་ཤུགས་སྣོན་འོག་ཐའེ་ཝན་ལ་ཕྱི་འབྲེལ་དཀའ་རྙོག་འཕྲད་པ་ཡིན་ཟེར་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། ཁྲིམས་བཟོ་ཁང་གི་ཕྱི་སྲིད་ལས་དོན་དང་རྒྱལ་ཡོངས་སྲུང་སྐྱོབ་ཚོགས་ཆུང་ཁང་དུ་ཇོ་སི་ཝུ་ཚོགས་འདུར་ཕེབས་པ་ཐོག་མའི་སྐབས། ང་ཚོའི་ཕྱི་སྲིད་ཀྱི་ཐབས་ཇུས་སྤེལ་སྟངས་ནམ་ཡང་ལས་སླ་པོ་མེད་པ་གསུངས་པ་དང་། ཕྱི་ལོ་2016ལོར་ཚའེ་ཡིང་ཝེན་གྱིས་སྲིད་འཛིན་གྱི་གོ་གནས་འཛིན་པ་ནས་བཟུང་། མཚོ་བར་གྱི་འབྲེལ་བ་བརྟན་པོར་གྱུར་བ་དང་། ཁོང་གི་དམངས་གཙོ་ཡར་རྒྱས་ཚོགས་པས་ཕྱི་ལོ་1992ཀྱི་གྲོས་ཆོད་ངོས་འཛིན་རྒྱུ་མིན་པ་བཤད་པའི་སྟབས་ཀྱིས། པེ་ཅིན་གྱིས་ཚའེ་ཆབ་སྲིད་འཛིན་སྐྱོང་ཁང་ལ་གྲོས་མོལ་བྱེད་རྒྱུར་འབྲེལ་བ་དེ་ཙམ་མེད་པར་གྱུར་བ་ཡིན་པ་རེད། ཕྱི་ལོ་1992ཀྱི་གྲོས་ཆོད་ནང་KMT་དང་རྒྱ་ནག་གཞུང་གཉིས་ཀས་རྒྱ་ནག་གཅིག་ཟེར་བའི་བརྗོད་དོན་ངོས་འཛིན་དང་སྦྲགས། ཕྱོགས་གཉིས་ཀས་རང་རང་གི་གོ་དོན་དང་མཐུན་པ་བྱེད་རྒྱུར་གྲོས་མཐུན་བྱུང་བ་ཡིན་ཞིང་། རྒྱ་ནག་གིས་ཚའེ་གཞུང་འཛིན་ཁང་ལ་གནོན་ཤུགས་གང་ཡོང་བྱེད་པའི་རྐྱེན་གྱིས། ཐའེ་ཝན་གྱིས་རྒྱལ་སྤྱིའི་ནང་འབྲེལ་བ་བྱེད་སྟངས་ལ་དཀའ་རྙོག་གང་ཅི་ཡོང་བ་དང་། ཚའེ་གྱིས་སྲིད་འཛིན་གྱི་གོ་གནས་འཛིན་པའི་རྗེས། ཕྱི་ལོ་2016ལོར་ཐའེ་ཝན་གྱི་ཕྱི་འབྲེལ་མཐུན་ཕྱོགས་གཞུང་ཚའོ་ཁྲོ་མེ་དང་པི་རིན་སི་ཕེ་གཉིས་ཀྱི་འབྲེལ་བ་བཅད་པ་དང་། ཕྱི་ལོ་2017ལོར་པ་ན་མ་དང་། རྒྱལ་སྤྱིའི་ཞི་བའི་མཁའ་སྐྱོད་ཚོགས་འདུ་དང་། འཛམ་གླིང་གི་འཕྲོད་བསྟེན་ལྷན་ཚོགས་ཀྱི་འཆར་ཅན་ཚོགས་འདུར་ཞུགས་མ་ཐུབ་པར་གྱུར་བ་ཡིན་པ་རེད། སྤྱི་ལོ་2008ནས་2016བར་གོ་མིན་ཏང་གི་འཛིན་སྐྱོང་སྐབས་སྲིད་འཛིན་མཱ་ཡིང་ཅིའུ་གིས་སྟབས་བསྟུན་ཕྱི་འབྲེལ་ཟེར་བའི་འོག་ཐའེ་ཝན་གྱིས་ཕྱི་འབྲེལ་གསར་པ་འཛུགས་ཐབས་མ་བྱས་རིང་། མཚོ་བར་གྱི་འབྲེལ་བར་གཞིགས་པའི་ད་ལྟའི་འབྲེལ་ཡོད་རྒྱལ་ཁབ་དབར་འབྲེལ་བ་བཅད་རྒྱུ་མེད་པ་དང་། མཱ་ཡིང་གིས་སྲིད་དབང་འཛིན་པའི་རིང་། ཕྱི་ལོ་2013ལོར་གམ་བི་ཡས་རྒྱ་ནག་ལ་ཕྱི་འབྲེལ་ཁ་བསྒྱུར་བ་ལས་གཞན་བྱུང་མེད་པ་རེད། ཝུའུ་གིས་ད་ལྟ་འབྲེལ་བ་ཡོད་བཞིན་པའི་རྒྱལ་ཁབ་20འི་ཁོངས་ཁ་ཤས་ལ་ཐབས་ཤེས་གང་ཅི་དང་། དུས་ཚོད་རིང་པོ་འགོར་ཀྱང་། རྒྱལ་ཁབ་དེ་ཚོའི་འབྲེལ་བར་འགྱུར་བ་མེད་པར་གནས་རྒྱུ་མ་ཟད། ཉེ་བའི་མ་འོངས་པའི་ནང་ཐའེ་ཝན་དང་མཐུན་ཕྱོགས་ཀྱི་འབྲེལ་བ་བཅད་རྒྱུ་མ་མཐོང་བ་དང་། འདི་ལོ་འཛམ་གླིང་གི་འཕྲོད་བསྟེན་ལྷན་ཚོགས་སུ་མགྲོན་འབོད་ཡོང་བར་གོ་སྐབས་དེ་ཙམ་མེད་པར་ངོས་འཛིན་དང་སྦྲགས། ཡིན་ནའི་གང་ཡོང་བྱེད་རྒྱུ་བཤད་པ་རེད། ད་ལྟའི་གཞུང་འཛིན་དམངས་གཙོ་ཡར་རྒྱས་ཚོགས་པ་དང་། དེ་མིན་པའི་ཞིབ་རྟོག་པ་མང་པོས་རྒྱ་ནག་གིས་ངོས་འཛིན་པའི་1992གྲོས་མཐུན་ཟེར་བ་ནམ་ཡང་མེད་པའི་ཁར། རང་རང་གི་གོ་དོན་དང་མཚུངས་པ་བྱེད་རྒྱུ་ཟེར་བའི་ཚིག་བཀོད་རིས་མེད་པ་བཤད་མུས་དང་། ལི་པར་ཊི་ཊའིམ་གསར་ཁང་གི་གསལ་བསྒྲགས་ནང་། ཝུའུ་གིས་ཁྲིམས་བཟོ་བར་རྒྱ་ནག་གིས་ནམ་ཡང་གནོན་ཤུགས་འདོན་པ་ ཡང་དུ་གཏོང་རྒྱུ་མིན་པར་བརྟེན། མི་མང་ནས་དེ་རྩིས་གྲ་སྒྲིག་དགོས་པ་ཞུས་ཡོད་པ་རེད། ཡང་ཁོང་གིས་སྒེར་གྱི་ཚོགས་པ་དང་མི་མང་གིས་ཐའེ་ཝན་འཛམ་གླིང་འཕྲོད་བསྟེན་ཁང་ཚོའི་ཚོགས་འདུ་དང་འབྲེལ་བའི་ནང་ཞུགས་ཐུབ་ཐབས་བྱས་པར་བསྔགས་བརྗོད་དང་། འདི་ལོའི་ཇི་ནི་ཝའི་ཚོགས་འདུར་བསྐོང་རྒྱུར་གོ་སྐབས་དེ་ཙམ་མེད་ཀྱང་། ཚོགས་འདུའི་ཟུར་དུ་རྒྱལ་ཁབ་གཞན་གྱི་བགྲོ་གླེང་ཁོངས་ངོ་ཚབ་གཏོང་ཐུབ་ན་དགེ་མཚན་ཆེ་བ་དང་། ཁྲིམས་བཟོ་བའི་དྲི་བ་ཞིག་ལ་ཝུའུ་གིས་ད་ལྟའི་ཆར་ཐའེ་ཝན་གྱི་ཕྱི་འབྲེལ་རྒྱལ་ཁབ་20འི་ཁོངས་ནས་གཅིག་གིས་ཀྱང་རྒྱ་ནག་གི་ཕྱོགས་སུ་བསྒྱུར་རྒྱུ་མ་མཐོང་བར་ལན་འདེབས་གནང་བ་ཡིན་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྲིད་འཛིན་ཀྲམ་སྲིད་གཞུང་གིས་ཕྱི་ལོ་2019་ལོ་ནང་ཨ་མི་རི་ཀས་ཕྱིའི་རྒྱལ་ཁབ་ཁག་ལ་དཔལ་འབྱོར་རོགས་རམ་ཡོད་པ་དེ་མཚམས་འཇོག་རྒྱུ་གི་གྲོས་འཆར་བཏོན་ཡོད་པ་དེ་གིས་ཨ་མི་རི་ཀ་གི་བདེ་འཇགས་དང་ཉེན་སྲུང་ལ་ཉེན་ཁ་བཟོ་སྲིད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་གི་དཔེ་གཟིགས་ནམ་མཁའ་བསྟན་འཛིན་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཟིན་གནས་ཚུལ་དེ་ཡོད་རྒྱུ་ཡིན། ཁ་ཉིན་རེས་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་གསན་ཞིབ་ཆེད་བཅར་བའི་ཨ་མི་རི་ཀའི་རྒྱལ་ཡོངས་རྒྱལ་སྤྱིའི་ཡར་རྒྱས་ལས་ཁང་གི་ངེས་སྟོན་པ་སྐུ་ཞབས་མའིག་གྷི་རིན་ལགས་ཕྱིའི་ཡུལ་ཁག་ལ་སྤྲོད་རྒྱུའི་རོགས་རམ་དངུལ་གཅོག་ཆ་བྱ་རྒྱུའི་གྲོས་འཆར་བཏོན་པ་དེ་ཚོས་འཇིགས་སྐུལ་དྲག་སྤྱོད་རིང་ལུགས་པ་དང་རི་དྭགས་ལོག་གསོད་བྱེད་མཁན་དང་འགྲོ་བ་མིའི་ཁྲིམས་འགལ་གྱི་ནག་ཚོང་རྒྱབ་མཁན་ལ་འཐབ་རྒོལ་བྱ་རྒྱུའི་འབད་བརྩོན་ཐེབས་པའི་ཨ་མི་རི་ཀའི་གལ་གནད་ཆེན་པོར་ངོས་འཛིན་བྱས་པའི་གནད་དོན་མང་པོ་ཞིག་ལ་ཤུགས་རྐྱེན་ཆེན་པོ་ཐེབས་རྒྱུ་ཡིན་པའི་སྐོར་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མངའ་སྡེ་ཀ་ལི་ཧྥོ་ནི་ཡ་ནས་ཡིན་པའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཨེཌ་རོའི་སི་ཡིས་གསུངས་འདུག། ནུབ་ཨ་ཧྥེ་རི་ཀ་ནང་དབྱིན་སྐད་དུ་ཨེ་བོ་ལའམ་ཁྲག་ཐོན་ཚད་ནད་མེད་པར་བཟོ་རྒྱུར་ཨ་མི་རི་ཀས་སྣེ་ཁྲིད་པའི་ལས་དོན་དེ་གཙོ་བོ་ཞིག་ཆགས་ཡོད་པ་དང་། འཕྲོད་བསྟེན་གྱི་ཉེན་ཁ་ཡོད་པ་དེ་ཚོས་ང་ཚོའི་མཚོ་ངོགས་སུ་མ་སླེབས་གོང་མ་འོངས་འཕྲོད་བསྟེན་གྱི་ཉེན་ཁ་དེ་ཚོ་མེད་པར་བཟོ་རྒྱུར་བྱེད་སྒོ་དང་འབྲེལ་ལམ་མུ་མཐུད་ལག་བསྟར་བྱེད་དགོས་ཡོད་པ་མ་ཟད། རོགས་རམ་གཅོག་ཆ་བྱས་པ་དེ་ཡིས་འཛམ་གླིང་རྒྱ་ཁྱབ་ནང་དམངས་གཙོའི་ལམ་ལུགས་དང་ལྟེ་གནས་ཁང་ཁག་ལ་ཨ་མི་རི་ཀས་རྒྱབ་སྐྱོར་བྱས་པ་དེར་ཤུགས་རྐྱེན་ངན་པ་ཡོང་རྒྱུ་ཡིན་པ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཨེཌ་རོའི་སི་ཡིས་ཁ་སྣོན་དུ་གསུངས་འདུག། དེ་ཡང་ཕྱི་ལོ་2019་ལོའི་ཨ་མི་རི་ཀའི་ཕྱིའི་ཡུལ་ཁག་ལ་མཐུན་འགྱུར་རོགས་རམ་གྱི་ལོ་རེའི་འཆར་དངུལ་གཅོག་ཆ་བྱ་རྒྱུའི་གྲོས་འཆར་བཏོན་པ་དེ་ཡིས་ཕྱི་རྒྱལ་ཡུལ་ཁག་ཏུ་དམངས་གཙོའི་ལམ་ལུགས་བཟོ་རྒྱུའི་འབད་བརྩོན་དང་ཨ་མི་རི་ཀའི་བདེ་འཇགས་དང་ཉེན་སྲུང་ལ་ཉེན་ཁ་བཟོ་སྲིད་པའི་སྐོར་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་གསན་ཞིབ་སྐབས་ཁྲིམས་བཟོ་བ་ཚོས་ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁང་གི་ངེས་སྟོན་པར་ཉེན་བརྡ་བཏང་ཡོད་པ་རེད་འདུག། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་རེག་སི་ཊི་ལར་སན་ཟླ་བ་འདིའི་འགོ་སྟོད་དུ་སྲིད་འཛིན་ཌོ་ནལ་ཊམ་མཆོག་གི་ལས་གནས་ནས་གནས་དབྱུང་བཏང་བ། ཁོང་གི་ཚབ་ཏུ་ཨ་མི་རི་ཀའི་དབུས་གསང་བའི་ལས་ཁང་གི་ད་ལྟའི་ངེས་སྟོན་པ་མའིག་ཕོམ་པི་བསྐོ་གཞག་ཡོང་རྒྱུར་གྲོས་ཚོགས་གོང་མའི་བཀའ་འཁྲོལ་ཆོག་མཆན་ལ་ངང་སྒུག་བྱས་པའི་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་འགོ་ཁྲིད་ལ་འགྱུར་བ་ཡོང་རྒྱུ་ཡིན་པའི་སྐབས་དེར། ཕྱི་ལོ་2019་ལོའི་ཨ་མི་རི་ཀའི་ཕྱིའི་ཡུལ་ཁག་ལ་མཐུན་འགྱུར་རོགས་རམ་གྱི་ལོ་རེའི་འཆར་དངུལ་སྐོར་བསམ་ཞིབ་གནང་བའི་སྐོར་བྱུང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁང་ནི་རང་དབང་ཅན་གྱི་ལས་ཁང་ཞིག་ཡིན་པ་དང་། ཨ་མི་རི་ཀའི་གཞུང་གི་སྲིད་བྱུས་བསྒྲུབ་བྱ་ཁག་གི་ཐོག་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དང་མཉམ་དུ་ཐ་སྙད་ཀྱི་ལས་ཀ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁང་གི་ལོ་རེའི་འཆར་དངུལ་33%་གྱི་གཅོག་ཆ་བྱས་ཏེ། གོང་ཞུས་ལས་ཁང་དེའི་ལོ་རེའི་འཆར་དངུལ་ཨ་སྒོར་ཐེར་འབུམ་16་དང་གྲངས་ཆུང་8་ལ་བཅག་རྒྱུའི་ཨ་མི་རི་ཀའི་སྲིད་འཛིན་ལས་ཁུངས་ཕོ་བྲང་དཀར་པོའི་གྲོས་འཆར་དེར་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀ་ནས་ཡིན་པའི་ཁྲིམས་བཟོ་བ་ཚོས་བློ་འཚབ་གསལ་བརྗོད་གནང་བ་དང་། གཅོག་ཆ་འགྱུར་བ་བཏང་བ་དེ་ཡིས་ཨ་མི་རི་ཀའི་གཞུང་གི་འགྲོ་གྲོན་ལ་ཁྱད་པར་ཧ་ཅང་ཉུང་ཉུང་ལས་ཡོང་རྒྱུ་མིན་པ་གྲོས་ཚོགས་འཐུས་མི་ཚོས་འགྲེལ་བརྗོད་གནང་ཡོད་པ་རེད་འདུག། ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁང་གི་ལོ་རེའི་དངུལ་རྩིས་དེ་ཨ་མི་རི་ཀའི་དབུས་གཞུང་གི་སྤྱི་ཡོངས་ལོ་རེའི་འཆར་དངུལ་གྱི་1%་གྱི་ཕྱེད་ཀ་ཙམ་མ་གཏོགས་མེད་པར་སོང་། དེས་ང་ཚོས་སྤྲད་ཐུབ་ཀྱི་མེད་པར་བརྗོད་པ་དེ་ངས་ངོས་འཛིན་ཐུབ་ཀྱི་མི་འདུག་ཅེས་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་གནད་ཡོད་ཚོགས་མི་དམངས་གཙོ་ཚོགས་པ་ནས་ཡིན་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཨི་ལིའོ་ཨིན་གལ་གྱིས་གསུངས་འདུག་པ་དང་ཆབས་ཅིག་འགྱུར་བ་གང་ཞིག་བཏང་བ་དེས་ཨ་མི་རི་ཀའི་ཡར་རྒྱས་ལས་གཞི་དེང་རབས་ཅན་དུ་བསྒྱུར་རྒྱུར་ངེས་གཏན་བཟོ་དགོས་པར་གྲོས་ཚོགས་འཐུས་མི་ཨི་ལིའོ་ཨིན་གལ་གྱིས་འགྲེལ་བརྗོད་གནང་འདུག། ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་ཟུར་པ་ཡིན་པ་དང་གྲོས་ཚོགས་ཀྱི་ཚོགས་ཆུང་ནང་ཕྱིར་དགའ་བསུ་སྣེ་ལེན་ཡག་པོ་ཞུས་པའི་སྐུ་ཞབས་གྷི་རིན་ཡིས་ཕོ་བྲང་དཀར་པོའི་ལོ་རེའི་འཆར་དངུལ་ལ་རྒྱབ་སྐྱོར་གནང་བ་དང་ཆབས་ཅིག་སྲིད་འཛིན་མཆོག་གིས་ཨ་མི་རི་ཀའི་མི་སེར་སྲུང་སྐྱོབ་ཆེད་དགོས་མཁོ་ཡོད་པ་གཟིགས་པ་དང་། ཨ་མི་རི་ཀའི་འགོ་ཁྲིད་ཀྱི་གོ་དབང་མདུན་སྐྱོད་བྱ་རྒྱུ། དེ་བཞིན་ཨ་མི་རི་ཀའི་ནུས་ཚད་དང་ལས་དོན་གྲུབ་འབྲས་སོན་པ་ལམ་ལྷོང་ཡོང་རྒྱུའི་ཐོག་ང་ཚོས་ཆོད་སེམས་དེ་ཚོ་ལྗིད་སྙོམས་གནང་རྒྱུའི་ཐབས་ཤེས་གནང་གི་ཡོད་པའི་སྐོར་ཡང་གསུངས་ཡོད་པ་རེད་འདུག། སྐུ་ཞབས་གྷི་རིན་ནས་གྲོས་ཚོགས་འོག་མའི་ཚོགས་ཆུང་གི་ཚོགས་མི་ཚོར་ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁང་གི་བསྒྲུབ་བྱའི་དོན་གནད་གསར་པའི་ནང་ཕྱིའི་ཡུལ་ཁག་ཏུ་དམངས་གཙོའི་གཞུང་སྲིད་ལམ་ལུགས་འཛིན་སྐྱོང་སྲ་བརྟན་བྱ་རྒྱུའི་ཆོད་སེམས་ཁག་གསལ་བརྗོད་བྱས་པ་མ་ཟད། དམངས་གཙོའི་ཐོབ་ཐང་གི་སྨྲ་བརྗོད་དང་འོས་བསྡུའི་བརྒྱུད་རིམ་ལ་རྒྱབ་སྐྱོར་བྱས་པའི་ལས་ཁང་གི་དུས་ཡུན་རིང་པོའི་ལས་ཀ་དེ་ཚོ་མུ་མཐུད་བྱ་རྒྱུའི་ཁས་ལེན་བྱེད་ཀྱི་ཡོད་པ་ཐེབས་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད་འདུག། འཛིན་སྐྱོང་ཡན་ལག་གི་སྔོན་རྩིས་དེ་ཡིས་མ་དངུལ་རོགས་སྐྱོར་གྱི་གལ་གནད་ཨ་མི་རི་ཀའི་གྲོས་ཚོགས་ལ་གྲོས་འདོན་གནང་གི་ཡོད་པ་རེད། ཁྲིམས་བཟོའི་བརྒྱུད་རིམ་ནས་འགྲིམས་པའི་བརྒྱུད་ལས་ཁང་གི་ལོ་རེའི་འཆར་དངུལ་དེ་ཡང་ཡང་མི་འདྲ་བ་ཞིག་ཡོད་པ་དང་། ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁང་ནང་དགོས་ངེས་ཀྱི་སྒྲིག་འཛུགས་འགྱུར་བ་གཏོང་དགོས་ཡོད་པའི་ཕོ་བྲང་དཀར་པོའི་སྔོན་རྩིས་ནང་གནད་དོན་ཡག་པོ་འགའ་ཤས་ཡོད་པ་ཁྲིམས་བཟོ་བ་ཚོས་ཟུར་འདོན་གནང་ཡོད་པ་རེད་འདུག། འདས་པའི་འཛིན་སྐྱོང་སྐབས་ཨ་མི་རི་ཀས་ཐུན་མོང་གི་བདེ་སྲུང་དང་རོགས་སྐྱོར་ཆེད་རྡོག་ཁྲེས་ཧ་ཅང་མང་པོ་འཁྱེར་ཡོད་པའི་སྐོར་བརྗོད་དེ། རྒྱལ་སྤྱིའི་ཟླ་གྲོགས་ཚོས་འགན་འཁུར་ཆེ་ཙམ་ལེན་དགོས་པ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཏྲམ་འཛིན་སྐྱོང་ཁང་གིས་རེ་སྐུལ་གནང་ཡོད་པ་རེད་འདུག། རྒྱལ་སྤྱིའི་ཡུལ་ཁག་ཚོར་རོགས་སྐྱོར་དེ་ནི་དགེ་མཚན་ལྡན་པའི་མ་འཛུགས་ཤིག་ཡིན་པ་གྲོས་ཚོགས་འོག་མའི་ནང་ཡོད་དམངས་གཙོ་ཚོགས་པའི་འཐུས་མི་ཁ་ཤས་ཀྱིས་གསུངས་ཡོད་པ་དང་ཆབས་ཅིག་དེ་ནི་ཨ་མི་རི་ཀའི་རྒྱལ་ཡོངས་བདེ་འཇགས་ལ་ངེས་གཏན་བཟོས་པ་དང་དུས་ཡུན་རིང་པོ་ཁེ་ཕན་ཡོད་པའི་སྐོར་འགྲེལ་བརྗོད་གནང་འདུག། དེ་ཡང་མངའ་སྡེ་ཕྷོ་ལོ་རི་ཌ་ནས་ཡིན་པའི་དམངས་གཙོ་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་ཊེཌ་ཌུ་ཞིས། ང་ཚོའི་དངུལ་ལོར་ཚད་མེད་པ་ཞིག་མེད་པ་དང་ང་ཚོས་རང་གི་གལ་གནད་ངེས་པར་ངོས་འཛིན་བྱེད་དགོས་པ་རེད། འོན་ཀྱང་སྔོན་རྩིས་འཆར་དངུལ་ཐད་ལོ་མང་རིང་ང་ཚོས་མ་འཛུགས་བྱས་པའི་གལ་གནད་ཅན་གྱི་མཐུན་འགྱུར་དང་ཡར་རྒྱས་ལས་གཞི་ཁ་ཤས་གལ་གནད་ཆེ་ཆུང་ངོས་འཛིན་གྱི་མེད་པའི་སྐོར་འགྲེལ་བརྗོད་གནང་བ་དང་ཆབས་ཅིག་འདིས་འཛམ་གླིང་རྒྱ་ཁྱབ་ནང་གི་ཡུལ་ཁག་ཚོའི་མི་སེར་ཚོར་རོགས་པ་བྱེད་ཀྱི་ཡོད་པ་མ་ཟད། དེས་ང་རང་ཚོའི་རྒྱལ་ཁབ་ཀྱི་བདེ་འཇགས་ཁེ་ཕན་ཆེད་ཡིན་པའི་སྐོར་གྲོས་ཚོགས་འཐུས་མི་ཊེཌ་ཌུ་ཞིས་གསུངས་འདུག། ཨ་མི་རི་ཀའི་རྒྱལ་སྤྱིའི་ཡར་རྒྱས་ལས་ཁང་གི་སྐུ་ཞབས་གྷི་རིན་ཡིས་ལས་ཁང་ལ་ཐོབ་སོན་བྱུང་བའི་དངུལ་དེ་ཚོ་གང་ཐུབ་བེད་སྤྱོད་བྱེད་ཀྱི་ཡོད་པའི་སྐོར་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ལ་ཞུས་ཡོད་པ་དང་། གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་ལ་ལས་དོན་སྙན་སེང་ཞུས་པའི་སྐབས་སྐུ་ཞབས་གྷི་རིན་ཡིས་སི་རི་ཡའི་ད་ལྟའི་སྐྱབས་བཅོལ་བའི་དཀའ་ཚེགས་དང་ཡུ་ཀེ་རེན་ནང་ལྐོག་ཟ་རུལ་སུངས་མེད་པ་བཟོ་རྒྱུའི་འབད་བརྩོན་ཐེབས་པའི་འཛམ་གླིང་རྒྱ་ཁྱབ་ནང་ཡར་རྒྱས་ཀྱི་ལས་གཞི་དགོས་མཁོ་ཡོད་པ་མང་དག་ཞིག་ཡོད་པའི་སྐོར་གནས་ལུགས་འགྲེལ་བརྗོད་གནང་བ་དང་ཆབས་ཅིག་ཁྲིམས་བཟོ་བ་ཚོས་རྒྱ་ནག་སྐོར་བློ་འཚབ་ཡོད་པ་དེའི་སྐོར་སྐུ་ཞབས་གྷི་རིན་ཡིས་ཨ་མི་རི་ཀས་ཐབས་ལམ་མི་འདྲ་བ་ཞིག་ལེན་རྒྱུ་ཡིན་པའི་སྐོར་གསུངས་ཡོད་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་ཀྱི་གསོ་བ་རིག་པ་བརྒྱུད་ནད་པ་ཁྲི་ཚོ་མང་པོ་གི་ནད་བཅོས་པ་བྱས་རྗེས་ཆེན་པོ་བཞག་གནང་མཁན་སྨན་རྗེ་ཡེ་ཤེས་དོན་ལྡན་མཆོག་ལ་རྒྱ་གར་གཞུང་གིས་པདྨ་ཤྲི་གཟེངས་རྟགས་འབུལ་བའི་མཛད་སྒོ་སོགས་སྐོར། སྨན་རྗེ་ཡེ་ཤེས་དོན་ལྡན་ལགས་ཀྱི་ཕྱག་སྦྲེལ་སྨན་རྗེ་བློ་བཟང་བསྟན་འཛིན་ལགས་ལ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གནས་འདྲི་ཡོད་ཚུལ་དུ་འབུལ་རྒྱུ་ཡིན། Doctor Yeshi Donden Chikitsa. ཕྱི་ལོ་2018ཀྱི་ཕྱི་ཟླ་3པའི་ཕྱི་ཚེས་21གི་ཉིན་མོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་སྲིད་འཛིན་གྱི་ཕོ་བྲང་རཱཤ་ཊྲ་པ་ཏི་བྷ་ཝན་དུ་སྲིད་འཛིན་རཱམ་ནཱཐ་ཀོ་བིན་མཆོག་དང་སྲིད་བློན་ན་རེན་དྲ་མོ་དི་མཆོག་དབུས་པའི་བློན་ཆེན་དང་སྐུ་མགྲོན་རྒྱ་ཆེའི་འདུ་ཚོགས་ཐོག་རྒྱ་གར་རྒྱལ་ཁབ་ཀྱི་སྐུའི་བླ་སྨན་པ་ཟུར་པ་བཙན་བྱོལ་རྒྱ་གར་དུ་ཡོད་པའི་བོད་ཀྱི་སྨན་རྗེ་ཡེ་ཤེས་དོན་ལྡན་ལགས་སུ་རྒྱ་གར་རྒྱལ་ཁབ་ཀྱི་གཟེངས་རྟགས་མཐོ་ཤོས་ཀྱི་གྲས་པདྨ་ཤྲི་འབུལ་བཞེས་བྱུང་འདུག། རྒྱ་གར་རྒྱལ་ཁབ་དང་མི་མང་ལ་ཕན་ཐོགས་རྒྱ་ཆེ་གནང་ཡོད་པའི་མི་སྣ་85ཙམ་ལ་འདི་ལོ་2018ལོའི་གཟེངས་རྟགས་དེ་འབུལ་ལམ་ཞུས་འདུག། རེས་གཟའ་མིག་དམར་གྱི་ཉིན་འདི་ག་ཨ་རིའི་རླུང་འཕྲིན་ཁང་གིས་སྨན་རྗེ་ཡེ་ཤེས་དོན་ལྡན་མཆོག་ལ་འབྲེལ་བ་ཞུ་དང་ཞུས་སྐབས་ཁོང་དང་སྐུ་འཁོར་རྣམ་པ་ནི་ལྡི་ལིར་ཐུགས་བྲེལ་ཆེ་བའི་སྐབས་འཁེལ་བ་དང་། ཕྱག་སྦྲེལ་ཨེམ་ཆི་བློ་བཟང་བསྟན་འཛིན་ལགས་རེ་ཞིག་ཞལ་པར་བརྒྱུད་འབྲེལ་བ་ཞུ་ཐུབ་པའི་སྐབས་སུ་ཤེས་རྟོགས་བྱུང་གསལ་ལ། པདྨ་ཤྲི། ཁ་སར་བ། ཁ་སར་དེ་རྒྱ་གར་གྱི་སྲིད་འཛིན་ཕོ་བྲང་དེ་ལྷན་རྒྱས་རྣམ་པ་ཨེམ་ཆི་རྒན་ལགས་ལ་ཡ་རྒྱ་གར་གྱི་གཟེངས་རྟགས་དེ་འབུལ་བཞེས་བྱུང་བའི་སྐབས་ཀྱི་མཛད་སྒོའི་སྐོར་ག་འདྲས་བྱུང་གནང་སོང་ངས་ཁྱུག་ཙམ་ཞིག་ངོ་སྤྲོད་གནང་རོགས་གནང་། ལགས་འོང་། ལྷན་རྒྱས་སོ་སོ། ད་དཔེ་མི་སྲིད་ན་འདུག་ང་ཚོ་ཡ་ནང་ལ་ཡ་འགྲོ་ཡ་ཞེ་དྲག་མི་འདུག་ད་ཡིན་ནའི་ཕ་གི་ཁོ་རང་ཚོའི་ཕ་གི་ཚོགས་ཁང་ནང་ཡ་བསྡད་བསྡད་རྒྱུ་མ་རྒན་ལགས་ཡ་ཕྱག་རོགས་ཞེ་དྲག་ཅིག་ཡོང་གི་འདུག་བ་ལགས་འོང་། ཨེམ་ཆི་རྒན་ལགས་ལ་ཡ་རྒྱ་གར་རྒྱལ་ཁབ་རང་གི་གཟེངས་རྟགས་འདི་འདྲའི་འབུལ་བཞེས་བྱུང་དུས་ཨེམ་ཆི་ལགས་ཀྱི་ཐུགས་ཚོར་ག་འདྲས་འདུག་གས་ལགས། རྒན་ལགས་ད་དཔེ་མི་སྲིད་ཡག་པོ་བྱུང་། ང་ཚོ་དཔེ་གསོ་བ་རིག་པའི་ཨ་ནི་དཔེ་ད་འཕེལ་རྒྱས་ཐོག་ལ་ཡ་ཞེ་པོ་ཅིག་ཡག་པོ་བྱུང་བ་རེད། ཨ་ནི་ཡང་སྒོས་སུ་ད་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་རྒྱ་གར་གཞུང་གིས་དེ་ཐུགས་རྗེ་གནང་དེ་ཡ་ད་ང་ཞེ་པོ་ཅིག་དགའ་པོ་འདུག་ཨེ་འདི་བཀའ་གནང་སོང་ལགས་འོང་། ཨེམ་ཆི་ལགས་ཀྱིས་ད་ལྟ་བར་དུ་ནད་པ་ཨང་གྲངས་འདྲ་ཅིག་ཡ་བསྡོམས་པ་ཡིན་ན། ནད་པ་ལ་འོ་གྲངས་ཀ་ད་ཞུ་ཐུབ་ཡ་མ་རྒན་ལགས་སྔས་མ་61ནས་སྨན་རྩིས་ཁང་གི་དབུ་འཛིན་གནང་། དེ་ནས་གསོལ་སྨན་ཕར་ཚུར་དེ་ག་ས་སོ་སོའི་གསོལ་སྨན་གནང་། ཕྱི་རྒྱལ་ཁག་ལ་ཡང་ཉམས་ཞིབ་གནང་། དེ་འདྲ་བྱས་ད་ལོ་མང་པོ་ཞིག་ད་ཞེ་པོ་དུས་རིང་པོ་ཞེ་པོ་ཕྱིན་པ་རེད་བ། སྔས་མ་ད་ལྟ་ཀ་ལི་ཧྥོར་ནི་ཡ་དེ་བ་ད་ལྟ་དེའི་གི་ཡ་གང་ས་འབྲས་ནད་ཀྱི་སྐོར་ལ་ཡང་ཉམས་ཞིབ་གནང་རེད། དེ་ནས་80ཐམ་པའི་ལོ་ལ་ཡང་པེ་ཅིན་ནང་ཡ་མཐོ་རིམ་སློབ་གྲྭ་ལ་ཡང་ཞིབ་འཇུག་ཅིག་གནང་རེད་ལགས་འོང་། དེ་ཐོག་ལ་ཡག་པོ་བྱུང་རེད། དེ་ནས་དེ་ལྟར་ཨ་མི་རི་ཀའི་དེ་ལྟར་ག་རེ་ཟེར་དེ་གསར་འགྱུར་ནང་ལ་སྔས་མ་ཞེ་པོ་ཐོན་སོང་། ད་ལྟ་བར་དུ་མི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་ལྟ་ཡག་ཐག་ཆོད་འགྲོ་གི་ཡོད་རེད། ད་དུང་ཡིན་ན་མུ་མཐུད་ནས་ཡག་པོ་བྱས་འགྲོ་གི་ཡོད་རེད། ཨ་ནི་རྒྱ་གར་གཞུང་གིས་ངོས་ལེན་འདི་གནང་གི་རེད། ད་ད་ལོ་དེ་གཅིག་གིས་ཨེམ་ཆི་མང་པོ་ཞེ་པོ་ཅིག་ཐོན་ཡོང་གི་རེད། ཚང་མས་ཕྱག་ལས་ཞེ་པོ་ཅིག་གནང་གི། སྨན་རྩིས་ཁང་གི་དེ་སང་ཕྱག་ལས་འདི་པ་ག་ས་ག་ལ་ཡ་གཅིག་ཡར་རྒྱས་ཞེ་པོ་འགྲོ་གི་ཡོད་རེད། དེ་ཚོ་ཐོག་ལ་རྒན་ལགས་ཁྱེད་ཚོས་ཐུགས་བློ་བདེ་པོ་འདུག་ཞེས་ནས་བཀའ་གནང་གི་འདུག་ལགས་འོང་། ད་ལྟ་ལྷན་རྒྱས་ལྡི་ལིར་ཕེབས་ཡོད་རེད་བ། ཐུགས་བྲེལ་ག་འདྲས་འདུག་འོ་ད་ཚ་པོ་ཞེ་པོ་ཅིག་འདུག་ཁ་སང་ད་ལྟ་འདི་དབུས་གཞུང་གི་ད་ལྟ་ཁ་སང་རྒན་ལགས་བྱ་དགའ་ཕུལ་མཁན་ཁོ་རང་གིས་དཔེ་བཀྲ་ཤིས་བདེ་ལེགས་དེ་འདྲ་གསུངས་གནང་སོང་། བཀའ་མོལ་གནང་། འདི་ནས་འདི་ད་ལྟ་སྲིད་འཛིན་མོ་དི་མཇལ་གནང་སོང་། བཀའ་མོལ་བྱུང་སོང་། འདི་ནས་ནང་སྲིད་ཀྱི་བློན་ཆེན་ཁོ་རང་ཡང་རྒན་ལགས་ཕྱག་བཏང་གནང་ཞུ་སྐུལ་གནང་སོང་། བཀའ་མོལ་གནང་དཔེ་མི་སྲིད་ཡག་པོ་བྱུང་སོང་། ཨེམ་ཆི་རྒན་ལགས་ཀྱིས་ད་ལྟའི་ཆ་ལ་ཡ་བོད་ཀྱི་གསོ་བ་རིག་པའི་ཐད་ལ་གསར་གཏོད་དང་ཡང་དེ་བཞིན་གྱི་ཉམས་ཞིབ་དང་ཕྱི་རྒྱལ་དང་དུ་བ་ཡ་གོ་རྟོགས་སྤེལ་གནང་ཡ་གི་ཕྱག་སྟོན་འདི་འདྲ་ད་ལྟ་འགྲོ་བཞིན་པ་རེད་པས། ད་འོ་ད་རྒན་ལགས་ད་གནང་གི་ཡོད་མ། རྒན་ལགས་ད་སྨན་རྩིས་ཁང་དེ་འདི་བྱས་ཙང་ད་རྒན་ལགས་ད་དགུང་ལོ་ལས་ན་ད་93ཙམ་ཕེབས་པ་རེད། རྒན་ལགས་ཐོག་ནས་གནང་ཡ་ཡོད། སྨན་རྩིས་ཁང་ནས་དེ་ཚོ་ཆ་ཚང་གནང་གི་ཡོད་རེད་ལགས་འོ། ཉམས་ཞིབ་དེ་ཚོ་གནང་ཡ་ཞིག་ཡག་པོ་གནང་དགོས་པ་རེད། ད་ལྟ་ཡིན་ན་ཆ་བཞག་ན་ད་ལྟ་རྒྱ་གར་འཕྲོད་བསྟེན་ལས་ཁུངས་ཁོ་རང་ལྷན་རྒྱས་ཁོ་རང་ད་ལྟ་ཡང་ཕལ་ཆེར་ཆུ་ཚོད་9པ་ཙམ་ལ་ཕལ་ཆེར་ཁོ་རང་ཕེབས་ཀྱི་འདུག་ད་ལྟ་ལོག་དེའི་བཀའ་མོལ་གནང་ཇི་ལྟར་གནང་ཆོས་ཞུ་རེ་ཨེ་འདྲ་འདུག་ལགས་འོ། 1940གྲངས་ནས་འགོ་བཙུགས་ཏེ་རྒྱ་ནག་གིས་བོད་ས་བཙན་བཟུང་བྱེད་དུས་བོད་མི་མང་དང་བོད་མི་རིགས་ཀྱི་རིག་གནས་རྒྱ་ནག་གི་ཞི་དྲག་གཉིས་ཀྱི་སྲིད་བྱུས་ཀྱི་འོག་རྩ་བརླག་སོང་ཉེན་གྱི་གཏོར་བཤིག་ཆེན་པོའི་སྐབས་དེར། དགུང་ན་25ཆིབས་བསྒྱུར་གནང་ཡོད་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་མཆོག་ཏཱ་ལའི་བླ་མ་སྐུ་ཕྲེང་14པ་ཆེན་པོ་མཆོག་གིས་རྒྱ་གར་རང་དབང་ལུང་པའི་ནང་དུ་བོད་ཀྱི་རྩ་དོན་གཙོ་བོར་གྱུར་པའི་རིག་གནས་ཁག་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གནང་པའི་མཛད་པ་རྒྱ་ཆེའི་ཁྲོད་གསོ་བ་རིག་པ་ནི་གཅིག་ཡིན་པ་དང་། སྐབས་དེ་དུས་བཙན་བྱོལ་དུ་ཕེབས་ཡོད་པ་སྨན་སྦྱིན་རྒན་ཡེ་ཤེས་དོན་ལྡན་མཆོག་གིས་བོད་ཀྱི་གསོ་བ་རིག་པ་མི་ཉམས་གོང་འཕེལ་ཡོང་བའི་མཛད་རྗེས་ཀྱི་སྐོར་ལ། ད་རེས་འདི་ག་རླུང་འཕྲིན་ཁང་གི་ཞལ་པར་བརྒྱུད་འབྲེལ་བ་ཞུས་པའི་སྐབས་སུ་བཙན་བྱོལ་རྒྱ་གར་རྡ་རམ་ས་ལར་ཡོད་པའི་བོད་ཀྱི་སྨན་རྩིས་ཁང་གི་ལས་ཐོག་འགན་འཛིན་ཕུར་བཀྲ་ཤིས་ཚེ་རིང་མཆོག་གིས་ངོ་སྤྲོད་གནང་གསལ་ལ། བོད་ད་ལྟ་དུས་འགྱུར་ཕྱིན་པ་ནས་བཟུང་སྟེ། ད་སྐྱབས་མགོན་རིན་པོ་ཆེ་དེ་བཙན་བྱོལ་ནང་ཕྱི་ལོ་1959ཕྱི་ཟླ་3པའི་ནང་དུ་ཕེབས་པ། ལོ་གཅིག་གི་རྗེས་ད་ག་རང་ལ་སྨན་རྩིས་ཁང་ཕྱག་བཏབ་གནང་བ་རེད། དེའི་སྐབས་དེ་ཨེམ་ཆི་ད་དེའི་སྐབས་ལ་བཙན་བྱོལ་གྱི་ནང་ད་ཨེམ་ཆི་སུ་འདུག་ཨེམ་ཆི་ཡེ་ཤེས་དོན་ལྡན་ལ་གྲྭ་ལོག་སེ་འདུག་བ་ལམ་བཟོ་གནང་བསྡད་པའི་དེ་འདྲའི་ཅིག་མཁྱེན་རྒྱ་ཁོ་རང་བཀའ་འགུག་གནང་། དེ་རྣམ་རྒྱལ་གྲྭ་ཚང་གི་གྲྭ་པ་གཞོན་པ་བཞི་ཨེམ་ཆི་ལ་དགེ་ཕྲུག་ཅིག་གནང་ཡས་དང་སྨན་རྩྭ་སྒྲུག་ཡས་དང་སྨན་བརྡུང་ཡས་དང་སྨན་སྦྱིན་སྤྲད་ཡས་དེ་ཚང་མ་ཁོ་རང་དགེ་ཕྲུག་བཟོ་ཞིག་དང་པོ་དབུ་ཚུགས་ཡས་དེ་བྱས། ཨ་ནི་སྐར་རྩིས་དགེ་རྒན་བྱས་ཡོད་རེད། ད་ལོ་མང་པོ་ཅིག་དགེ་རྒན་གནང་། ང་ཚོའི་ད་ལྟ་སྨན་རྩིས་ཁང་གི་འགན་འཛིན་དང་པོ་དེ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་འགན་འཛིན་གནང་སློབ་སྤྱི་གཅིག་ལྕོགས་བཟོ་ཞིག་གནང་སྟེ་ལོ་མང་པོ་ཞབས་ཕྱི་ཞུས་པ་རེད་ལོ། དེའི་སྐབས་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ཡས་དེ་ད་ལྟ་སྨན་རྩིས་ཁང་མི་དང་དཔལ་འབྱོར་གཉིས་ཆར་ཐོག་ནས་སྐྱོ་པོ་ཞེ་དྲག་ཡོད་ན་ཡང་འབྱུང་འགྱུར་ལོ་30 40རྗེས་ལ་རྒྱལ་སྤྱིའི་ནང་ལ་བོད་སྨན་གྱི་ཁ་གྲག་ཡོང་གི་རེད་ཟེར་བྱས་དེ་འདྲའི་བཀའ་སློབ་འདུག་ཕེབས་ཡོད་རེད་ལོ། ཨ་ནི་ད་སང་བོད་ཀྱི་གསོ་བ་རིག་པ་འདི་རྒྱ་གར་གྱི་ནང་ལ་དར་སྤེལ་ཆེ་ལོས་ཡོད་རེད། འགན་འཛིན་མཆོག་དེ་སྨན་རྩིས་ཁང་གི་འགན་འཛིན་གནང་པའི་དུས་ཡུན་དེ་འགྱུར་ལྡོག་ག་འདྲ་ག་འདྲ་གཟིགས་གནང་བྱུང་ངས། འོ་ང་འགྱུར་བ་མང་པོ་ཞིག་རེད། དཔེར་ན་60 70དེ་བ་རྒྱ་ནག་ནས་བོད་སྨན་སྐོར་ལ་དོ་སྣང་ད་བྱེད་རྒྱུ་ཞིག་ཕར་བཞག་བྱས་ད་འདོད་ཆོག་པོ་རེད། གཏོར་བཤིག་བཏང་པ་ལྷ་ས་སྨན་རྩིས་ཁང་སྒོ་བརྒྱབ་པ། བོད་སྨན་འདི་ད་ག་སེ་པ་བྱས་ཅིག་གཏོང་དང་འདུ་རྒྱུ་ནས་མེད་པའི་དེ་འདྲ་ཅིག་60འི་དུ་བ་དེ་འདྲ་རེད། རྒྱ་གར་ནང་ལ་རྒྱ་གར་ཁོ་རང་ཚོ་བོད་སྨན་ད་ག་ནས་ཤེས། རྒྱ་གར་གྱི་སྔ་མོའི་སྨན་དེ་ཚོ་ལ་དོ་སྣང་རྒྱུན་ནས་མེད་པ་བྱས། ཁོ་ཚོའི་སྨན་དོ་སྣང་བྱས་ཏེ་70འི་ནང་དུ་བ་དེའི་ནུབ་ཕྱོགས་རྒྱལ་ཁབ་ཚོས་སྔོ་སྨན་སྒང་ལ་དོ་སྣང་བྱེད་ཀྱི་འདུག་གཞི་ནས་རྒྱ་གར་ཨ་ནི་དོ་སྣང་སླེབས་ཡས་ཀྱི་དེ་འདྲས་སླེབས། སྐྱབས་མགོན་རིན་པོ་ཆེ་ས་60དུ་བ་ནས་མ་འོངས་པ་དེ་གང་ལྟར་དེ་ཕན་ཐོགས་ཡོང་གི་ཡོད་པ་ཅིག་གསུངས་པས། ད་དེ་འདྲ་ཞིག་70དུ་བ་རྒྱ་ནག་གི་དེ་སྨན་གཏོར་བཤིག་བཏང་ཡ་དང་དཔེར་ན་ཨེམ་ཆི་མང་པོ་ཞེ་པོ་ཅིག་བཙོན་ཁང་ནང་བསྡད་པ་རེད། མང་པོ་ཅིག་གྲོངས་པ་རེད། གྲོངས། ཡིན་ནའི་ད་ཅིག་སྨན་གཏོར་བཤིག་བཏང་ཡ་འདི་མཚམས་འདྲ་བོ་བཞག་ཚེ་ཡང་བོད་སྨན་འདི་ཀྲུང་གོའི་སྨན་གྱི་ཁོངས་ལ་ཡིན་ཟེར་ཡང་བདག་པོ་རུ་གཏོར་བརྒྱབ་པ་ཡིན་ནའི་ཁོ་ཆ་ཤས་འདྲ་བོ་ཅིག་ཡིན་པའི་བཟོ་ཞིག་མ་གཏོགས་གལ་ཏེ་བྱེད་དགོས་པ་མ་རེད། རྒྱ་གར་ནང་ལ་ད་ལྟ་ང་ཚོ་བོད་སྨན་ངོས་ལེན་གནང་རོགས་ཞེས་ཞུས་པའི་སྐབས་ཅིག་ལ་ཨ་ཡུར་བེ་ཏིག་གི་ཁོངས་གཏོགས་ཡོང་ན་ཨ་ནི་གང་ལྟར་ཅིག་རོགས་རམ་དང་དེ་ཚོ་ཡོད་ཟེར། ད་ཨ་ཡུར་བེ་ཏིག་དང་འདྲ་བའི་གནས་ཚུལ་མང་པོ་ཡོད། དེ་ཡིན་ན་མ་འདྲ་བའི་གནས་ཚུལ་མང་པོ་ཡོད་ཙང་ང་ཚོས་རོགས་རམ་དེ་ཚོ་ཞུ་ནས་ཁོ་ངོས་ལེན་མ་བྱས་ན་རོགས་རམ་ཡང་རག་གི་མ་རེད། དེ་འདྲས་བསྡད་པ་རེད། གང་ལྟར་ཅིག་ཡིན་ནའི་སྨན་རྩིས་ཁང་འདི་ཁོ་རང་ཅིག་མ་འོངས་པའི་གང་ལྟར་ད་ཁོང་ཚོས་སྔ་མ་ནས་བཀའ་རྒྱ་གནང་ཡོད་རེད། ཁོ་ཚོས་རྒྱ་སྐྱེད་རུ་འགྲོ་གི་འགྲོ་གི་དེ་འདྲས་བྱས་པ་རེད། ད་རྗེས་སུ་རྒྱ་ནག་གིས་ད་སྨན་པ་ Tibet China's Tibetan Medicine ཞེས་ད་དེང་སང་རྒྱ་ཡི་ཆེན་པོ་བྱེད་བར་རྒྱལ་སྤྱིའི་ནང་ལ་ཡི་ད་ལྟ་ཉེ་ཆར་ཝ་ཤིང་ཊོན་ཌི་སི་ལ་ཡི་ག་ད་ཝ་ཤིང་ཊོན་ཌི་སི་ས་ག་ས་དེ་བོ་སི་ཊོན་ལ་ཚོགས་འདུ་རྒྱ་ཆེན་པོ་བྱས་ཚོགས་དེ་འདྲ་བྱས་པ་རེད། ད་ག་ད་ཀྲུང་གོའི་བོད་སྨན་ནང་གི་ཀྲུང་གོའི་ཡིན་ཟེར་བ་དེ་རྒྱ་གར་གཞུང་གིས་ཡང་རྒྱ་གར་གྱི་སྨན་ཡིན་ས་ད་ལྟ་རྒྱ་གར་དང་རྒྱ་མི་གཉིས་གཅིག་བདག་པོ་ག་འདྲ་འཚང་ཁ་རྒྱག་གི་ཡོད་པའི་བཟོ་རེད། ལོ་དེ་འདྲ་ཆགས་བསྡད་ཡོད་རེད་ལོ། ཨོ་ལོས། ཨ་ནི་ད་རེས་རྒྱ་གར་གཞུང་གིས་བོད་པའི་སྨན་པ་ཅིག་ལ་ཡ་གཟེངས་རྟགས་དེ་འདྲའི་གནང་དུས། ད་རེས་ལྷག་པར་དུ་སྨན་སྦྱིན་ཡེ་ཤེས་དོན་ལྡན་ལགས་ནི་དེ་ག་སྨན་རྩིས་ཁང་དང་ལོ་རྒྱུས་ཀྱི་འབྲེལ་བ་ཡོད་པས་ཁོང་ལ་རྒྱ་གར་གྱི་གཟེངས་རྟགས་དེ་འདྲའི་འབུལ་ལམ་བྱུང་དུས་སྤྱི་སྒེར་གཉིས་ལ་མཚོན་དོན་ག་འདྲས་ཡིན་ན། སྐུའི་བླ་སྨན་ཟུར་པ་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ལ་ད་ལྟའི་ཉེ་ཆར་ད་རྒྱ་གར་གཞུང་གི་ཆེས་སྙན་གྲགས་ཅན་གྱི་གཟེངས་རྟགས་པདྨ་ཤྲི། ད་མ་གཞི་པདྨ་ཤྲི་པདྨ་བྷུ་ཤན་སྣ་ཁ་མང་པོ་ཡོད་རེད། པདྨ་ཤྲི་རག་པ་འདི་ད་བོད་སྨན་ཐོག་ལ་ཆ་མཐོང་དེ་ཞེ་དྲག་ཡར་མཐོ་རུ་ཕྱིན་པ་རེད། ད་ག་ནང་བཞིན་ཨེམ་ཆི་ཁོ་རང་སྐུ་སྒེར་ཡིན་ནའི་ད་དགུང་ལོ་93བར་དུ་ད་བོད་སྨན་ཞབས་ཕྱི་ཞུས་བྱེད་དུས། དེའི་ད་མཚན་སྙན་གྲགས་ག་འདྲ་མཐོ་རུ་འགྲོ་ཡ་དང་གསར་འགོད་པ་མང་པོ་ཅིག་གོ་ཐོན་པ་རེད། མ་གཞི་ཨེམ་ཆི་ལགས་དེའི་གོང་ལ་ཡི་ད་ལྟ་ཨ་རི་ལ་ཀེན་སར་འབྲས་ནད་ཀྱི་བཅོས་ཐབས་ཀྱི་ཐོག་ལ་ཡང་ཁ་ལི་ཧྥོར་ནི་ཡ་འདུག་པ། གྲུབ་འབྲས་ཡག་པོ་ཞེ་པོ་བྱུང་བྱས་ཡང་དེའི་སྐབས་དེ་ཨ་རི་ཌེ་ཊི་ལའིན་དེ་འདྲའི་སྒང་ལ་ཐོན་བྱས་ཡང་སྐད་གྲགས་ཆེན་པོ་ཞེ་དྲག་བྱུང་བ་རེད་ལོ། ལའོ་ད་འདི་གཅིག་ནས་དགའ་བསུ་རེད། སྨན་རྩིས་ཁང་ད་པདྨ་ཤྲི་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་འདི་ཐོབ་རེད་ཟེར་དུས་ཨེམ་ཆི་ཡོངས་རྫོགས་ཀྱིས་ཤ་ང་ཚོས་ཡོངས་ཁྱབ་གསལ་བསྒྲགས་ཀྱི་སྨན་ཁང་ཁག་བཏང་བ་རེད། དེ་ནས་ད་ལྟ་ཨེམ་ཆི་གཙོ་བོ་ད་ལྟ་སྐུ་བཅར་སྨན་པ་ཚེ་དབང་རྟ་མགྲིན་དང་ང་གཉིས་ཡང་ཨེམ་ཆི་ལགས་རྩར་བཅར་མཇལ་དར་ཕུལ་འཚམས་འདྲི་ཅིག་ཞུས། ད་འཚམས་འདྲི་ཅིག་མཛད་སྒོ་ངོ་མ་དེ་ང་ཚོ་ཕྱི་ཟླ་གསུམ་པའི་ཏ་རིག་28ཉིན་དེ་དེ་བཞིན་ཡོད། ད་ཨེམ་ཆི་ལགས་ལ་ཡང་ཅིག་ཞུ་དགོས་འདྲ་ཡོད་ལོ། ཨ་ལས་ལོ་ལོ། མགྱོགས་པོ་ཡོང་འགྲོ་དེ་ང་ཚོ་གྲ་སྒྲིག་ཞུ་གི་ཡོད། བཙན་བྱོལ་རྒྱ་གར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་25འི་ཐོག་བཙུགས་གནང་བའི་བོད་གཞུང་སྨན་རྩིས་ཁང་གི་དབུ་འཛིན་ཐོག་མ་དང་སློབ་སྤྱི་ཐོག་མ་སྐུའི་བླ་སྨན་པ་ཟུར་པ་སྨན་སྦྱིན་ཡེ་ཤེས་དོན་ལྡན་མཆོག་ནི། 1927གྱི་ལོར་ལྷོ་ཁར་ཡབ་བཀྲ་ཤིས་ཚེ་རིང་དང་ཡུམ་མེ་ཏོག་སྒྲོལ་དཀར་གཉིས་ཀྱི་སྲས་སུ་འཁྲུངས་ཤིང་། གཟིམ་ཤག་དེ་སྨན་གྱི་བརྒྱུད་པ་རྔོག་ལོ་ཙཱ་བ་དང་རྔོག་ཆོས་སྐུ་རྡོ་རྗེ་ནས་བྱུང་བ་ཞིག་དང་། སྐུ་ཆུང་དུས་ནས་ཐུགས་རིག་བཀྲ་བ་དང་། དགུང་ལོ་20ར་བོད་ཀྱི་གསོ་བ་རིག་པའི་སློབ་པ་མཐར་སོན་གྱིས། མི་ལོ་19འི་རིང་ལ་རྒྱ་གར་རྡ་རམ་ས་ལར་བོད་གཞུང་སྨན་རྩིས་ཁང་དབུ་ཁྲིད་ཞིང་། རྗེས་སུ་སྐུ་སྒེར་གྱི་སྨན་ཁང་བཙུགས་ནས་མུ་མཐུད་ནས་འཛམ་གླིང་གི་ཕྱོགས་མཐའ་གང་སའི་མི་མང་ཁྲི་ཚོ་མང་པོའི་སྐྲན་ནད་དང་། རེག་དུག་སེང་གེ་འཁྲུག་པའི་ནད་སོགས་ནད་རིགས་སྣ་ཚོགས་བོད་ཀྱི་གསོ་བ་རིག་པའི་རྩལ་ལག་ཐོག་ནས་བཅོས་པ་གནང་དང་གནང་མུས་རེད་འདུག། Doctor Yeshi Dhonden, who was the personal physician to Dalai Lama and also is a well-renowned physician for his miracle work in cancer cure. The excitement in the room as we see the arrival of the Honorable Prime Minister of India, Shri Narendra Modi. The Padma Vibhushan. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཡེ་ཤེས་རྡོ་རྗེ་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་ང་ཚོ་གི་འཕྲོད་བསྟེན་ལས་རིམ་དེ་གསན་རོགས། འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ། དོན་ལྡན་གྱི་མི་ཚེ་དེ་འཕྲོད་བསྟེན་ལ་ཐུག་ཡོད། འཕྲོད་བསྟེན་ཡོད་ན། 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 འཕྲོད་བསྟེན་བཟང་ན་བྱ་བ་ག་རེ་ཡིན་ཡང་སྒྲུབ་ཐུབ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། འདི་ནི་ཁྱེད་ཀྱིས་ཐུབ་པའི་བྱ་བ་ཞིག་ཡིན་ལ། ཁྱེད་ལ་མེད་དུ་མི་རུང་བའི་གསོན་ཤུགས་སྦྱིན་བྱེད་ཀྱི་བདུད་རྩི་ངོ་མ་དེ་ཡིན། འདི་མ་གཡུག། འདི་དང་ཁ་མ་བྲལ། འདི་མེད་ན་ཁྱེད་མེད། ཁྱེད་ཀྱིས་འདི་མ་གཡུག་ན། འདིས་ཁྱེད་རང་ནམ་ཡང་མི་བསླུ། སྤུན་ཟླ་ལགས། འཕྲོད་བསྟེན་ཅན་གྱི་མི་ཞིག་བྱས་ནས་དོན་ལྡན་གྱི་མི་ཚེ་སྐྱེལ་རོགས། དེང་སྐབས་འཛམ་གླིང་འདིའི་ནང་ལ་ལྕགས་རྟ་ཞོན་རྒྱུ་བསྐྱར་དར་ཡོང་བཞིན་ཡོད་པ་དང་། རྒྱལ་ཁབ་མང་པོ་ཡི་ནང་ལ་ལྕགས་རྟ་སྤྱི་རྒྱུག་བྱེད་པའི་ལམ་སྲོལ་དར་བཞིན་ཡོད། འདི་ནི་ཕྱོགས་གཅིག་ནས་ཁོར་ཡུག་འབག་བཙོག་ཉུང་དུ་གཏོང་རྒྱུར་ཕན་པའི་འགུལ་སྐྱོད་ཅིག་ཡིན་པ་དང་། ཕྱོགས་གཞན་ཞིག་ནས་མིའི་འཕྲོད་བསྟེན་ཡར་རྒྱས་གཏོང་བའི་བྱ་སྤྱོད་ཆེས་གལ་ཆེན་ཞིག་རེད། འཛམ་གླིང་ནང་མི་འབོར་ཆེས་མང་ཤོས་ཨང་གཉིས་པ་དང་མི་འབོར་གྱི་འཕེལ་ཚད་ཆེས་མགྱོགས་ཤོས་ཡིན་པའི་རྒྱ་གར་ནང་ལ་ཡང་ད་ལྟ་སྤྱི་སྤྱོད་ལྕགས་རྟ་ཞོན་རྒྱུ་འགོ་བཙུགས་ཀྱི་ཡོད་པ་རེད། རོ་ཊར་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་དོན་ལྟར་ན། ད་ལྟའི་ཆ་ལ་རྒྱ་གར་གྱི་གྲོང་ཁྱེར་ཉུང་ཤས་ཤིག་ནང་འགོ་བཙུགས་པའི་ལྕགས་རྟ་སྤྱི་རྒྱུག་གི་ལས་འགུལ་འདི་རྒྱ་གར་ལྷོ་ཕྱོགས་མཱི་སུ་རུའམ་ཡོངས་གྲགས་ལ་མཱི་སོར་ཟེར་བའི་ས་ཆ་དང་། དེ་བཞིན་རྒྱ་གར་དབུས་ཕྱོགས་བྷོ་པལ་གྲོང་ཁྱེར་གཉིས་ནང་ན་ནིང་སྤྱི་ཟླ་6་པའི་ནང་ལ་འགོ་བཙུགས་ཡོད་པ་དང་། དེ་བཞིན་སྦེང་ག་ལུ་རུ་དང་། པུ་ནེ། བྷུ་བན་སི་ཝར་སོགས་གྲོང་ཁྱེར་ཁག་ལྔ་དྲུག་ཙམ་ནང་ལ་ཡང་དེ་ལྟ་བུའི་ལས་གཞི་འགོ་འཛུགས་རྒྱུའི་འཆར་གཞི་ཡོད་པ་འཛམ་གླིང་ཐོན་ཁུངས་སློབ་གཉེར་ཁང་ཟེར་བ་འདི་ག་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཚོགས་པ་ཡིས་འགྲེལ་བརྗོད་བྱས་འདུག་བྷོ་པལ་ཅུང་ཀྲོང་གྲོང་ཁྱེར་མཉམ་འབྲེལ་ཟེར་བའི་སྤྱི་ཁྱབ་འགན་འཛིན་ཆན་དུ་ར་མོ་ལི་སུ་ཀ་ལ་ལགས་ཀྱིས་བརྗོད་པར། རྒྱ་གར་གྱི་གྲོང་ཁྱེར་ཁག་ནང་ལ་མཚོན་ན་ལྕགས་རྟ་སྤྱི་རྒྱུག་གི་ལས་འགུལ་འདི་ཆེས་མེད་ཐབས་མེད་པའི་རྩ་བ་ཞིག་རེད། ང་ཚོ་ལ་ག་རེ་དགོས་ཀྱི་འདུག་ཟེར་ན། སྤུས་ཚད་ཡག་པོ་ཡོད་པའི་ལྕགས་རྟ་དང་འགྲོ་ལམ་ཟུར་དུ་དགོས་ཀྱི་འདུག་ཅིང་། འདང་ངེས་ཀྱི་ལམ་ལུགས་ཡག་པོ་དགོས་ཀྱི་འདུག་ཅེས་བརྗོད་ཡོད་པ་རོ་ཊར་གསར་འགྱུར་ལས་ཁུངས་ཀྱིས་ལུང་འདྲེན་བྱས་འདུག་བྷོ་པལ་ཅུང་ཀྲོང་གྲོང་ཁྱེར་མཉམ་འབྲེལ་ཟེར་བ་དེ་རྒྱ་གར་སྲིད་གཞུང་གིས་མ་དངུལ་སྤྲད་པའི་ཚོགས་པ་ཞིག་ཡིན་པ་དང་། དེ་ཡིས་རྒྱ་གར་རྒྱལ་ཡོངས་སུ་གྲོང་ཁྱེར་ཁག་100་ཡི་ནང་ལ་སྤྱི་དམངས་ཀྱི་དྲ་ལམ་ཡར་རྒྱས་དང་འགྲུལ་སྐྱེལ་ལམ་ལུགས་ཡར་རྒྱས་གཏོང་རྒྱུ་ལ་འབད་བརྩོན་བྱེད་ཀྱི་ཡོད་པ་རེད། འཛམ་གླིང་འཕྲོད་བསྟེན་ཚོགས་པ་ཡིས་བརྗོད་པ་ལྟར་ན། འཛམ་གླིང་གི་མཁའ་རླུང་འབག་བཙོག་ཆེས་ཆེ་བའི་གྲོང་ཁྱེར་20འི་གྲས་ནས་ཕྱེད་ཀ་མ་ཟིན་ཙམ་རྒྱ་གར་ནང་ཡོད་པ་དང་། རྒྱ་གར་ནང་གི་མཁའ་རླུང་འབག་བཙོག་གི་ཡོང་ཁུངས་སུམ་ཆ་གཅིག་རླངས་འཁོར་ལས་ཡོང་གི་ཡོད་པ་ཞིག་རེད། གནས་སྟངས་དེའི་འོག་ནས་ལོ་རེ་རེའི་ནང་ལ་རྒྱ་གར་ནང་ལ་མི་འབོར་ས་ཡ་གཉིས་དང་ཕྱེད་ཀ་ཙམ་མཁའ་རླུང་འབག་བཙོག་གི་རྐྱེན་གྱིས་འཆི་སྐྱོན་འགྲོ་གི་ཡོད་པ་རེད་འདུག་རྒྱ་གར་ནང་གི་སྤྱི་རྒྱུག་ལྕགས་རྟ་ཐེངས་དང་པོ་དེ་ངོ་སྤྲོད་མཛད་ཡུལ་མཱི་སུ་རུ་དེ་བཞིན་རྒྱ་གར་གྱི་འཕྲུལ་རྩལ་ཡར་རྒྱས་ཀྱི་གྲོང་ཁྱེར་སྦང་ག་ལུ་རུ་དང་ཐག་ཉེ་བའི་གྲོང་ཁྱེར་ཞིག་ཡིན་པ་དང་། ལས་གཞི་དེ་འགོ་ཚུགས་པའི་སྐབས་སུ་མངའ་སྡེའི་གཙོ་བོའི་བློན་ཆེན་གྱིས་ཁྲིམ་ཁྲིམ་ཟེར་བའི་ལྕགས་རྟ་སེར་པོ་ཞིག་བྱུང་ནས་ལས་གཞི་དེ་སྒོ་འབྱེད་བྱས་ཡོད་པ་རེད། དེ་ལྟ་བུའི་ལྕགས་རྟ་སྤྱི་རྒྱུག་བྱེད་པའི་ལམ་སྲོལ་འདི་འཛམ་གླིང་གི་ཡུལ་གྲུ་གང་སར་དར་བཞིན་ཡོད་པ་ཞིག་རེད་ལ། དེང་སྐབས་བོད་ཀྱི་རྒྱལ་ས་ལྷ་ས་ཡི་ནང་ལ་ཡང་ལྕགས་རྟ་སྤྱི་རྒྱུག་གི་ལམ་ལུགས་དེ་དར་ཡོད་པ་རེད། སྤྱིར་ལྕགས་རྟ་སྤྱི་རྒྱུག་གི་ལམ་ལུགས་འདི་ཐོག་མར་ཡོ་རོབ་ཏུ་སྤྱི་ལོ་1965་ལོར་འགོ་བཙུགས་པ་ཞིག་ཡིན་པ་དང་། དེ་རྗེས་ཟླ་སྒྲིལ་གྱི་ལམ་ལུགས་ཡར་རྒྱས་སོང་བའི་འོག་ནས་སྤྱི་ལོ་2000་ལོའི་དཀྱིལ་ཙམ་དུ་ལམ་ལུགས་དེ་སྲ་བརྟན་ཆེན་པོ་ཆགས་ཡོད་པ་རེད། སྤྱི་ལོ་2014་ཙམ་ལ་འཛམ་གླིང་གི་གླིང་ཆེན་ལྔ་ཡི་ནང་གི་རྒྱལ་ཁབ་50་ནང་ལ་ཡོད་པའི་གྲོང་ཁྱེར་712་ཀྱི་ནང་ལ་ལམ་ལུགས་དེ་དར་ཡོད་པ་རེད། དེ་བཞིན་སྤྱི་ལོ་2011་ལོར་འཛམ་གླིང་ནང་མི་འབོར་ཆེས་མང་ཤོས་ཀྱི་རྒྱལ་ཁབ་རྒྱ་ནག་ནང་ལ་དར་འགོ་བཙུགས་པ་དང་། ཡུལ་དེའི་གྲོང་ཁྱེར་ཝུ་ཧན་དང་ཧང་ཀྲོའུ་གཉིས་ནང་ལ་ལྕགས་རྟ་ཁྲི་15་ཙམ་སྐྱོང་འགོ་བཙུགས་ཡོད་པ་རེད། ལམ་ལུགས་འདིའི་ནང་གི་འཕྲུལ་རྩལ་དེ་ནི་དེའི་གོང་ནས་ཨ་མེ་རི་ཁ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནང་འགོ་ཚུགས་པའི་རླངས་འཁོར་སྤྱི་རྒྱུག་བྱེད་པའི་ལམ་ལུགས་ཀྱི་འཕྲུལ་རྩལ་དང་གཅིག་པ་ཞིག་ཡིན་པ་རེད་འདུག་ན་ནིང་རྒྱ་གར་ནང་ལམ་ལུགས་དེ་འགོ་བཙུགས་ནས་ཟླ་བ་རེ་ཟུང་ནང་ལ་མི་25000་གིས་ལྕགས་རྟ་སྤྱི་རྒྱུག་བྱེད་པའི་དེབ་སྐྱེལ་བྱས་ཡོད་པ་དང་། དེའི་གྲས་ནས་ཕྱེད་ཀ་ཙམ་བུད་མེད་ཡིན་པ་འཛམ་གླིང་ཐོན་ཁུངས་སློབ་གཉེར་ཁང་གི་རྒྱ་གར་ནང་གི་ལས་ཁུངས་ཀྱི་འགོ་གཙོ་ཨ་མི་ཏི་བྷ་ཏ་ཡིས་འགྲེལ་བརྗོད་བྱས་འདུག་ཁོང་གིས་རྒྱ་གར་ནང་ལ་ལྕགས་རྟ་ཞོན་ན་མཐོང་ཆུང་བྱེད་པའི་སྲོལ་ངན་གནས་ཡོད་པར་བརྟེན་ནས། ལས་འགུལ་འདི་ཡིས་མི་རྣམས་ཀྱིས་ལྕགས་རྟ་ཞོན་རྒྱུ་ལ་དབྱིངས་འཕར་བ་བྱེད་དགོས་པ་དང་། ལྕགས་རྟ་ཡི་སྤུས་ཚད་ཡག་ཏུ་གཏོང་དགོས་ཀྱི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད་ལ། འོན་ཀྱང་གདོང་ལེན་བྱེད་དགོས་པ་ཆེས་གལ་ཆེ་ཤོས་དེ་ནི་ལམ་ཐོག་ལ་ལྕགས་རྟ་འགྲོ་སའི་ཟུར་ལམ་བཟོ་དགོས་རྒྱུ་དེ་ཡིན་པ་ཁོང་གིས་འགྲེལ་བརྗོད་བྱས་འདུག་གཤམ་ལ་ལྕགས་རྟ་ཞོན་ན་འཕྲོད་བསྟེན་ལ་ཅི་འདྲ་བྱས་ནས་ཕན་གྱི་ཡོད་པའི་སྐོར་ལ་ཞུ་གི་ཡིན། ཨོ་སི་ཀྲོ་ལི་ཡའི་ཝིག་ཊོ་རི་ཡའི་མངའ་སྡེའི་སྲིད་གཞུང་གི་འཕྲོད་བསྟེན་ལྷན་ཁང་གིས། འཕྲོད་བསྟེན་དང་ལྡན་པ་དང་ལུས་ཐང་པོ་ཡོང་བ་བྱེད་དགོས་ན། ཁྱོད་ཀྱིས་ལུས་འགུལ་སྐྱོད་བྱེད་དགོས། རྒྱུན་གྱི་ལུས་འགུལ་སྐྱོད་ཀྱི་བྱ་བ་ལ་ཞུགས་ན། དེ་ཡིས་ཁྱོད་ལ་ཛ་དྲག་པའི་ན་ཚ་སྟེ། ལུས་ལ་ནད་ཚིལ་གསོག་པ་དང་སྙིང་གི་ཁྲག་རྩ་འགག་པ། སྐྲན་ནད། སེམས་ཁམས་ཀྱི་ན་ཚ། གཅིན་པ་མངར་འགྱུར་གྱི་ན་ཚ། གྲུམ་བུ་ཡི་ན་ཚ་སོགས་སྔོན་འགོག་བྱེད་ཐུབ་ཀྱི་ཡོད་ཅེས་བཀོད་འདུག་གོང་ཞུས་ལྷན་ཁང་གི་དྲ་ཐོག་ལ་མུ་མཐུད་ནས། རྒྱུན་གྱི་ལྕགས་རྟ་ཞོན་ན་གོང་ཞུས་ཀྱི་ན་ཚ་དེ་ཚོ་སྔོན་འགོག་བྱེད་ཐུབ་པ་དང་། ལུས་འགུལ་སྐྱོད་མི་བྱེད་པའི་གོམས་ལོང་ཤོར་བའི་མི་ཚེ་ལ་འགྱུར་བ་གཏོང་ཐུབ་པའི་ཐབས་ལམ་གལ་ཆེན་ཞིག་རེད་ཅེས་སོགས་དང་། དེ་བཞིན་ལྕགས་རྟ་ཞོན་རྒྱུ་ནི་མི་ལོ་ཆེ་ཆུང་ཚང་མ་ཡིས་བྱེད་ཐུབ་པ་དང་། དགའ་ཚོར་ཡོང་བའི་བྱ་བ་དང་འགྲོ་སོང་ཆུང་བའི་ལུས་རྩལ། ཁོར་ཡུག་ལ་ཕན་པའི་འགྲུལ་སྐྱོད་ཀྱི་ལམ་ལུགས་ཅིག་ཡིན་པ་བསྔགས་བརྗོད་བྱས་འདུག་གོང་ཞུས་དྲ་ཐོག་ལ། ལྕགས་རྟ་ཞོན་ན་འཕྲོད་བསྟེན་ལ་ཕན་ཐོགས་ཅི་འདྲ་ཡོང་དགོས་པའི་ཐད་ཀྱི་གནད་དོན་ཁག་ཅིག་བཀོད་པའི་ནང་ལ། ལྕགས་རྟ་ཞོན་རྒྱུ་ནི་ལུས་ལ་སྐྱོན་ཡོང་རྒྱུའི་གོ་སྐབས་ཉུང་བའི་ལུས་རྩལ་ཞིག་ཡིན་པ་དང་། ལུས་ཀྱི་ཆ་ཁུག་གལ་ཆེ་བ་ཚང་མ་བེད་སྤྱོད་ཡོང་གི་ཡོད་པ། ལུས་རྩལ་གྱི་རིགས་འགའ་ཤས་དང་མི་འདྲ་བར། འདི་ནི་བྱེད་བདེ་པོ་དང་དམིགས་བསལ་གྱི་རྩལ་གང་ཡང་མི་དགོས་པ། ལུས་ཤུགས་རྒྱས་རྒྱུ་དང་ལུས་སེམས་གཉིས་ཀ་ཡི་ནུས་པ་རྒྱུན་སྲིང་ཡོང་རྒྱུ་ལ་ཕན་པ། ལྕགས་རྟ་ཞོན་རྒྱུ་ནི་རང་གི་ལུས་ཀྱི་གནས་སྟངས་དང་བསྟུན་ནས་རྩོལ་བ་ཆེ་ཆུང་ཅི་བྱེད་ཀྱང་བྱེད་རྒྱུ་ཡོད་པ། ལྕགས་རྟ་ཞོན་རྒྱུ་ནི་སེམས་སྤྲོ་སྣང་ཡོང་བའི་ལུས་རྩལ་ཞིག་ཡིན་པའི་མཉམ་དུ་ལུས་ཐང་པོ་བཟོ་བ། ལུས་རྩལ་གྱི་རིགས་མང་པོ་ཞིག་ཁང་པའི་ནང་ལ་བྱེད་དགོས་རྒྱུ་ཡོད་ན་ཡང་། ལྕགས་རྟ་ནི་ཕྱི་རོལ་དང་དེ་ཡང་རང་གི་དགའ་མོས་ཡོད་སའི་ས་ཆ་ལ་འགྲོ་ཐུབ་པ། ལྕགས་རྟ་ནི་ས་ཆ་གཞན་དུ་བསྐྱོད་ཐུབ་པ་དང་མཉམ་དུ་ལུས་རྩལ་ཡོང་བ་སོགས་ཀྱིས་ལུས་ལ་ཕན་ཐོགས་ཡོད་པའི་བྱ་བ་གལ་ཆེན་ཞིག་ཡིན་པ་འགྲེལ་བརྗོད་བྱས་ཡོད་པ་རེད། དེ་བཞིན་འཕྲོད་བསྟེན་གྱི་ཐད་ལ། འདི་ཡིས་སྙིང་གི་ཁྲག་འཁོར་རྒྱུག་ཡར་རྒྱས་གཏོང་བ་དང་སྙིང་གི་ནུས་པ་ཡར་རྒྱས་གཏོང་བ། ལུས་ཀྱི་ཆ་ཁུག་དང་བདེ་རྩ་ཡར་རྒྱས་འགྲོ་བ། ཚིགས་གཞི་ཡི་ནུས་པ་ཡར་རྒྱས་འགྲོ་བ། སེམས་ངལ་ཆུང་དུ་འགྲོ་བ། ལུས་ཀྱི་ཚུགས་ཀ་བཟང་དུ་འགྲོ་བ་དང་ནུས་པ་ཆེ་རུ་འགྲོ་བ། རུས་པའི་ནུས་པ་ཡར་རྒྱས་འགྲོ་བ། ལུས་ཀྱི་ཚིལ་ཆུང་དུ་གཏོང་བ། ན་ཚ་སྔོན་འགོག་གི་ནུས་པ་ཆེ་རུ་འགྲོ་བ། སེམས་ངལ་དང་སེམས་སྡུག་ཆུང་དུ་གཏོང་བ་སོགས་ཡོང་གི་ཡོད་པ་རེད། ཡང་ཨོ་སི་ཀྲོ་ལི་ཡའི་ཝིག་ཊོ་རི་ཡའི་མངའ་སྡེའི་སྲིད་གཞུང་གི་འཕྲོད་བསྟེན་ལྷན་ཁང་གིས་མུ་མཐུད་ནས་ལྕགས་རྟ་ཞོན་པའི་ཕན་ཡོན་བྱེ་བྲག་པའི་ཐད་ལ་རྒྱས་བཤད་མཛད་པར། ལྕགས་རྟ་ཞོན་པ་ཡིས་ཕྱི་ལུས་དང་ནང་སེམས་གཉིས་ཀ་ཡི་འཕྲོད་བསྟེན་ཡར་རྒྱས་གཏོང་གི་ཡོད་ཅིང་། དང་པོ། ལུས་ཀྱི་ནད་ཚིལ་དང་ཤ་རྒྱགས་པའི་དཀའ་ངལ་སྟངས་འཛིན་བྱེད་ཐུབ་ཀྱི་ཡོད་པ་རེད། ལུས་རྩལ་གྱིས་ལུས་ཀྱི་ནད་ཚིལ་དང་ཤ་རྒྱགས་རུ་མི་འགྲོ་བར་ཅི་འདྲ་བྱས་ནས་ཕན་གྱི་ཡོད་པའི་སྐོར་ལ་ཅུང་ཙམ་བཤད་ན། དབྱིན་ཇིའི་ནང་ལ་མེ་ཊ་བོ་ལི་ཛིམ་ཟེར་བའི་ལུས་ཀྱི་ལམ་ལུགས་དེ་ཤེས་དགོས་པ་དེ་གལ་ཆེན་པོ་ཞིག་རེད། འདི་ནི་མིའི་སྲོག་འཚོ་བར་ལུས་ལ་ནུས་པ་དགོས་ཀྱི་ཡོད་པ་དང་། མི་དང་སེམས་ཅན་རྣམས་ཀྱི་ལུས་ཀྱི་ནུས་པ་དེ་ཟ་མ་ཡི་བརྒྱུད་ནས་རག་དགོས་ཀྱི་ཡོད་པ་རེད། དེ་ལྟར་ལྟོ་བའི་ནང་བླུགས་པའི་ཟ་མ་དེ་སྐྱེ་དངོས་ཀྱི་རྫས་སྦྱོར་གྱི་ལམ་ལུགས་ཤིག་གི་བརྒྱུད་ནས་ནུས་པ་ལ་བསྒྱུར་གྱི་ཡོད་པ་དེ་ལ་མེ་ཊ་བོ་ལི་ཛིམ་ཟེར་གྱི་ཡོད། འདི་རྒྱུན་དུ་ཁ་སྐད་ནང་ལྟོ་འཇུ་ཟེར་བ་དེ་དང་འདྲ་པོ་ཡོད་པ་ཞིག་རེད། སྤྱིར་བཏང་ལུས་རྒྱགས་པ་ཆགས་པ་དང་མེ་ཊ་བོ་ལི་ཛིམ་གཉིས་བར་ལ་འབྲེལ་བ་ཡོད་མེད་ལ་རྩོད་གཞི་ཡོད་ཀྱང་། མང་ཆེ་བས་རྒྱུན་དུ་ངོས་འཛིན་བྱས་པ་དེ་ནི། དེ་ལྟ་བུའི་ཟས་ཀྱི་བརྒྱུད་ནས་ལུས་ནང་ཡོད་པའི་ནུས་པ་དེ་བེད་སྤྱོད་མ་བྱས་ན་ལུས་རྒྱགས་པ་ཆགས་ཀྱི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་དང་། ལུས་ཀྱི་རྩོལ་བ་ཅི་ཙམ་བྱས་པ་དེ་ཙམ་གྱིས་ལུས་ནང་གི་ནུས་པ་ཡི་རྫས་དེ་བེད་སྤྱོད་མང་བ་གཏོང་གི་ཡོད་པ་ཞིག་རེད། གོང་ཞུས་ཨོ་སི་ཀྲོ་ལི་ཡའི་མངའ་སྡེ་ཝིག་ཊོ་རི་ཡའི་སྲིད་གཞུང་གི་འཕྲོད་བསྟེན་ལྷན་ཁང་གིས་འགྲེལ་བརྗོད་བྱས་པའི་ནང་ལ། ལྕགས་རྟ་ཞོན་པ་ཡིས་ལུས་ནང་གི་ཚིལ་ཞུ་བར་ཕན་པ་དང་། དེ་ཡང་ཞིབ་འཇུག་པ་ཁག་གིས་བདུན་ཕྲག་རེ་རེའི་ནང་མི་རེ་རེ་ཡི་ཟས་ལས་བྱུང་བའི་ནུས་པ་ཁ་ལོ་རི་ཟེར་བ་2000་ཙམ་འགྱུར་བ་བྱེད་དགོས་ཀྱི་ཡོད་པར་འགྲེལ་བརྗོད་བྱས་འདུག་ལ། དེ་ཡང་ཉིན་རེ་རེ་ལ་ལྕགས་རྟ་ཐེངས་གཉིས་རེ་ཞོན་ན་དེ་ལྟ་བུའི་ནུས་པ་འགྱུར་བ་བྱེད་ཀྱི་ཡོད་པར་འགྲེལ་བརྗོད་བྱས་འདུག་གནས་ཚུལ་དེའི་ནང་ཉིན་རེ་ལ་ཆུ་ཚོད་གང་ཙམ་ཞིག་ཞོན་དགོས་པའི་སྐོར་ལ་བཤད་མི་འདུག་ཀྱང་། ལྕགས་རྟ་ཞོན་སྐབས་ཆུ་ཚོད་རེ་རེའི་ནང་ལ་ཁ་ལོ་རི་སི་300་འཇུ་གི་ཡོད་པ་རེད། ཡང་དབྱིན་ཇིའི་ཞིབ་འཇུག་པ་ཁག་ཅིག་གིས་ཉི་མ་རེ་རེ་ལ་ལྕགས་རྟ་ཆུ་ཚོད་ཕྱེད་ཀ་རེ་ཞོན་པ་ཡིན་ན། ལོ་གཅིག་ནང་ལ་ཚིལ་རྒྱ་མ་10་ཙམ་མེད་པ་བཟོ་ཐུབ་ཀྱི་ཡོད་པ་ངོས་འཛིན་བྱས་འདུག་གཉིས་པ། ལྕགས་རྟ་ཞོན་དུས་སྙིང་གི་ན་ཚ་སྔོན་འགོག་དང་ཁྲག་འཁོར་རྒྱུག་བཟང་དུ་གཏོང་གི་ཡོད་པའི་སྐོར་ལ་བཤད་པར། སྙིང་གི་ན་ཚ་དེ་གྲིབ་སྐྱོན་དང་ཁྲག་ཤེད་མཐོ་བའི་ན་ཚ། སྙིང་རྩ་འགག་པའི་ན་ཚ་བཅས་ཡིན་ཅིང་། རྒྱུན་ཅན་ལྕགས་རྟ་ཞོན་ན་དེ་ཡིས་སྙིང་གི་ནུས་པ་ཡར་རྒྱས་གཏོང་བ་དང་། གློ་བའི་ནུས་པ་ཡར་རྒྱས་གཏོང་བ། ཁྲག་འཁོར་རྒྱུག་བཟང་དུ་གཏོང་བ། སྙིང་གི་ཁྲག་རྩ་འགག་པའི་ཉེན་ཁ་ཆུང་དུ་གཏོང་བ་སོགས་ཡོང་གི་ཡོད་ཅིང་། དེ་ཡང་སྙིང་གི་ཤ་རྒྱུས་ཀྱི་ནུས་པ་ཆེ་རུ་གཏོང་བ་དེ་ཡིས། ཁྲག་རྩ་ཡི་ནང་ལ་བད་ཀན་གྱི་འབྱར་བ་མི་འགག་པར་ཕན་གྱི་ཡོད་པ་རེད། གསུམ་པ། ལྕགས་རྟ་ཞོན་པ་དང་སྐྲན་ནད་སྔོན་འགོག་བར་ལ་འབྲེལ་བ་ཡོད་པ་སྟེ། ཞིབ་འཇུག་མང་པོ་ཞིག་གིས་ལུས་རྩལ་རྩེད་དུས་སྐྲན་ནད་མི་ན་བར་ཕན་པ་དང་། ལྷག་པར་དུ་རྒྱུ་སྨད་ཀྱི་སྐྲན་ནད་དང་ནུ་མ་ཡི་སྐྲན་ནད་མི་ན་བར་ཕན་གྱི་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་མ་ཚད། ལྕགས་རྟ་ཞོན་དུས་བཤང་ལམ་གྱི་སྐྲན་ནད་ན་བའི་ཉེན་ཁ་ཆུང་དུ་གཏོང་གི་ཡོད་པ་ཤེས་རྟོགས་བྱུང་ཡོད་པ་རེད། བཞི་པ། ལྕགས་རྟ་ཞོན་པ་ཡིས་གཅིན་པ་མངར་སྦྱོར་གྱི་ན་ཚ་སྔོན་འགོག་བྱེད་ཀྱི་ཡོད་པའི་ཐད་ལ་འགྲེལ་བརྗོད་བྱས་པ། སྤྱིར་གཅིན་པ་མངར་སྦྱོར་གྱི་ན་ཚ་རིགས་གཉིས་པ་དེ་དེང་སྐབས་སྤྱི་དམངས་འཕྲོད་བསྟེན་ཐོག་ལ་འཕྲད་པའི་དཀའ་ངལ་ཆེན་པོ་ཞིག་ཡིན་པ་དེ་ནི། གཙོ་བོ་མི་རྣམས་ཀྱི་ལུས་གཡོ་འགུལ་མི་བྱེད་པ་དེ་འབྱུང་རྩ་གཙོ་བོ་ཞིག་ཆགས་ཀྱི་ཡོད་པ་རེད། ཧྥིན་ལན་གྱི་ནང་ལ་ཞིབ་འཇུག་བྱེད་སྐབས་ཤེས་རྟོགས་བྱུང་དོན་ལྟར་ན། ཉི་མ་རེ་རེ་ལ་ཆུ་ཚོད་ཕྱེད་ཀ་རེ་ལྕགས་རྟ་ཞོན་ན། དེ་ཡིས་གཅིན་པ་མངར་སྦྱོར་གྱི་ན་ཚ་མི་ན་བའི་གོ་སྐབས་40%་ཆུང་དུ་གཏོང་ཐུབ་ཀྱི་ཡོད་པ་རེད། ལྔ་པ། ལྕགས་རྟ་ཞོན་པ་ཡིས་རུས་པ་ཆག་སྐྱོན་མི་ཡོང་བ་དང་གྲུམ་བུའི་ན་ཚ་སྔོན་འགོག་ལ་ཕན་གྱི་ཡོད་པ་བརྗོད་པར། ལྕགས་རྟ་ཞོན་དུས་རུས་པ་ཡི་ནུས་པ་ཆེ་རུ་འགྲོ་གི་ཡོད་པ་ལ་བརྟེན་ནས་རུས་པ་ལས་སླ་པོ་མི་ཆག་པར་ཕན་པ་དང་། ལུས་རང་ཚུགས་ཡག་པོ་ཡོང་བ། དེ་བཞིན་ལྕགས་རྟ་ཞོན་རྒྱུ་དེ་ཚིགས་གཞི་ལ་མི་གནོད་པའི་ལུས་རྩལ་བཟང་ཤོས་དེ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དྲུག་པ། སེམས་ཁམས་ཀྱི་འཕྲོད་བསྟེན་ལ་ཅི་འདྲ་བྱས་ནས་ཕན་གྱི་ཡོད་པའི་སྐོར་ལ་བཤད་པར། རྒྱུན་ཅན་ལྕགས་རྟ་ཞོན་ན་སེམས་ཀྱི་ངལ་བ་དང་སུན་སྣང་ཆུང་དུ་འགྲོ་བ་དང་། དེ་ནི་གཅིག་ནས་ལུས་རྩལ་གྱིས་སེམས་ལ་ཕན་པ་ཙམ་མ་ཚད། ལྕགས་རྟ་ཞོན་དུས་སེམས་སྐྱིད་པོ་བཟོ་གི་ཡོད་པ་དེ་ཡིན་པ་རེད། རྐང་པ་ལ་སྐྱོན་ཡོང་མཁན་ཞིག་ཡིན་ཚེ། ལག་པ་ཡིས་བསྐོར་བའི་ལྕགས་རྟ་ཡིས་ཀྱང་ཕན་ནུས་དེ་དང་འདྲ་མཚུངས་ཡོང་གི་ཡོད་པ་འགྲེལ་བརྗོད་བྱས་འདུག་གསན་མཁན་རྣམ་པ་ཚོ། གོང་དུ་ཞུས་པ་དེ་ནི་དེང་སྐབས་རྒྱལ་སྤྱིའི་ཐོག་ལ་རྐང་འཁོར་རམ་ལྕགས་རྟ་ཞོན་པའི་གོམས་སྲོལ་བསྐྱར་དར་ཡོང་བཞིན་པའི་སྐོར་དང་། དེ་ཡང་སྤྱི་སྤྱོད་ཀྱི་ལྕགས་རྟའི་ལམ་ལུགས་ཇེ་མང་དུ་འགྲོ་བཞིན་ཡོད་པའི་སྐོར། ལྕགས་རྟ་ཞོན་ན་ཁོར་ཡུག་ལ་ཕན་གྱི་ཡོད་པ་དེའི་བརྒྱུད་ནས་མིའི་འཕྲོད་བསྟེན་ལ་ཕན་པ་ཙམ་མ་ཚད། འཕྲོད་བསྟེན་གྱི་གནད་དོན་མང་པོ་ལ་ཐད་ཀར་ལྕགས་རྟ་ཞོན་པའི་བརྒྱུད་ནས་ཕན་ནུས་ཡོང་གི་ཡོད་པ་སོགས་ཀྱི་སྐོར་སྙན་སྒྲོན་ཞུས་པ་ཞིག་ཡིན། ཁྱེད་ཀྱིས་ང་ཚོའི་འཕྲོད་བསྟེན་གྱི་གོམས་གཤིས་དང་དོན་ལྡན་གྱི་མི་ཚེ་ཞེས་པའི་ལེ་ཚན་འདི་ཉན་པར་བཀའ་དྲིན་ཆེ། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཡེ་ཤེས་རྡོ་རྗེ་ཡིན། ལེ་ཚན་རྗེས་མ་ཡི་ནང་ལ་ང་ཚོ་སླར་ཡང་མཇལ་ཡོང་། ད་ཚང་མ་ཚེ་རིང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་འོག་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།